རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་ས་དབང་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་ཡི་ལོ་རྒྱུས། ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་ཞེས་པའི་བརྩམས་ཆོས་དབྱེ་ཞིབ་ཀྱི་བགྲོ་གླེང་ཐོག་མ། བགྲོ་གླེང་བཀོད་སྒྲིག་པ། ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་བོད་བསྒྱུར་ཞུ་བ་པོ་ཤེས་རབ་ཟླ་རྒྱལ་ལགས་དང་། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་ཁང་གི་འགན་འཛིན་སྐལ་བཟང་དམ་ཆོས་ལགས། རྡ་ས་རྣམ་རྒྱལ་གསར་ཁང་གི་སྦྱིན་བདག་སྣང་ར་སྟག་ཕུ་ལགས། ཨ་རི་ནང་གནས་བཞུགས་བོད་ར་བ་ཅན་ལགས། བགྲོ་གླེང་གི་མཐུན་སྦྱོར་བ། ཧྥ་རན་སིར་གནས་བཞུགས་འབོ་རས་སངས་རྒྱས་ལགས་དང་། ཧྥ་རན་སིར་གནས་བཞུགས་རུ་སྔགས་དགེ་འདུན་ལགས། དྲ་བརྙན་སྒྲིག་སྦྱོར་གྱི་མཐུན་སྦྱོར་བ། སུད་སིར་གནས་བཞུགས་དཔོན་ཚང་བཀྲ་ཤིས་ལགས། ཚོགས་ཡུལ། བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། ཕྱི་ལོ་2018་ཟླ་བ་10་པའི་ཚེས་13་ཉིན། དེ་རིང་གི་མཛད་རིམ་གྱི་ཐོག་མ་དེ་ལ་བོད་ལྗོངས་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་དགེ་བཤེས་གངས་རི་ལགས་ནས་བགྲོ་གླེང་བཀོད་སྒྲིག་པ་དང་མཐུན་འགྱུར་བའི་ཚབ་གནང་སྟེ། བགྲོ་གླེང་འདི་འཚོགས་དགོས་པའི་གལ་ཆེའི་གནས་བབ་སོགས་ཀྱི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡ། དེ་རིང་བརྩམས་ཆོས་དབྱེ་ཞིབ་འདིའི་སྒང་ལ་ཡ་ཕེབས་མཁན་གྱི་ཨ་ནི་སྐུ་མགྲོན་གཙོ་བོ་རྣམ་པ་ཚོ་དང་དེ་བཞིན་བཀོད་སྒྲིག་བྱེད་མཁན་དེ་ག་ནང་བཞིན་གྱི་ཡ་མི་མང་ལྷན་རྒྱས་ཚང་མ་ལ་དེ་རིང་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་དེ་རིང་ཡ་ཁ་སང་ཡ་གོ་སྒྲིག་བྱེད་མཁན་གྱི་ཨ་ནི་རྣམ་པ་ལྷན་རྒྱས་ཀྱི་ངོས་ནས་ཡིན་གཅིག་མིན་གཅིག་དེ་རིང་ཡ་ཡིན་གཅིག་མིན་གཅིག་ཁོ་ཅིག་དེ་མ་ཅིག་ཡོང་རོགས་གྱིས་ཟེར་གི་འདུག་ཨ་ནི་དེ་གཅིག་དུས་ཚང་མ་ཡ་ངས་ཡིན་ད་ཡིན་ཞུ་ཡ་ཡིན། རྒྱུ་མཚན་གང་ཟེར་ན། ཕྱོགས་གཅིག་ནས་ད་དེ་རིང་གི་འདི་བགྲོ་གླེང་རེད། དེ་ག་ནང་བཞིན་གྱི་ཡ་དེབ་ཀྱི་འགྱུར་བ་རེད། དེ་ཚང་མ་ལ་དེ་ཚོ་འབྲེལ་བ་ཡོད་དེ་ཚང་མ་ཡིན་ད་ཡིན་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ང་འདིའི་ཐོག་ལ་ཡ་ཅིག་ཆེད་ལས་ཀྱི་ཅིག་ག་རེ་ལབ་དགོས་རེད། ད་ཅིག་དབྱེ་ཞིབ་ཀྱི་སྟེང་ནས་ཅིག་རྣམ་པ་ཚོ་ཡ་བཤད་འཇོག་པ་ཅིག་ད་ཨ་ནི་དེ་ནི་ཅང་གང་མེད། ད་ཡིན་ན་གོ་སྒྲིག་ཚོགས་ཆུང་ངོས་ནས་ས་ད་ཉི་མ་མང་པོ་ཟིག་ངོས་ནས་ཁོ་ཚོས་དཀའ་ལས་རྒྱབ་བྱས་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་དཔེ་ཧུར་ཐག་པར་ཐག་བྱས་བྱས་དངོས་གནས་དྲང་གནས་ཅིག་ཚོགས་པ་སྒྲིག་འཛུགས་ཟིག་གི་གོ་སྒྲིག་མ་ཡིན་པ། སོ་སོ་སྒེར་གྱི་ངོས་ནས་དང་བླངས་བྱས་བྱས་སྤྱིའི་འགན་འཁུར་བའི་ཐོག་ནས་དེ་ནི་གི་ལས་ཀ་བྱེད་ཀྱི་འདུག་ཚང་མ་ཡ། དེ་ལ་ང་ཚོ་སུ་ཡིན་ན་མཉམ་ཞུགས་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་ཅིག་ཚོར་སོང་། དེ་ནི་ཡིན་ཙང་དེར་བརྟེན་ཡོང་བ་ཡིན། ད་མ་གཞི་དེའི་བརྒྱུད་རིམ་དེའི་སྒང་ནས་མ་ཅིག་རྣམ་པ་ཚོ་རགས་རིམ་དུ་ཞུས་བཞག་ཡིན་ན། ད་སྐུ་ངོ་རྒྱ་ལོ་དོན་གྲུབ་ང་ཚོ་ཐེངས་མང་པོ་ཕན་ཚུན་འཕྲད་བྱས་བྱས། ཨ་ནི་མཇལ་འཕྲད་གནང་བྱས་བྱས་ད་གང་ལྟར་ཀྱང་བཀའ་སློབ་མང་པོ་ཅིག་གནང་ཡོད་རེད། སྐབས་དེ་དུས་ཀྱི་མཚོན་པ་ཡིན་ན་ཡང་། ད་ང་ཚོ་བཙན་བྱོལ་གྱི་ད་དངོས་གནས་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ཤེས་དགོས་པ་ཡིན་ན། ཡང་ན་བཙན་བྱོལ་གྱི་ལོ་རྒྱུས་ཅིག་ངེས་དགོས་ཡོད་ན། རྒྱལ་བ་དོན་གྱི་བདག་པོ་དང་། ད་ག་ནང་བཞིན་གྱི་ཡ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་མ་མཛད་རིམ་ཅིག་མ་ཤེས་ཐབས་མེད་འདྲ་བོ་ཆགས་བསྡད་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ་དང་རྒྱལ་བ་དོན་གྱི་བདག་པོ་ད་གཙོ་བོ་ཡབ་གཞིས་ཀྱི་སྐོར་གྱི་བརྒྱུད་རིམ་དེ་ང་ཚོས་ཅིག་ཤེས་པ་ཡིན་ན། ད་གཟོད་ང་ཚོས་ཅིག་འཐབ་རྩོད་ཀྱི་རིམ་པ་དང་། དེ་དང་མཚུངས་པའི་ཡ་ཅིག་བཙན་བྱོལ་གྱི་བརྒྱུད་རིམ། བཙན་བྱོལ་ལ་ཡོང་ནས་དཀའ་ལས་ག་ཚད་ཅིག་བརྒྱབ་ཡོད་མེད་ཚང་མ་ལོ་གསལ་བོ་གསལ་རྐྱང་དུ་ཤེས་ཀྱི་རེད་བསམ་གྱི་འདུག་སྤྱི་ཡོངས་ཀྱི་ཆ་ནས་ཡ་ང་ཚོ་སྐུ་ངོ་རྒྱ་ལོ་དོན་གྲུབ་རེད། ཡབ་གཞིས་ཀྱི་སྐོར་གྱི་ད་རྒྱལ་བ་དོན་གྱི་བདག་པོའི་མཛད་འཕྲིན་སྐོར་ནས་ལོ་རྒྱུས་ཏོག་ཙམ་ཡོད་རེད་མ་གཏོགས། སྤྱིར་ཡབ་གཞིས་ཀྱི་སྐོར་གྱི་ལོ་རྒྱུས་དེ་དཔེ་ཉུང་ཉུང་རེད། དེ་ཉུང་ཉུང་ཡིན་པ་དེ་ང་ཚོའི་བཙན་བྱོལ་ནང་གི་སྟོང་ཆ་ཟིག་ཆགས་བསྡད་བསམ་པ་ཚོ་སྔོན་མ་ནས་དྲན་བསྡད་ཡོད། ལྷག་པར་དུ་ཡ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་དེ་དཔེ་ཉུང་ཉུང་རེད། ཡོད་པ་དེ་གཞན་དང་གཞན་གྱིས་བྲིས་བཞག་ལས་དེབ་ཁ་ཤས་ནང་ཡོད་ཀྱི་ཡོད་རེད་དེ། དེའི་ནང་ཡ་དོན་ངོ་མ་ཕར་བལྟས་ཡོང་དུས་ཅིག་མང་པོ་ཅིག་ཡིན་པ་མིན་པ་མིན་པ་ཡིན་པ་ཅིག་གི་ཚོད་ཙམ་ཟིག་རེད་མ་གཏོགས། སྤྱིར་དོན་དངོས་གནས་ཚུལ་གྱི་དཔེ་སྐུ་ངོ་གི་ལོ་རྒྱུས་བརྒྱུད་རིམ་མང་པོ་ཅིག་ཕྱི་ལ་མེད་པ་ཡིན་དུས། བཙན་བྱོལ་གྱི་ནང་ཡིན་ན་ཡང་སྐུ་ངོའི་ཕྱོགས་ལ་ཅིག་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་ཏན་ཏན་སླེབས་བསྡད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ཆ་ནས་བཤད་ན། ད་ཡབ་གཞིས་ཀྱི་མཛད་འཕྲིན་དེ་ང་ཚོས་བཤད་དགོས་ཀྱི་མ་རེད། ཚང་མ་གིས་མཁྱེན་བཞིན་པ་ཅིག་རེད། ཡིན་ནའང་ང་རང་ཚོའི་ནང་ལོགས་ལ་ཡ། ད་ཅིག་ཏོག་ཙམ་ཏོག་ཙམ་ཅིག་ཕྲན་བུ་ཕྲན་བུ་བཤད་བསྡད་པ་ཡོད་པ་ཅིག་རེད། དེ་གཅིག་དུས་ཚང་མ་ཡ། ད་སྐུ་ངོ་གི་ལོ་རྒྱུས་ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་མ་གཏོགས་སུ་གྱུར་པའི་ཡོད་ཀྱི་ཡོད་མ་རེད། དེ་ཡང་དབྱིན་ཇི་གི་ཐོག་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་དུས་ཚང་མ་ང་ཚོའི་ངོས་ནས་དེ་དབྱིན་ཇི་གི་སྟེང་ནས་བོད་ཡིག་ག་ཅིག་བསྒྱུར་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་བསམ་བྱས་བྱས། དེའི་ཐོག་ལ་རིམ་པས་བཏང་ནས་ཡ་སྐུ་ངོ་ལ་བསྐྱར་བྱས་བྱས། སྐུ་ངོ་གི་བཀའ་འཁྲོལ་ཡོད་པའི་ཐོག་ནས་ཕར་བསྒྱུར་བ་ཅིག་རེད། བསྒྱུར་བ་ནང་བཞིན་གྱི་བསྒྱུར་བ་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་བསྒྱུར་ཡོད་རེད། ཕལ་ཆེར་ངས་དབྱིན་ཇི་ཤེས་ཀྱི་ཡོད་མ་རེད་དེ། ད་འུ་ཚོ་གི་འདི་ན་ད་གང་ལྟར་མི་མང་པོ་ལ་ཡར་མར་བཀའ་འདྲི་ཞུས། བོད་ཡིག་ལ་བལྟས་དགོས་དུས་ཚང་མ་མ་རྩ་ལས་ལྷག་ཙམ་བསྒྱུར་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད། འོ་དེ་བྱེད་ཀྱི་འདུག་ད་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད། དང་པོ་དེ་བསྒྱུར་དགོས་པ་གི་དམིགས་ཡུལ་དེ། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་མཛད་པ་འཕྲིན་ལས་དེའི་ལོ་རྒྱུས་དེ་གཅིག་ཤེས་པ་ཡིན་ན་བཙན་བྱོལ་གྱི་བརྒྱུད་རིམ་ཆ་ཚང་འཕྲོ་བ། ལྷག་པར་དེ་ན་ཁྱད་ཆོས་ཅིག་ག་རེ་ཡོད་རེད་ལབ་ཡིན་ན། ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་གི་ཅིག་ད་ང་རང་ཚོ་ཅིག་མ་འགྲིག་པའི་རྙོག་དྲ་གི་རིགས་དེ་དེ་ན་མེད་ཡ་ཅིག་བཙན་བྱོལ་གྱི་འཐབ་རྩོད་ཀྱི་བརྒྱུད་རིམ་དེ་དེ་ན་ཕྲ་ཞིང་ཕྲ་ཡོད་ཡ་ཅིག་དེ་གཅིག་བས་ན་ང་ཚོ་ཅིག་གཟི་བརྗིད་ཙམ་འདྲ་བོ་ཟིག་མ་རེད་བས། བཙན་བྱོལ་གྱི་ནང་ལ་ཕེབས་ནས། དངོས་གནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེབ་ཅིག་རེད། དེ་ཅིག་ང་ཚོས་མར་མགོ་ནས་མཇུག་བར་དུ་ཅིག་ཀློག་ད་ག་ནང་བཞིན་གྱི་ཡ་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ང་ཚོ་མང་པོ་ཅིག་མཉམ་དུ་ཐུག་བྱས་བྱས་བགྲོ་གླེང་བྱས་བཀའ་མོལ་གནང་དགོས་དུས་ཚང་མ་དངོས་གནས་དཔེར་ན་ངའི་སེམས་པ་ཅིག་ག་རེ་དྲན་སོང་ལབ་ཡིན་ན། ང་ཚོ་དངོས་གནས་དྲང་ནས་སྤྱི་མཐུན་བསོད་ནམས་ཅིག་གི་མ་འགྲིག་ཅིག་མ་གཏོགས་ཟེར་གྱི་བཙན་བྱོལ་ཡོང་ནས་དཀའ་ལས་མ་བརྒྱབ་བསམ་གྱི་ད་མི་འདུག་ཨ་བསམ་པ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་འདི་ད་དངོས་གནས་དྲང་ནས་ཅིག་སྐྱིད་འདུག་ཨ་བསམ་པ་ཅིག་འོ་དེ་འདྲ་ཅིག་དྲན་སོང་། དེ་ཅིག་གི་དུས་འདིའི་བརྒྱུད་རིམ་དེ་ང་ཚོའི་དངོས་གནས་དྲང་ནས་བོད་ཕྱི་ནང་གཉིས་ཀྱི་མི་མང་གིས་ཤེས་དགོས་པ་དེ་དཔེ་མི་འཇིག་གི་གལ་ཆེན་ཟིག་རེད་བསམ་བྱས་བྱས་ད་སྐུ་ངོ་ལ་སྐྱབས་འཇུག་ཞུས་བྱས་བྱས། རྒྱལ་བ་གི་མར་བཀའ་འཁྲོལ་གནང་བ་རེད། ད་ཕལ་ཆེར་རྣམ་པ་ཚོས་མཁྱེན་གྱི་འདུག་རྒྱུ་དེ་རེད། དེའི་ནང་ལ་ཅིག་ཕྲ་ཞིང་ཕྲ་བ་དངོས་གནས་བཙན་བྱོལ་གྱི་བརྒྱུད་རིམ། ད་འདིའི་ནང་ལ་ཁ་ཕྲ་ཞིང་ཕྲ་བ་དེའི་ནང་འདུག་བ། འོ་དེ་བྱས་ཙང་ང་ཚོས་བསྒྱུར་དགོས་པ་གི་རྒྱུ་མཚན་དེ་ནི་གཅིག་རེད། དེ་ནས་ད་རྣམ་པ་ཆ་གི་འདི་ཡ་ཁ་སང་ཁ་ཉིན་གོ་སྒྲིག་བྱས་ཡོད་རེད། དེའི་སྒང་ལ་ཡ་ཅིག་དམིགས་བསལ་གྱི་ང་འདི་ད་ཅིག་ད་ར་བརྩམས་ཆོས་དབྱེ་ཞིབ་དེའི་སྒང་ལ་ཅིག་དམིགས་བསལ་གྱི་ང་ཅང་འདི་ཡིན་འདི་མིན་ད་དེའི་སྒང་ཅང་ཞུ་འཇོག་ག་ཟིག་གི་མེད། དེ་ཅིག་དུས་དེ་ན་དམིགས་བསལ་གྱི་འདི་ཡ་གོ་སྒྲིག་བྱེད་མཁན་གྱི་དང་བླངས་བྱེད་མཁན་གྱི་མི་ཁ་ཤས་ཟིག་དང་ད་ཁོ་རང་བསྒྱུར་བ་བོ་ཤེས་རབ་དར་རྒྱས་ལ་སོགས་པ་ཚང་མས་དངོས་གནས་དྲང་ནས་འདིར་ཅི་ཞིག་ག་དེ་དཔེ་སྙིང་ཐག་པ་ནས་དགའ་སོང་། ཚང་མ་ལ་ཡ་ངས་དེ་རིང་ད་ཐུགས་རྗེ་ཆེ་ཡང་ཕྱིར་ཅིག་ཞུ་གི་ཡིན། དེ་མ་གཏོགས་ད་འདིའི་ཐོག་ལ་ཡ་དབྱེ་ཞིབ་ཀྱི་ཆ་ནས་ང་ཅང་དམིགས་བསལ་གྱི་འདིའི་སྒང་གང་བཤད་འཇོག་ག་ཟིག་གི་མེད། འདི་བྱེད་དགོས་དུས་ཚང་མ་ད་རྣམ་པ་ཆ་གི་འདི་ཕེབས་བསྡད་ཡོད་རེད། ཏན་ཏན་འདིའི་སྒང་ལ་དབྱེ་ཞིབ་བྱེད་ཀྱི་རེད། བྱེད་དགོས་ཡ་ཅིག་རེད་ཆགས་བསྡད་ཡོད་རེད། སྐུ་ངོ་སྐོར་གླེང་གི་རེད། གླེང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་གླེང་ན་གླེང་རིན་ཡོད་ཡ་ཅིག་རེད། འོ་དེའི་སྐོར་དེ་ང་ཚོ་ངེས་པར་དུ་འདི་གཅིག་པོ་ཙམ་མ་ཡིན་པ་མ་འོངས་པ་ཡིན་ན་ཡང་འདིའི་སྒང་ལ་ང་ཚོས་ཅིག་དབྱེ་ཞིབ་བྱེད་དགོས་པ། འདིའི་སྒང་ལ་བགྲོ་གླེང་བྱེད་དགོས་པ། འདི་བོད་ཀྱི་རྩ་དོན་ཅིག་རེད་མ་གཏོགས་གང་ཟག་སྒེར་ཅིག་གི་ལོ་རྒྱུས་ར་སྐུ་ངོ་རྒྱ་ལོ་དོན་གྲུབ་གཅིག་པུའི་ལོ་རྒྱུས་ཅིག་མ་རེད། འདི་བཙན་བྱོལ་གྱི་མདོར་ན་ཆག་འཇིག་ལ་ཐུག་བསྡད་ཡོད་རེད། འདི་བོད་ཀྱི་ད་ཅིག་ལོ་རྒྱུས་ཀྱི་ནང་ད་ཅིག་རྩ་ཆེན་དུ་ཆགས་བསྡད་ཡོད་དུས་ང་ཚོ་ཚང་མས་གླེང་དགོས་པ་ཅིག་རེད། མདང་དགོང་ཆམ་པ་བཟོ་ཁོ་ནི་ཏག་ཏག་ཟིན་འགྲིག་གི་མི་འདུག་དེ་ཡིན་ན་མ་ཆོག་དགོངས་དག་ཞུ་བ་ཡིན། འོ་དེ་ནི་གཅིག་རེད་ཤག་དེ་གི་ད་ངས་མང་པོ་ལབ་མི་དགོས་པ་ཅིག་གང་ཡིན་ཟེར་ན་ད་དུས་ཚོད་གྲྭ་ཚང་གི་ཆ་ནས་གཙོ་བོའི་ནང་གི་གཙོ་བོ་དེ་རང་གི་ཡ་སྐུ་མགྲོན་རྣམ་པ་ཅིག་རྣམ་པ་ཚོ་འདི་ན་བཀའ་སློབ་གནང་ཡོང་གི་རེད། འོ་དེ་གཅིག་ཡིན། དེ་ཕལ་ཆེར་དེ་མིན་ཚོ་མཚམས་བཞག་ན་འགྲིག་ས་རེད། ཐུགས་རྗེ་གནང་། དགེ་བཤེས་གངས་རི་ལགས་ཐུགས་རྗེ་གནང་། ད་ང་ཚོས་དེ་རིང་གི་གདན་ཞུའི་གསུང་བཤད་པ་ཐོག་མ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསུང་སྒྱུར་བ་ཟུར་པ་དང་། བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན། སྐད་གཉིས་ལོ་ཙཱ་བ་ཆེན་མོ་དགེ་བཤེས་ལྷག་རྡོར་ལགས་ནས། སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་མཛད་རྗེས་མདོར་བསྡུས་ཤིག་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདིར་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་ཕྱག་དེབ་བརྩམས་པ་དེ་གི་ཨ་ནི་བརྩམས་ཆོས་དབྱེ་ཞིབ། དབྱིན་ཇིའི་སྒང་ལ་ནམ་རྒྱུན་རི་བིའུ་ཟེར། བུག་རི་བིའུ་ཟེར་དེ་བྱེད་ཆེད་དུ་ནི། ད་འབྲེལ་ཡོད་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ཨ་ནི་འདུག་ཚོགས་ཡས་བཟོས་པའི་སྐབས་དེ་ལ་ཨ་ནི་གཅིག་ཡོང་ཐུབ་ན་ཡག་པོ་འདུག་རེ་འདུན་ཞུས་པ་ནང་བཞིན་ཁོ་ཡག་པོ་ཞེ་དྲག་རེད། ང་ཚོ་ལེགས་སོ་ལེགས་སོ་ཟེར་ཞོར་བ། ལེགས་སོ་ཟེར་དོན་དག་ལ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། དེ་མཁས་པ་འདི་ཚོ་སྐོར་ལ་མཁས་པ་བྱས་ནས་འདི་འདྲའི་མཁས་ཡོང་མི་འདུག་དེ་ཡག་པོ་ཞེ་དྲག་རེད་ཟེར་ནས་ལེགས་སོ་ཞུ་ཡའི་ཆེད་དུ་དེ་བཅར་བ་ཡིན། དང་པོ་ནས་གསལ་པོ་ཅིག་ཞུས་ན། ཕྱག་དེབ་འདི་ཆ་ཚང་ང་ཀློག་ཡས་བྱུང་མ་སོང་། ཀློག་གོ་ཀློག་གོ་བསམ་ནས་ཀློག་ཡས་བྱུང་མ་སོང་། ཡིན་ནའི་ད་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་མཆེད་རྒན་པ། ཆོས་ཕྱོགས་ནས་བྱས་ན་རྒྱལ་བ་རིན་པོ་ཆེའི་སྐུ་མཆེད་འདི་ཚོ་ཚང་མ་བླ་མའི་བ་སྤུའི་བུ་ག་ཟེར་དགོས་རེད། སུ་རྩ་ཆེན་པོ་བརྩི་དགོས་རེད། ད་དེང་སང་དེ་འདྲའི་དག་སྣང་སྦྱང་མཁན་ཁག་པོ་རེད་བ། སྤྱི་འཐུས་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་གཉིས་ནས་ད་ལྟ་ད་ལོ་དེབ་ནང་ཡོད་རེད། ངས་བཤད་དགོས་ཡ་ཡོད་མ་རེད། ངས་འགོ་ཚུགས་མ་རེད་དེ། ད་ད་ལྟ་ཁོང་གིས་ངོ་སྤྲོད་ནང་གསུངས་པ་ནང་བཞིན་རེད། ད་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། དྲང་པོ་བཤད་ན། དེ་ལས་སླ་པོ་ང་ཚོ་མི་དཀྱུས་མ་གིས་ལས་སླ་པོ་བྱེད་ཐུབ་ཡས་ཅིག་མ་རེད། ཁོ་རྒྱ་ནག་གི་དཔོན་རིགས་དེ་གཅིག་ལ་འབྲེལ་བ་བྱེད་ཡས་ཡིན་ན་རེད། ཨ་མི་རི་ཀའི་གི་དཔོན་པོ་ལ་འབྲེལ་བ་བྱེད་ཡས་ཡིན་ན་རེད། ཨ་ནི་ཕར་འཐབ་འཛིང་གཅིག་གཅིག་ཏག་གཅིག་བྱེད་ཐུབ་ཡས་ཅན་སི་ཨའི་ཨེ་འདི་ཚོ་ལ་འབྲེལ་བ་བྱས་ཡིན་ན་རེད། ལྡེ་ར་ལྡུན་གྱི་དྭང་སློབ་འདི་ཚོ་བཙུགས་ཡས་ཀྱི་ལོ་རྒྱུས་ཡིན་ན་རེད། མང་པོ་ཞེ་པོ་ཅིག་ལ་ཁོ་དེ་ག་ས་ཅིག་གི་གནས་རིམ་སླེབས་ནས་དེ་ག་ས་ཅིག་འབྲེལ་བ་བྱས་ཏེ་ལས་སླ་བོ་རྩ་ནས་མ་རེད་བ། ད་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན་བྱེད་དུས་མཛད་རྗེས་ཆེན་པོ་ཞེ་དྲག་རེད། སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། བྱེད་དུས་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ཁོ་འདི་ཚོ་བལྟས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུངས་རེད། ད་ལྟ་དེབ་འདི་ཚོ་བལྟས་པ་ཡིན་ན་ག་འདྲས་ག་འདྲས་ཅིག་དཀའ་ལས་བྱུང་ཤག་ག་འདྲས་ག་འདྲས་ཅིག་ཐབས་ལམ་བཙལ་ཤག་ད་འདི་ཧ་གོ་ཡོང་གི་རེད་བ། དེ་བྱེད་དུས་ཁོ་ཡག་པོ་ཞེ་པོ་ཅིག་ད་དེ་རིང་གི་ཚོགས་འདུ་འདི་ཡག་པོ་ཞེ་པོ་ཅིག་བྱུང་ཤག་ཟེར་ཏེ་འདུག་སེ་ཡིན། ཨ་ནི་ད་ལྟ་འདིར་ཡོང་དགོས་ཡག་གཙོ་བོ་གཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ང་འདི་ཚོ་ལོ་རྒྱུས་སྐོར་ལ་གི་སྤྱིར་བཏང་ནས་ལོ་རྒྱུས་སྐྱོ་བོ་རེད། ཞེ་དྲག་གང་ཤེས་ཀྱི་མེད། ང་རང་གི་དབྱིངས་དེ་ཡང་གཞན་དག་ཅིག་ལ་ཡོད་རེད། ད་ཡིན་ན་ང་རང་གི་སྐྱོན་ཆ་ལ་ད་ལོ་རྒྱུས་མང་ཙམ་ཀློག་དགོས་འདུག་བསམ་ནས་ཐུགས་སུ་ཆེ་གི་ཡོད། མ་གཏོགས་ཀྱི་ཞིབ་ཞིབ་ཅིག་མ་ཤེས་དུས་ཤེས་མདོག་མདོག་བྱས་ན་གང་ཅི་ལོ་རྒྱུས་ཟེར་དེ་སྤྱིར་བཏང་རྙོག་དྲ་ཚ་བོ་ཞིག་རེད་བ། ལོ་རྒྱུས་དང་ཆབ་སྲིད་དང་དེ་ཚོ་ཟེར་དུས་ཡང་ཁོ་ཅིག་འགྲོ་སྟངས་དེ་མཁས་པ་ཅིག་འགྲོ་ན་མ་གཏོགས་མེད་དེ་ངས་ཅིག་འདུག་ཁོ་ལས་སླ་བོ་ཅིག་ཡོད་མ་རེད། ད་ཡིན་ན་ད་ལྟ་ལོ་རྒྱུས་བྲིས་བཞག་པ་དེ་ཚོ་སོ་སོ་མི་དངོས་སུ་མྱོང་བསྡད་པའི་ལོ་རྒྱུས་བྲིས་བསྡད་དུས་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་དང་སྟབས་བསྟུན་ནས་སྤྱིར་བཏང་ཟེར་དགོས་རེད། ད་ངས་སྤྱིར་བཏང་འདྲ་ཅིག་ཞུས་ན་ད་ང་ཚོ་ཚོགས་འདུ་འདི་ཕན་ཡས་དོན་དག་ཡིན་ཙང་། སྔ་མ་ང་རང་ཚོ་གི་ལོ་རྒྱུས་འབྲི་མཁན་མང་ཆེ་ཅིག་གིས་ད་ཁ་ཐུག་ཁ་ཐུག་དེ་འབྲི་མཁན་དཀོན་པོ་རེད། བསམ་བློ་འདུག་བསམ་བློ་བཏང་ད་དུས་དུས་དེ་བྱུང་སོང་འདི་བྱུང་སོང་ཟེར་བྲིས་ནས་ནི་དེ་མ་ཐོ་བརྒྱབ་ནས་བྲིས་དུས། ད་ཕན་ཐོགས་ཆེན་པོ་ཡོད་རེད། དེ་ན་ལོ་རྒྱུས་ཏག་ཏག་ཅིག་ཆགས་ཡས་ཁག་པོ་ཆགས་ཡོང་གི་རེད། ད་འདི་དེབ་འདི་ཟེར་གི་མེད། ད་སྤྱིར་བཏང་ཟེར་གི་ཡོད། བྱེད་དུས་ད་ང་རང་ཚོ་ལོ་གཞོན་པ་འདི་ན་ད་རྩོམ་པ་པོ་མང་པོ་འདུག་ངས་ངོ་ཤེས་པ་མང་པོ་འདུག་འབྲི་མཁན་མང་པོ་འདུག་འདི་ཚོ་མ་འོངས་པ་ལ་ཡང་རྣམ་པ་ཚོས་ཀྱི་དེབ་ཡག་པོ་ཞིག་འདི་འདྲའི་བྲིས་ཐུབ་ཀྱི་རེད། བྲིས་དུས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། བྱུང་བ་འདི་ཚོ། ཚེས་གྲངས་དང་ལོ་ཁམས་དང་མི་སུ་དང་མཉམ་དུ་བྱུང་བ་དེ་གི་གནས་ཚུལ་དེ་གི་ལམ་སང་ལམ་སང་བཀོད་དགོས་ཀྱི་འདུག་བ། བཀོད་ན་ད་ལོ་རྒྱུས་ཚད་ལྡན་ཆགས་དགོས། འོ་དེ་འདྲས་ཀྱི་ད་གོ་སྐབས་ཐོབ་ངས་ད་ལོ་གཞོན་པ་མང་པོ་དང་རྩོམ་པ་པོ་མང་པོ་མང་པོ་ད་མཁྱེན་གྱི་ཡོད་རེད་དེ། ཁོ་ད་ལོ་གཞོན་པ་མང་པོ་ཅིག་དོ་སྣང་བྱས་ནས་ཡོང་གི་ཡོད་ཙང་འདི་ཚོ་ལ་ཅིག་ཕན་ཡ་ཆེད་དུ་ད་ཞོར་འཕྲོས་ཙམ་རེད། དེ་འདྲས་ཅིག་ཞུ་ཡས་ཡིན། ཨ་ནི། ད་འདི་ག་རེ་ཟེར་དགོས་རེད། རྒྱ་མི་བོད་ནས་སླེབས་ནས་བྱས་ནས་ནི། དཀའ་ལས་ག་ཚོད་ད་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་མེད་དེ་ཚོ་ད་དེབ་འདི་ན་གསལ་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྐྱབས་བཅོལ་དུ་རང་དབང་ཟེར་འདི་ནང་ལོགས་ལ་བྲིས་གནང་འདུག་བ། གཅིག་གསང་བའི་རིགས་འདི་ལས་ཀ་མང་པོ་ད་ལྟ་སི་ཨའི་ཨེ་དང་འབྲེལ་བ་བྱས་ཏེ་གསང་བའི་རིགས་ལས་ཀ་མང་པོ་ཅིག་བྱེད་དུས་དཔེ་གསང་བ་རང་ཉར་ནས་སྐུ་མདུན་ལ་བཤད་མ་བྱུང་། ད་ཁོ་ཅིག་གྱོང་པོ་ཡོད་པའི་རྟགས་མཚན་འདྲ་ཅིག་རེད་བ། ད་ག་ནང་བཞིན་དེ་ནང་སྐུ་མདུན་ག་རེ་བྲིས་བཞག་ཟེར་ན། དམིགས་བསལ་གྱི་བློ་སྟོབས། ད་ཨིན་ཇི་ལ་strength་བྲིས་འདུག་བ། ཅིག་བློ་སྟོབས་ཞེ་པོ་ཡོད་དེ་མཁན་ཅིག་རེད། ཨ་ནི་ལས་ཀ་ག་རེ་ཡིན་ན་འདི་བྱས་པ་དེ་ལ་དཔེ་རིག་པ་བསྒྲིམས་ནས་བྱེད་མཁན་ཅིག་མཚམས་མཚམས་ནས་རིག་པ་བསྒྲིམས་དྲགས་ནས་ཅིག་ཏོག་ཙམ་ཨུ་ཚུགས་ཚ་དྲགས་མིན་འགྲོ་བསམ་པ་འདི་འདྲས་ཡོད་རེད་ཟེར་བྲིས་འདུག་བ། ད་ཁོང་གི་ཁྱད་ཆོས་དེ་ཚོ་ཟེར་ཚུལ་ད་ག་རེ་བསྟན་ང་ཚོ་ད་སྦྱང་དགོས་རེད་བ། ང་ཚོ་གལ་ཏེ་ལས་ཀ་ག་རེ་ཡིན་ན་ཁོ་རིག་པ་བསྒྲིམས་ནས་བྱས་ན་གང་ལ་གང་འཚམ་ཅིག་སླེབས་ཀྱི་རེད་བ། ད་སྒྲིམ་ཡས་ཁག་པོ་འདུག་བ། དྲང་པོ་བཤད་ན་ད་ཅི་ངས་རོབ་ཏུ་ཁོང་དུ་ཞུས་ཚར་རེད། ད་མི་ཆེན་དེ་འདྲའི་མཉམ་དུ་འབྲེལ་བ་བྱེད་ཐུབ་ཡས་དེ་དེང་སང་ལོ་གཞོན་པ་ང་ཡིན་ཟེར་མཁན་མང་པོ་ཡོད་རེད་དེ་འབྲེལ་བ་བྱེད་ཐུབ་མཁན་དཀོན་པོ་རེད་བ། དྲང་པོ་བཤད་ན། ཁོ་དཀའ་ལས་ཞེ་པོ་ཅིག་བརྒྱབ་ན་མ་གཏོགས་ཡོང་ཡས་མི་འདུག་བ། དེ་ཚོ་ང་ཚོ་ཁོ་ལམ་ཁ་རེ་ཅིག་ད་ཁོང་གི་ཤང་དུ་ཡོད་དུས་དེ་ཚོ་ཐོག་ནས་ཡང་ང་ཚོ་ཅིག་ཐབས་ལམ་འདྲ་མི་འདྲ་བྱས་ནས་ད་བློ་ཁོག་ཆེ་ཙམ་བྱས་ནས་བྱེད་དགོས་ཡས་དེ་འདྲས་ད་མང་པོ་བློ་ཡིས་ལེན་ཡས་ཡོད་ས་རེད་བསམ་གྱི་འདུག་རེད་བ། དེ་འདྲས་ཀྱི་ཨ་ནི་ལས་དོན་ལ་ཅིག་ཨུ་ཚུགས་ཚ་བོ་དང་དེ་འདྲས་ཅིག་བློ་སྟོབས་ཆེན་པོ་རེད་དེ། ཡིན་ན་ཡང་སྤྱིར་བཏང་ཐུགས་སེམས་ཡག་པོ་རེད། དཔེར་ན་ཁོང་གི་ཨ་མ་ལ་དགོངས་པ་རྫོགས་པའི་སྐབས་ལ་སྐུ་མཆེད་ཚང་མ་ནང་ནས་ཕལ་ཆེར་མང་ཤོས་ད་བཤུམ་མཁན་རྒྱ་ལོ་དོན་གྲུབ་རེད་གསུངས་འདུག་བ། དེ་ཚོ་དྲངས་ཏེ་ཡང་ཁོ་མི་གི་ཕྱོགས་གཉིས་ཀ་ཡོད་དེ་ངེས་ཅིག་ཁོ་དཀའ་ལས་རྒྱབ་མཁན་ཡིན་པ། རྩ་བའི་སེམས་དེ་བཟང་པོ་ཡོད་པ་དང་སེམས་ཆུང་ཆུང་ཡིན་པ། དེ་ཚོ་གི་ད་རྣམ་དཔྱོད་ང་ཚོ་ལེན་ཡས་འདུག་བ། དེ་འདྲ་ཅིག་ངས་དེ་དྲན་སོང་། དྲན་གསོ་བཏང་ཡས་རང་རེད། ཨ་ནི་དགུང་ལོ་ག་རེ་ཟེར་དགོས་རེད། ད་བོད་ལ་བཞུགས་དུས་སྐབས་ནས་སྐུ་མདུན་འཁྲིས་ལ་ད་ཅིག་ནམ་རྒྱུན་ཡིན་ན་སློབ་སྟོན་པ་ཡང་སེ་ཡང་སེ་ཅིག་སྐུ་མདུན་ལ་ད་སྐུ་མཆེད་རྒན་པ་ཡིན་ཙང་ཕྱག་རོགས་ཞུས་ནས་འདི་བྱས། ད་དུས་ཚོད་ད་རྒྱལ་བ་རིན་པོ་ཆེ་ད་འདི་འདྲའི་ཕྱག་གཡས་དུས་ཚོད་ལ་ད་མི་མང་པོ་གི་ཞབས་འདེགས་བསྒྲུབས་ཡོད་རེད་དེ། ད་ག་རེ་ཟེར་དགོས་རེད། ད་ཡབ་གཞིས་ད་ནང་མི་དེ་ཚོ་དེ་འདྲའི་ཆ་ནས་ད་རྩ་ཆེན་པོ་ཆགས་ཡོང་གི་རེད་བ། ཆགས་ཡོང་དུས་དེ་འདྲའི་ཆ་ནས་བསམ་བློ་བཏང་དུས་ཨ་ནི་ག་རེ་ཟེར་དགོས་རེད། གལ་ཆེན་པོ་ཡིན་པ་གཅིག་མཐོང་ཡོང་གི་འདུག་དེ་ག་ནང་བཞིན་གྱི་རྒྱ་གར་ནང་ལ་ཚུར་ཕེབས་ནས་དེ་ནས་ཐག་བཅད་ནས་ཕར་ག་ཚོད་ཞིག་ད་ཀྲོའུ་ཨེན་ལའེ་དང་ཁོང་ཚོ་གིས་ད་མགོ་སྐོར་བཏང་ཡས་སྐད་ཆ་མང་པོ་ཅིག་བཤད་ནས་ཕར་ཤོག་ཟེར་ལབ་དུས་རྩ་བ་ཉིད་ནས་མ་ཕྱིན་པ་བྱས་ནས་མཐར་སྐྱེལ་ནས། ཨ་ནི་ཐེངས་མ་གཅིག་ད་སྟག་འཚེར་རིན་པོ་ཆེ་དང་ རྒྱ་ལོ་དོན་གྲུབ་རྣམ་པ་གཉིས་ཇོན་ལེན་བྱས་བཀའ་མོལ་གནང་བྱེད་དུས་དཔེ་འདི་རྣམ་པ་གཉིས་ཀ་གི་ཤུགས་ཆེ་ཐག་ཆོད། ང་ཚོ་རྒྱ་མི་ཁྱེད་རང་ཚོ་ང་ཚོ་གྲོགས་པོ་ཡག་པོ་ཅིག་ཁྱིམ་མཚེས་ཡག་པོ་ཅིག་ཡིན་པ་ཆ་བཞག་བསྡད་ཀྱི་ཡོད། ད་ཁྱོད་ཚོ་དཔེ་མ་སྲིད་ཀྱི་ད་མགོ་ལོག་བཙལ་བྱུང་། དཔེ་མ་སྲིད་ཀྱི་ད་ཐུབ་ཚོད་དང་སྡུག་པོ་བཏང་བྱུང་ཟེར་ནས་ཤུགས་ཆེ་ཐག་ཆོད་བཤད་ནས། རྒྱས་ཤིང་རྒྱས་པ་བཤད་པ་དེ་དུས་ཕལ་ཆེར་འདི་ནང་ལ་འདུག་བ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལ་དེ་ཚོ་བཀོད་འདུག་བ། ཁྱེད་དུས་ཚོད་ང་ཚོ་ལྟ་གི་ཡིན་ན། འོ་དེ་བློ་ཁོག་མེད་ན་འདི་ཤེས་ཐུབ་ཀྱི་མ་རེད་པ། གང་རྒྱས་ཐག་བཀད་ནས་ཕར་མ་འགྲོ་བྱས་ནས་བཞུགས་ནས་ཨ་ནི་ཁོ་བོད་སྤྱི་པའི་དོན་དག་ལ་ད་རང་དབང་ལུང་པ་ལ་བསྡད་ནས་ཕྱག་ལས་ག་རེ་གནང་ཡོད་པ་དེ་ལས་སླ་པོ་ཅིག་རྩ་ནས་ཡོད་མ་རེད། ཁོང་གིས་ད་འདི་དེབ་ནང་ལ་བྲིས་ཡོད་རེད། དེའི་སྐབས་ལ་ང་ཚོ་མི་མང་ཆེ་སློབ་སྦྱོང་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ད་དཀའ་ལས་ག་ཚོད་བརྒྱབ་ཡོད་མེད་ང་ཚོ་རོབ་ཙམ་ཧ་གོ་ཐུབ་ཀྱི་རེད་བ། ང་དེ་འདྲ་རེད་དེ། འདུག་བྱས་ནས་ཨ་ནི་མཐའ་མ་ཅིག་ད་སྐུ་མདུན་ད་མ་བོད་ལ་མ་ཕེབས་ན་ཡག་གི་རེད་ཟེར་ཨུ་ཚུགས་ནན་གྱིས་མང་པོ་བྱས་ནས་སྐུ་མདུན་ད་དགོངས་གཞི་རྒྱ་ཆེན་པོ་ཡིན་ཙང་ཕར་ཕེབས། ཕར་ཕེབས་ཚར་བའི་རྗེས་ལ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དང་ད་སྟག་འཚེར་རིན་པོ་ཆེ་འདི་ཚོ་ཚང་མ་བོད་པའི་གི་འབངས་མི་སེར་ནང་ནས་ཕུད་དགོས་ཡོད། དེ་འདྲ་བྱས་ནས་སྐུ་མདུན་ལ་ཁོང་ཚོས་ད་བཙན་ཤུགས་བྱས་ནས་དེ་ཚོ་གཅིག་དེ་ད་བྱེད་དགོས་བྱུང་ཡོད་རེད་བ། གང་ཅི་བློས་བཏང་ཆེན་པོ་བྱས་ནས་འདུག་སེ་སླེབས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་ད་ལྟ་ཨ་ནི་ང་གཅིག་ག་རེ་དགའ་ཟེར་ན། ནམ་རྒྱུན་ཡིན་ན་ང་ཚོ་བྱེད་སྟངས་འདྲ་བ་གཅིག་དེ་མི་དེ་ཡོད་པའི་སྐབས་དང་མི་དེ་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡོད་ན་དེའི་སྐབས་ལ་ཞེ་དྲག་རང་དོ་སྣང་མེད་བསྡད་མཁན། བསྔགས་བརྗོད་མི་བྱེད་མཁན། མཉམ་རོགས་མ་བྱེད་མཁན། མི་དེ་ཤི་ཚར་ན་ཡང་ཁོ་ཞེ་པོ་སྐྱོབ་ཀྱི་རེད་ཟེར་ལབ་བསྡད་ཡོད་ཅིག་ལུགས་སྲོལ་ཅིག་འདི་ང་དེ་ཞེ་དྲག་རྣ་བར་འགྲོ་གི་མེད་ནམ་རྒྱུན། དེ་འཇིག་རྟེན་འགྲོ་སྟངས་འདྲ་བོ་ཅིག་རེད་བ། ད་ལྟ་ཁོང་ད་སྟབས་ཡག་ནས་བཞུགས་བསྡད་ཡོད་དུས་ད་དགུང་ལོ་91 རེད་བས། དེ་འདྲ་ཅིག་ཡིན་གྱི་རེད་བ། རྒྱལ་བ་སྐྱབས་མགོན་རིན་པོ་ཆེ་ལ་དགུང་ལོ་ཕལ་ཆེར་དགུ་ཆེ་བ་རེད་བ། བྱེད་དུས་ཕལ་ཆེར་91ཙམ་བ་ཡིན་གྱི་རེད། དེ་ག་རེ་ཟེར་བ་རེད། ཡག་པོ་ཞེ་པོ་བྱུང་ཤག་ཟེར་ཅིག་ཁོང་གིས་ཡིན་ན་ད་དཀའ་ལས་བརྒྱབ་བཞག་པ་དེ་ལོ་གཞོན་པ་གིས་ཅིག་དོ་སྣང་བྱས་ནས་བྱེད་ཀྱི་འདུག་བ་བསམ་པ་ཅིག་ཡོང་གི་རེད་བ། དེ་བྱེད་དུས་དེ་འདྲའི་ཆ་ནས་ཨ་ནི་དེ་རིང་ཚོགས་འདུ་འདི་བསྐོང་བ་འདི་ཡག་པོ་ཞེ་པོ་བྱུང་ཤག་ཟེར་ཅིག་དེ་ཡིན། ཨ་ནི་དེ་རིང་བཅར་དགོས་རྒྱུ་མཚན་གཅིག་ཡང་སྒེར་གྱི་རྒྱུ་མཚན་འདྲ་བོ་ཅིག་སྒེར་གྱི་རྒྱུ་མཚན་འདྲ་བོ་ཅིག་ཆགས་འགྲོ་གི་འདུག་སྤྱིར་བཏང་སྔོན་མ་འདི་བ་ད་རྡ་རམ་ས་ལ་ཁོང་ཕེབས་ཡོད་སྐབས་ལ་ཐག་རིང་པོ་ནས་ཁ་ཤས་ཁ་ཤས་མཇལ་མྱོང་མ་གཏོགས་ཀྱི་ང་ཚོ་དེ་དུས་སློབ་ཕྲུག་རེད། དམིགས་བསལ་དམིགས་བསལ་ཡོད་མ་རེད། མཇུག་མ་སྐྱབས་མགོན་རིན་པོ་ཆེ་གིས་ད་གསུང་སྒྱུར་ཡིན་པའི་སྐད་ཆ་བྱས་རྗེས་སྐུ་སྒེར་ཡིག་ཚང་སླེབས་ནས་དེ་འདྲའི་ཆིབས་ཞབས་བྱས་དུས་ཐའེ་ཝན་ལ་ཆིབས་བསྒྱུར་གྱི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ཆིབས་ཞབས་མཉམ་དུ་འགྲོ་ཡའི་གོ་སྐབས་བྱུང་སོང་། དམིགས་བསལ་བཀའ་མོལ་གནང་དེ་འདྲའི་དུ་བྱུང་མ་སོང་སྟེ་དེ་དུས་རྒྱུན་རིང་ཙམ་ཅིག་མཇལ་ཡ་བྱུང་སོང་། ད་དེ་དུས་སྐུ་སྒེར་ཡིག་ཚང་ལ་ད་ཞབས་ཕྱི་ཞུ་གི་ཡོད་པ་དེའི་གི་ཕལ་ཆེར་རྐྱེན་ཡིན་གྱི་རེད། སྐུ་ངོ་ང་ཚོར་དམིགས་བསལ་གྱི་དགའ་པོ་ཞེ་པོ་གནང་གི་འདུག་དེ་ཕྱིས་སུ་རྡ་རམ་ས་ལ་ཕལ་ཆེར་ག་དུས་ཕེབས་ན་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་ངའི་ལས་ཁུངས་ལ་གཅིག་ཡོང་ནས་དུས་ཚོད་རྒྱུན་རིང་པོ་གནང་བཀའ་མོལ་གནང་ནས་བཞུགས་ཀྱི་རེད། ད་ད་ག་དེ་འདྲའི་གི་ཐོག་ནས་གཞན་དག་ང་ནི་ག་གེ་མ་རེད་དེ། སྐྱབས་མགོན་རིན་པོ་ཆེ་ལ་ད་ཕྱག་རོགས་བྱེད་མཁན་ད་ཐུབ་ཀྱི་ཡོད་ན་མེད་ན་རོགས་པ་བྱེད་མཁན་ལ་ཁོ་རང་གི་རྒྱབ་སྐྱོར་ཡོད་པ་དང་། དེ་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་ལ་ལས་ཀ་བྱེད་མཁན་ལ་རྒྱབ་སྐྱོར་ཡོད་པ་ཅིག་རེད་ཤག་བསམ་པ་ཅིག་ངས་འདི་བློ་ལ་སླེབས་སོང་། དེ་བྱས་ནས་དཔེ་ཐེངས་མ་གཅིག་ཡོང་བའི་སྐབས་ལ་ཨ་ནི་ཁོ་རང་རྒྱ་ནག་ལ་ཕེབས་པ་དང་རྒྱ་ནག་ནང་ལ་འགྱུར་བ་ཞེ་པོ་འགྲོ་གི་ཡོད་པ་དང་དེ་ཚོ་རྒྱས་ཤིང་རྒྱས་པ་ཅིག་ངོ་སྤྲོད་གནང་བྱུང་། དེ་རྗེས་མ་གཅིག་ཕེབས་དུས་ཡང་བསྐྱར་ཕེབས་སོང་། ཕེབས་ནས་རྒྱ་གར་དང་འབྲེལ་བ་བྱས་དེ་འདྲའི་སྐོར་ལ་ཡང་བཀའ་མོལ་མང་པོ་ཅིག་གནང་སོང་། དེ་འདྲ་བྱས་ནས་ད་ཁོ་སྒེར་གྱི་འདུག་སེ་བྱས་ཐུགས་སྣང་གནང་བྱེད་དུས་ད་རང་བཞིན་གྱིས་ཁོ་ག་རེ་ཟེར་དགོས་རེད། མི་རྒན་པ་ཉམས་མྱོང་ཡོད་མཁན། སྐུ་ལས་མང་པོ་བསྐྱོན་ཚར་མཁན། བཀའ་བློན་ཁྲི་ཟུར་འདི་འདྲ་ཅིག་ང་ཚོ་ས་ལ་ཡོང་འོས་པ་ཁོ་རང་མ་རེད་པ། དངོས་གནས་བྱས་ན་རེད་པ། དེ་འདྲ་བྱས་ཡོང་དུས་ད་ཁོ་ཅིག་ཁོ་སྤྱི་པའི་དོན་དག་ལས་ཀ་བྱེད་མཁན་ལ་ཅིག་གཟིགས་རྟོག་བྱེད་མཁན་ཅིག་ཡག་པོ་རེད་ཤག་བསམ་པ་རེད། ཅིག་དེ་འདྲས་ཀྱི་ད་སྙིང་ཉེ་པོ་ཅིག་དམིགས་བསལ་ཆགས་སོང་། ཐ་མ་ཐ་མ་དེ་ད་ཟླ་ཉིན་གཞེས་ཉིན་རེ་ཅིག་མ་རེད་པས། ལོ་ཕལ་ཆེར་གཉིས་ཟིན་པ་ཡོད། དེ་འདྲས་ཅིག་མ་གཏོགས་ཕེབས་ཡོད་མ་རེད། དེ་དུས་ཕེབས་དུས་ཕ་གི་ཀ་ཤི་མིར་ཀོ་ཊེ་ཇི་བཞུགས་དུས་ཞལ་པར་གནང་ནས། དགེ་བཤེས་ལགས་ཕར་ཅིག་ཡོང་རོགས་བྱེད། ད་ང་པུས་མོ་ན་གི་འདུག་ཡོང་ཐུབ་མི་འདུག་ཟེར་བྱས་ནས། དེ་དུས་ཕར་ཕྱིན་ནས་ཡང་བཀའ་མོལ་མང་པོ་གནང་ཡས་དེ་འདྲ་བྱུང་སོང་། དེ་དུས་ངས་དམ་ཆོས་ཁྱེད་རང་ཚོ་ཕ་གི་བཅར་བྱས་ཡིན་པ་དུས་སྐབས་དེ་རེད། འོ་དེ་འདྲ་བྱེད་དུས་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ཁོ་རང་གི་གཅིག་གི་སྐུ་ལས་སྐྱོན་སྟངས་དང་སྤྱིར་བཏང་གི་ཡང་མི་དང་མི་གི་འབྲེལ་བ་བྱེད་སྟངས་དང་ཁུར་བཞེས་སྟངས་དེ་འདྲ་ཆ་ནས། གཅིག་གི་བོད་སྤྱི་པའི་དོན་དག་དང་རིག་གཞུང་དོན་དག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་མཁན་གཅིག་ད་རེད་ཤག་བསམ་པ་རེ་ཅིག་བྱུང་སོང་། འོ་དེ་བྱེད་དུས་དེ་ངས་ད་ང་རང་གི་ད་མྱོང་ཚོར་ཟེར་ན་དེ་འདྲ་ཅིག་ཡོད་དེ་དུས། དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་ད་ལྟ་གལ་ཆེ་ཡ་གཅིག་ཕྱག་དེབ་འདི་ནང་ལ་དེ་འདྲ་ཅིག་བྲིས་འདུག་བ། ག་རེ་ཟེར། ངས་དེ་འདྲའི་དཔག་ཚོད་ཀྱི་དཀའ་ལས་ར་ཅིག་བརྒྱབ་ཡོད་རེད་དེ། ད་དཀའ་ལས་གྲུབ་འབྲས་ཐོན་སོང་ངས། དཀའ་ལས་བརྒྱབ་པ་དེ་གྲུབ་འབྲས་ཐོན་སོང་ངས་ཟེར་ན། གྲུབ་འབྲས་ཐོན་སོང་ངས་ཟེར་ན་འདི། གྲུབ་འབྲས་ཐོན་སོང་ཟེར་ལབ་ཡས་དེ་ དཔེ་ཁག་པོ་རེད་ཤག་ད་ལྟ་ལབ་ཐུབ་ཀྱི་མི་འདུག་ད་ཡིན་ན་རེ་བ་ཆེན་པོ་ཡོད་ཟེར་བཞིན་འདུག་རེ་བ་ཆེན་པོ་ཡོད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་འགན་དབང་དེ་བཞག་པ་རེད། བཞག་ནས་ད་ལོ་གཞོན་པ་ད་ཤེས་ཡོན་ཡོད་བསྡད་མཁན་ཅིག་གིས་ད་འགན་ལེན་ཡོང་དུས་ད་ཡག་པོ་ཅིག་ཆགས་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་གྱི་བྲིས་འདུག་བ། དེ་བཀའ་མོལ་དེ་ཚོ་ངས་བལྟས་ན་ལྗིད་ཁོག་ཚ་པོ་རེད། ད་ལོ་གཞོན་པ་གིས་ཅིག་སྐྱབས་མགོན་རིན་པོ་ཆེ་ལྷག་ལ་ང་ཚོས་བྱེད་ཐུབ་ཡས་དེ་ཁག་པོ་རེད་བ། ཡིན་ན་ད་ལོ་གཞོན་པ་ལ་དེ་ཅིག་ད་ག་སྐྱབས་མགོན་རིན་པོ་ཆེ་མང་པོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་འདི་ཕྱག་ལས་མ་གནང་དུས་ད་ཡོང་གི་མ་རེད་ཟེར་མཁན་རྐྱང་རྐྱང་ཅིག་མ་གཏོགས་ཡོང་གི་རེད་ཟེར་མཁན་དཀོན་པོ་འདུག་བ། དེ་བྱེད་དུས་ད་ལོ་གཞོན་པ་ལ་རེ་བ་ཆེན་པོ་ཡོད་ཟེར་ཅིག་བྲིས་འདུག་བ། དེ་དེ་རིང་ངས་ཅིག་ཞུ་སྙིང་བྲོས་སོང་། ང་རང་ཚོ་ལ་ད། ཁོང་གིས་ད་མཛད་རྗེས་ལ་རྗེས་སུ་ཡི་རང་དང་དེ་བྱེད་མཁན་ཅིག་ཡིན་ན། ད་ག་ཚད་ཐུབ་ཀྱི་མེད་ན་ཡང་སོ་སོ་དཔག་ཚོད་ཀྱི་འགན་ཆུང་ཆུང་ཅིག་འཁྱེར་ནས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་ཡས་ཡིན་ན་རེད། དེ་ག་ནང་བཞིན་གྱི་མི་རྒན་པ་སུ་དང་སུ་ཡིན་ན་མཛད་རྗེས་ཅན་དེ་ཚོ་གི་དགོངས་པ་ད་སྒྲུབ་ཡས་འདི་དེ་རེད་བ། དེ་བྱེད་དུས་དེ་ང་ཚོ་ཡང་དེ་རིང་གོ་སྐབས་དེ་སེམས་ནས་དེ་སེམས་ལ་བཞག་དགོས་ཡས་ཅིག་འདུག་བསམ་སོང་། ཡིན་གཅིག་མིན་གཅིག་གཞུང་གི་ལས་ཀ་བྱེད་མཁན་འདྲ་བོ་དང་གཅིག་སྤྱི་འཐུས་འདྲ་བོ་དང་དེ་འདྲ་ཅིག་ཡིན་དགོས་མ་རེད་བ། ང་ཚོ་ཚང་མ་ལ་འགན་ཡོད་དུས་སོ་སོ་བྱེད་ཡས་ཅིག་ཡིན་དགོས་རེད་བ། དེ་བྱེད་འདུག་དེ་ནས་ཕལ་ཆེར་དེ་དེབ་ཀྱི་མཐའ་མཇུག་དེ་བ་ཅིག་ལ་ཡིན་པ་ཡོད། དེ་འདྲ་ཅིག་ནང་ལ་ཡང་རེ་བ་ཡོད་པའི་བཀའ་མོལ་ཅིག་གསུངས་ཤག་བཀའ་མོལ་དེ་ནང་ག་རེ་གསུངས་ཤག་ཟེར་ན། བོད་པའི་གི་དཀའ་ངལ་དེ་ད་ལྟ་ཡིན་ན་སངས་ཡོད་མ་རེད། ད་དུང་སྡུག་ཏུ་འགྲོ་གི་ཡོད་རེད། ཡིན་ན་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ཅིག་བལྟས་པ་ཡིན་ན། ད་ལྐོག་ཟ་རུལ་སུངས་གཅིག་གཅིག་ལ་དབང་ཡོད་བཤད་ཡས་དང་ཐུབ་ཚོད་བཏང་ཡས་དང་དེ་ཚོ་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་ནས་རེད་བ། བྱེད་དུས་ད་དངོས་གནས་དྲང་གནས་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་འདི་སྐྱབས་བཅོལ་ནང་ལ་སྤྱིར་བཏང་ཁ་སྟབས་སྐྱོ་བོ་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་འོག་ནས་ཅིག་ཡ་རབས་བཟང་སྤྱོད་དང་འདི་འདྲའི་ཐོག་ལ་ལག་ལེན་ད་སྐུ་མདུན་བཀའ་སློབ་གནང་ནས་ལག་ལེན་བསྟར་ནས་བྱེད་བསྡད་དུས་ད་འཛམ་བུ་གླིང་མི་སུ་ཡིན་ན་ཆ་འཇོག་བྱེད་ས་ཅིག་ད་ཆགས་ཡོང་གི་ཡོད་རེད། དེ་ང་ཚོ་གི་སྟོབས་ཤུགས་རེད། དེ་འདྲ་ཡིན་ཙང་སོ་སོ་ཆོས་དང་རིག་གཞུང་གཞིར་བཞག་ནས་ནི་བཟང་སྤྱོད་ད་གོང་འཕེལ་གཏོང་ཡས་དོན་དག་ལ་ད་ཤུགས་ཞེ་པོ་རྒྱབ་དགོས་ཡས་དེ། ད་ང་ཚོ་གི་ནུས་སྟོབས་འདྲ་བོ་འདི་ཞེ་པོ་ཅིག་རེད་ཤག་ཟེར་བཀའ་མོལ་ཅིག་འདུག་དེ་ང་ཚོ་གལ་ཆེན་པོ་ཞེ་པོ་མཐོང་སོང་། ཁྱེད་ང་ཚོ་མང་པོ་ཅིག་གིས་ཡང་བོད་སྤྱི་པའི་འཐབ་རྩོད་དང་དེ་འདྲ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཁོ་ཆབ་སྲིད་རང་གི་འཐབ་རྩོད་ཅིག་བྱས་བསྡད་ན་མ་གཏོགས་ཀྱི་གཞན་དག་འདི་ཚོ་ཞེ་དྲག་རང་མ་བརྩི་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ཡ་རབས་བཟང་སྤྱོད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་རེད། ད་ཆོས་ལ་བརྟེན་པའི་བཟང་སྤྱོད་ཟེར་གྱི་ཡོད་ན་ད་ཡ་རབས་བཟང་སྤྱོད་སྤེལ་དགོས་ཡས་རེད་བ། དེང་དུས་ཀྱི་ད་རིག་གསར་གྱི་སློབ་སྦྱོང་ག་རེ་ཡིན་ན་སྦྱང་དགོས་ཡས། ལྷག་པར་དུ་ཚན་རིག་འདི་ཚོ་སྦྱང་དགོས་ཡས་ཞེ་པོ་ཅིག་བཤད་དུས་ད་དངོས་གནས་བྱས་ན་ད་ཅིག་ག་རེ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཚང་མ་ང་རང་ཚོའི་མི་གི་ཤེས་བྱ་ཡོན་ཏན་ཡོད་པ་ཅིག་བཟོ་ཐུབ་ན་ཐབས་ལམ་དེ་ན་སྐུ་མདུན་གྱིས་ཆ་ཚང་གསུངས་བཞག་འདུག་བ། བྱེད་དུས་ད་དུས་ཚོད་རིགས་དེ་ང་ཚོས་ག་རེ་ཟེར་བ་ཞིག་རང་ནམ་རྒྱུན་དོ་སྣང་མེད་བསྡད་པ་བྱས། ཨ་ནི་ཧོབ་སོབ་ཟེར་གྱི་ལ་སྐད་འབོད་རྒྱག་ཡས་འདྲ་བོ་དང་གཅིག་གཅིག་རྒྱ་མི་ལ་གཅིག་སྐད་ཆ་སྡུག་ཅག་ལབ་ཡས་འདྲ་བོ་དེ་ཚོ་བྱས་ན་ལས་འགན་བྱས་པའི་བཟོ་འདྲ་བོ་ཅིག་བྱས། ཉི་མ་ཁ་ཤས་ཅིག་སྐད་འབོད་བྱས་དེ་ནས་ཡང་ལྷ་ཡས་པའི་ལྷ་དང་བའི་བཟོ་འདྲ་བོ་ཅིག་བྱས་བསྡད་དེ་འདི་ཚོ་ད་ནམ་རྒྱུན་ང་ཚོ་མཐོང་མཐོང་པ་རེད། དེ་བྱེད་དུས་ད་ཁོ་སྤྱི་པའི་གི་འཐབ་རྩོད་དང་རིག་གཞུང་ཉར་ཚགས་བྱས་ཏེ། རྟག་པར་ཞིག་ཅིག་སྙིང་ལ་རུས་པ་འདྲ་བོ་ཅིག་དང་བོད་ལ་དཀའ་ངལ་ཡོད་པ་ག་རེ་འདི་སྡུག་བསྔལ་འདྲ་བོ་ཅིག་སྡུག་བསྔལ་ཟེར་དགོས་རེད་པས། ད་འདི་ཅིག་ན་ཚ་འདྲ་བོ་འདི་ཁུར་ནས་ལས་ཀ་བྱེད་ཅིག་རེད་མ་གཏོགས་ཀྱི་ཉི་མ་ཁ་ཤས་ཁ་ཤས་ཅིག་བཞག་བཞག་ན་ཞེ་དྲག་ཁག་པོ་རེད། གང་ཚེ་ང་རང་ཚོ་གནས་སྟངས་ཁོ་རང་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་དུས་མི་འབོར་ཉུང་ཉུང་རེད། ཨ་ནི་ག་དུས་ག་རེ་བྱེད་འགྲོ་ཡོད་མེད་ཧ་གོ་གི་མ་རེད། རེད་བ། ཨོ་དེ་འདྲ་ཅིག་ཆགས་ནས་ཨ་ནི་དེ་དུས་སོ་སོ་ཧྲ་ཏག་ཏག་ལངས་ཐུབ་ཡས་ཅིག་དང་པོ་ནས་ཅིག་བཟོ་མ་ཐུབ་ན། ད་དེ་ནང་ལ་གལ་ཆེ་ཤོས་དེ་ང་རང་ཚོ་གི་སོ་སོ་ཆོས་དང་རིག་གཞུང་ཉར་ཡས། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཞིར་བཟུང་ཆོས་དང་རིག་གཞུང་དེ་ཧྲ་ཏག་ཏག་ཅིག་ཉར་ཡས། དེ་ལ་བརྟེན་ནས་འཛམ་བུ་གླིང་མི་འཁོར་ཡོང་གི་ཡོད་རེད། ཨ་ནི་དེ་བས་གལ་ཆེ་ཆེ་ཅིག་ད་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་ཆིག་སྒྲིལ་གཡོ་བ་མེད་པ་བྱེད། ད་དུས་ཚོད་རེད་འདུག་བ། ད་དུས་ཚོད་ང་ཚོས་སེར་ཀ་རེ་ཅིག་གལ་ཡག་པོ་མ་བྱུང་ན་དེ་ནས་ཁག་པོ་ཞེ་དྲག་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་གཅིག་ནང་ལ། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ། དེ་ནི་བདག་ནོར་དགྲ་ལ་མིན་ཟེར་འདུག་བ། དགྲ་བོ་ཟིལ་གནོན་འདོད་པ་ཡོད་ན་སོ་སོ་ཡོན་ཏན་ཡོད་པ་དང་འཇོན་ཐང་ཡོད་མཁན་མི་གཅིག་བཟོས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། དེ་མ་བཟོས་པ་བྱས་ནས་ཕར་ཕྱོགས་ལ་གཅིག་དཔེ་དེ་ཁོ་ཤི་བ་ཤོག་ཟེར་རེད་བ། གཅིག་རེད་བ། ཁོས་དར་ཆ་མེ་སྲེག་བཏང་སྟེ་བཟོ་རུ་ད་དེ་ཚོ་ཡིན་ས་རེད་ཕལ་ཆེར། གནོད་སེམས་ངན་པས་ཅི་ཞིག་བྱ་ཟེར་འདུག་བ། གནོད་སེམས་ངན་པས་ཅི་ཞིག་བྱ་ཟེར། ཁག་དེ་ཡོད་མ་རེད། ཁག་ཡོད་མ་རེད། མི་ཚང་མ་གཅིག་པ་ཡོང་གི་མ་རེད། ཤེས་ཡོན་གྱི་གནས་ཚད་གཅིག་པ་ཡོང་གི་མ་རེད། ཁག་ཡོད་མ་རེད། རྒྱ་མིས་དངོས་གནས་དྲང་གནས་སྡུག་པོ་བཏང་ཐག་ཆོད་བཏང་གི་རེད། ང་ཚོ་འདི་ཡོང་གི་རེད། དེ་ཡིན་ན་སྐུ་མདུན་བཀའ་སློབ་ནང་ལ་དེ་ཐབས་ལམ་མ་རེད། ཐབས་ལམ་མ་རེད། འདི་ཕན་གི་མ་རེད། གསུང་གི་འདུག་བ། ཤེས་བྱ་ཡོན་ཏན་ཡོད་པ་བཟོ་དགོས་རེད། ཨ་ནི་གཉིས་ཕན་དབུ་མའི་ལམ་དང་འདུག་སེ་བཀའ་གནང་ཡོད་དུས་དཔེ་གཟི་བརྗིད་ཆེན་པོ་ཕུགས་རྒྱང་རིང་པོའི་བཀའ་སློབ་རེད་བ། དཔེར་ན་ངས་དཔེ་མཚོན་གྱི་ཆུང་ཆུང་ཅིག་ཞུས་པ་ཡིན་ན། ཕན་ཐོགས་ཡོད་མེད་དཔེ་མཚོན་གྱི་ཞུས་པ་ཡིན་ན། ལོ་ཁ་ཤས་གོང་ལ་རེད། ཕྱི་རྒྱལ་ཨ་ཅག་ལོ་གཞོན་གཞོན་ཅིག་དེབ་ཅིག་བྲིས་ཀྱི་ཡོད། ཟེར་ནས་ཨ་ནི་སྐད་ཆ་དྲི་དགོས་ཡོད་ཟེར་ནས་ཉི་མ་ཁ་ཤས་ངེས་ཚེ་སླེབས་སོང་། མོ་རང་དྲི་བ་རེ་དྲིས་ངས་ལན་རེ་ཅིག་བརྒྱབ་རྗེས་ཉི་མ་གཅིག་ཞོགས་ཀས་མོ་གཅིག་དཔེ་དེ་ངུ་འགྲོ་རེ་ཅིག་སྐྱོ་མདོག་ཁ་ཅིག་སླེབས་སོང་། ག་རེ་བྱས་སོང་ལབ་ཡིན། ད་དེ་ནས་ཞོགས་ཀས་མེག་ལོར་གན་ཕྱིན་ཡིན། ད་མོའི་གི་ཨ་མ་དེ་རྒྱ་མི་རེད་འདུག་བ། ང་ཚོ་རྒྱ་མི་དར་ཆ་དེ་དཔེ་དེ་ཁྱི་རྔ་མ་བཏགས། རྡོག་རྫིས་བཏང་དེ་འདྲ་ཞིག་འདུག་ཟེར་ཅིག་བྱུང་སོང་། འདི་ཚོ་བྱས་ཙང་དེ་ཁག་ཏུ་ཡོད་མ་རེད། ད་ང་ཚོ་མི་ཟེར་མཁན་དེ་ཅིག་ཚང་མ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་དེ་འདྲ་ད་ཁག་པོ་རེད་བ། སུ་ཡིན་ན་ཡོང་གི་རེད་མ་གཏོགས་འདི་ཚོ་ཕན་གྱི་ཡོད་ས་མ་རེད་འདུག་ལྟ་ཡོང་དུས། འོ་དེ་དང་དེ་ལ་སོགས་པ་ད་དཔེ་མཚོན་བཞག་ཡས་ཡོད་རེད་བ། འོ་དེ་བྱེད་དུས་ད་ང་དེ་མ་གཏོགས་ཀྱི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། རྒྱས་ཤིང་རྒྱས་པ་ཞུ་ཡས་དེ་འདྲ་ཕལ་ཆེར་མི་འདུག་ཨ་ནི་ད་ལྟ་དེབ་འདི་ནང་བྲིས་ཡས་གཅིག་ནང་དེ་འདྲས་བྲིས་ཤག་ད་ཉེ་ཆར་རང་རེད། ཉེ་ཆར་རང་། དེ་དུས་སྐུ་ངོ་སྙུང་གི་འདུག་ཟེར་དེའི་སྐབས་དེ་རེད། ངས་སྐུ་ངོ་མཇལ་དེའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཡོད་གསུང་གི་འདུག་དུས་དེ་ད་དེ་ཉིན་མོ་དེ་རེད་ཤག་ཨ་ནི་མཇལ་ཁ་བཅར་བའི་སྐབས་ལ་སྐུ་མདུན་གྱིས། ད་རྒྱུན་རིང་བསྡད་བསམ་བློ་བཏང་དགོས་རེད་ད། བསྡད་དགོས་རེད་ད། ཚང་མ་མཉམ་དུ་བོད་ལ་ལོག་དགོས་རེད་ད་གསུང་གི་འདུག་གསུང་ཡས་ཅིག་འདུག་བ། བྱས་ཙང་ད་གིན་ངས་སྐད་ཆ་བཤད་ད་འདི་འདི་འདྲ་དགོས་རེད་ད། འདི་རེ་བ་ཡོད། སྐུ་མདུན་གྱིས་འདུག་སེ་བཀའ་གནང་སོང་། ད་ང་ཚོ་ལོ་གཞོན་པ་ཤེས་ཡོན་ཡོད་མཁན་མང་པོ་ཅིག་དབུ་ཁྲིད་སླེབས་ཡོང་དུས་རེ་བ་ཆེན་པོ་ཡོད་ཟེར་ཡས་ཅིག་རེ་བ་དེ་སྐྱོན་གྱི་འདུག་བ། འོ་དེ་རེད། ཨ་ནི་ད་ག་ནང་བཞིན་དེབ་འདི་བྲིས་པའི་སྐབས་ལ་ཁོང་གིས་གཅིག་ག་རེ་རེད་ཟེར་ན། དེབ་འདི་ད་བོད་ནང་ལ་མང་ཆེ་བོད་མི་མང་ཆེ་བོད་ལ་སླེབས་བསྡད་ཡོད་རེད། ད་ལྟ་ཡང་སྡུག་བསྔལ་མྱངས་བསྡད་ཡོད་རེད། དེ་ཚོའི་ཆེད་དུ་བྲིས་པ་ཡིན་ཟེར་འདུག་བ། འོ་འདི་ང་ཚོ་སེམས་ལ་བཞག་དགོས་ཡས་ཅིག་གང་ཟེར་ན་འདི་ག་རེ་ཟེར་ན་ང་ཚོ་ཡང་རང་དབང་ལུང་པར་སླེབས་བསྡད་མཁན་འདི་ཁོ་མི་ཟེར་མཁན་འདི་སྒལ་པ་ལེབ་ལེབ་རེད་ཟེར་གྱི་ཡོད་རེད་ནམ་རྒྱུན། སོ་སོ་སྐྱིད་པོ་རེད་དེ་ཟ་ཡས་འཐུང་ཡས་ཅིག་ཉལ་ས་འགྲོ་ས་ཅིག་བྱུང་ན་བརྗེད་འགྲོ་ཡས་ལས་སླ་པོ་ཞེ་དྲག་རེད། ད་མི་150་ལྷག་ཙམ་ཅིག་རང་སྲོག་མེ་ལ་ཕུལ་ཚར་རེད། ལས་སླ་པོ་ཅིག་མ་རེད། ད་མི་སྲོག་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་ལས་སླ་པོ་ཅིག་མ་རེད་དེ། དེ་ག་ས་དཀའ་ལས་བརྒྱབ་དུས་ད་ང་ཚོས་དེ་ཚོ་རྦད་དེ་གཏིང་སྐྱེས་འདྲ་པོ་ཅིག་ཕྱིན་ནས་ཧ་ལམ་འགྲིག་བསྡད་ཡོད་བསམ་པ་བྱས་ན། མགོ་ལོག་ལུང་པ་གང་བཙལ་ཡོང་གི་རེད་ཉི་མ་གཅིག་རེད་བ། ད་དེང་སང་རྒྱལ་ཁབ་མང་ཆེ་ཁ་ཐུག་ཞུས་ན་བྱམས་སྙིང་རྗེ་རྐྱང་རྐྱང་ལྟ་ནས་བདག་པོ་བརྒྱབ་བསྡད་མཁན་དཀོན་རུ་དཀོན་རུ་འགྲོ་གི་འདུག་བ། ཁེ་བཟང་མེད་ན་ལམ་སང་འགྱུར་བ་བཏང་ཡོང་གི་འདུག་བ། ང་ཚོ་ད་གལ་ཆེ་མ་རེད་ད། མི་ཆིག་འབུམ་ལྔ་ཁྲི་ཡས་མས་ཅིག་རེད་སྐྱབས་བཅོལ་ནང་ལ། ད་ཡིན་ན་དགའ་དགོས་ཡས་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཆོས་དང་རིག་གཞུང་དང་དབུ་ཁྲིད་ཡག་པོ་ཡོད་པའི་དེ་གི་འབྲས་བུ་འདྲ་དེ་ག་རེ་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་དང་དེ་ལམ་སྟོན་ཡོད་པ་དང་ཆོས་དང་རིག་གཞུང་བཟང་པོ་ཡོད་པའི་བཀའ་དྲིན་གྱིས། མི་དེ་འདྲ་ཅིག་མ་གཏོགས་སྐྱབས་བཅོལ་ནང་ལ་ཡོད་མ་རེད་དེ། འཛམ་བུ་གླིང་ལ་དེ་སྐད་ཆག་ཆག་ཅིག་འགྲོ་ཐུབ་ཡས་ཅིག་དེ་ཚོ་ང་ཚོ་མི་རིགས་ཀྱི་གཟི་བརྗིད་དང་སྤོབས་པ་རེད་བ། ད་དེ་སྤོབས་པ་དེ་ཉར་དགོས་རེད་བ། མུ་མཐུད་ནས། ནང་ཁུལ་ཆིག་སྒྲིལ་ཆོས་དང་རིག་གཞུང་། ང་ངོ་མ་ད་དེ་འཕྲོས་བཤད་ད་དུས་ཚོད་རྫོགས་ཡོད་འགྲོ་ཕལ་ཆེར། འཕྲོས་བཤད་དེ་ག་ཚོད་ཅིག་ཞུས་བཞག་ན། ཁོ་ང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ཚུལ་མཐུན་འདྲ་པོ་ཅིག་བྱས་ན་འདྲ་ཆགས་ཆགས་བཤད་དགོས་ཡ་ཞེ་དྲག་ཞེ་དྲག་ཡོད་མེད་དུས། ཅིག་བཤད་བཞག་ན་བསམ་སོང་། སྔོན་མ་2008་ཀྱི་ལོ་ལ་པེ་ཅིང་ལ་ཨོ་ལིམ་པིག་ཚུགས་པའི་སྐབས་ལ། དེའི་གོང་ལ་ངས་ད་སྐྱབས་མགོན་རིན་པོ་ཆེ་ནི་ལོ་རེ་རེ་བཞིན་དུ་ད་དགུང་ལོ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་ད་ཆ་ཆ་ལ་83་ཕེབས་ཚར་རེད། རེད་བ། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་མ་བཞུགས་དུས་སྐབས་ཅིག་ལ་ད་ག་འདྲ་བྱས་ཡོང་ཟེར་ནས་དངོས་གནས་བློ་ཕམ། ད་ང་ཞེ་པོ་ཅིག་སེམས་ཁྲལ་ཡོད་ཟེར་ན་ད་ང་སྐྱག་རྫུན་འགྲོ་གི་རེད་བ། རེད་དེ། ད་ཁག་པོ་བྱེད་ས་རེད་བསམ་པ་དེ་བློ་ལ་ཡོང་གི་འདུག་བ། ད་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། མི་འབོར་ནི་ཉུང་ཉུང་ཞེ་པོ་ཅིག་རེད། ཨ་ནི་དེ་ཡར་འཐོར་མར་འཐོར། ད་ཆོས་དང་རིག་གཞུང་ནི་དངོས་གནས་དྲང་གནས་ད་ཆོས་ཏོག་ཙམ་དྲག་གི་རེད། ད་ལྟ་དགོན་པ་ཁག་རིག་གཞུང་ང་ཚོ་རིག་གནས་མང་ཆེ་ཞེ་དྲག་ཉམས་ཚར་རེད། ད་དྲང་པོ་བཤད་ན་ད་ལྟ་ཉམས་མེད་མདོག་མདོག་བསྡད་བསྡད་རེད་མ་གཏོགས་ཞེ་པོ་ཉམས་ཉིན་རེ་བཞིན་དུ་ཉམས་འགྲོ་གི་ཡོད་རེད། ད་ཕྱི་རྒྱལ་ཕྱིན་ཚར་མཁན་ཚོ་ལ་ནི་གོ་སྐབས་ཞེ་དྲག་མི་འདུག་བ། གཟའ་མཇུག་གི་སློབ་གྲྭ་ཟེར་ཅིག་ཚུགས་དེ་མ་གཏོགས་ཞེ་དྲག་ཞེ་དྲག་རེ་བ་རྒྱག་ཡས་མི་འདུག་བ། འོ་དེ་འདྲས་བྱེད་དུས་དེ་འདྲས་དཀའ་ངལ་འཕྲད་བསྡད་དུས། ད་ཁག་པོ་བྱེད་ས་རེད་བསམ་པ། དེ་སྒང་ལ་ད་དུང་ཆིག་སྒྲིལ་མེད་པ་བཟོ་འདྲ་པོ་དེ་འདྲས་ཆགས་མི་སྲིད་པ་རེད་མི་འདུག་བ། ཕྱི་གི་རྐྱེན་ཡོང་གི་རེད། ནང་གི་རྐྱེན་ཡོང་གི་རེད། དེ་འདྲས་དཀའ་ངལ་ཡོང་དུས་ད་ཁག་པོ་བྱེད་ས་རེད་བསམ་པ་ར་ཅིག་ཡོང་གི་འདུག་2008་ཀྱི་ལོ་ལ་པེ་ཅིང་ཨོ་ལིམ་པིག་ཚུགས་དུས་ང་འདི་ནས་གཞི་ནས་སེམས་ཤུགས་གཅིག་འཕར་སོང་ཡང་། དང་པོ་ངས་མི་འབོར་ཉུང་ཉུང་རེད་བསམ་པའི་སེམས་ཁྲལ་དེ་ཡོད་རེད་བ། ད་དུས་དུས་མེད། ཕ་གི་སན་ཧྥ་རན་སིས་ཀོ་ཟམ་པའི་སྒང་ལ་འདི་སྦྱར་ཡིག་སྦྱར་ཡས་ཡིན་ན་རེད། པེ་ཅིང་གི་དེ་གློག་རྒྱུག་སྒང་ལ་སྦྱར་ཡས་ཡིན་ན་རེད། དེ་ཚོ་ཚང་མ་ཕྱི་རྒྱལ་མི་གིས་བྱས་སོང་བ། ང་འདི་ད་འདི་འདི་ག་རེ་ཟེར་དགོས་རེད། རྗེས་མ་བགྲོ་གླེང་འདི་ལ་ང་ཞེ་དྲག་བཤད་ཡས་མེད་ཅེས་སྐར་མ་ཤེས་ངེས། དེ་ངས་སྤྱང་པོ་བཤད་དགོས་རེད་ད་ཡིན་རྒྱུ། ཁོ་དེབ་ཀློག་མེད་ཙང་དྲི་བ་འདྲ་མི་འདྲ་བཏང་ན་ང་ལན་རྒྱག་ཡོད་མ་རེད། དེ་བྱེད་དུས་ད་ངས་བཞག་གི་མ་ཤེས། ང་ཚར་འགྲོ་ཡོད། དེ་དུས་དཔེ་དེ་ཕྱི་རྒྱལ་མི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས་སོང་ཨ། ཨོ། ད་ཕྱི་རྒྱལ་མི་དེ་ཚོ་ང་ཚོ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། ཕྱི་རྒྱལ་མི་དེ་ཚོ་ང་ཚོ་ད་དཔེར་ན་རྡ་རམ་ས་ལ་ཡིན་ན་ཕྱི་རྒྱལ་མི་མང་པོ་ཞེ་པོ་ཅིག་ཡོང་འདུག་དེ་ཚོ་ང་ཚོ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། བོད་པའི་མི་སྡུག་སྙིང་རྗེ་དྲགས་ནས་ཡོང་གི་ཡོད་མ་རེད། འདི་བ་ལ་ཅིག་ཚོང་རྒྱབ་ཡས་ཡོད་ནས་ཡོང་གི་ཡོད་མ་རེད། རེད་བ། ཁོ་ག་རེ་ཟེར་ན་ཡ་རབས་བཟང་སྤྱོད། ཆོས་དང་རིག་གཞུང་ཡག་པོ་ཞེ་པོ་ཅིག་འདུག་ཟེར། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྟ་བུ་ད་དབུ་ཁྲིད་ཡག་པོ་ཞེ་པོ་དེ་འདྲ་འདུག་ཟེར། དེ་ལ་ཡིད་འཕྲོག་ནས་ཡོང་བསྡད་དུས་ད་འདི་རྩ་ཆེན་པོ་རེད་ཤག་ཟེར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། བྱེད་དུས་ད་ང་ཚོ་གི་ལས་འགན་དེ་ག་རེ་ཟེར་ན། ང་རང་ཚོ་ཆིག་སྒྲིལ་བྱས་ཆོས་དང་རིག་གཞུང་དེ་ཡག་པོ་ཅིག་ཉར་ན། རེད་བ། ཨ་ནི་ལོ་བརྒྱ་ཕྲག་མང་པོ་ང་ཚོ་བསྡད་ཐུབ་ས་རེད་བསམ་པ་རེད་ཅེས་བསམ་བློ་འཁོར། ད་ང་ཚོ་བསྡད་ཐུབ་ན། ང་ཚོ་རྒྱུན་རིང་ཟེར་བསྡད་ཐུབ་ན། ཆོས་དང་རིག་གཞུང་མ་ཉམས་པ་ཅིག་ཆིག་སྒྲིལ་བྱས་ནས་བསྡད་ཐུབ་ན། རྒྱ་མི་ཁོ་རང་ཚོ་བྱེད་སྟངས་རང་གི། ཁོ་རང་ཚོ་བྱེད་སྟངས་རང་ལ་བརྟེན་ནས་དུས་ཚོད་སྔ་ཕྱི་མ་གཏོགས་སྦོ་ལུག་ཡི་ཐག་ཆོད་ས་རེད། ད་ང་ཚོ་མ་ཤེས་མཁན་རེད། ད་ཡིན་རྒྱུ་ད་མ་ཤེས་པ་ཅིག་ལྟ་ཡོང་ན། ཁ་ཚ་འདུག་སེ་བཙན་གནོན་རྐྱང་རྐྱང་བྱས་ནས་བོད་པ་མ་རེད། ཁོ་རང་ཚོ་མི་དང་བཅས་པ་ཚང་མ་དབང་ཡོད་བཤད་ནས་ག་ཚོད་བར་དུ་བསྡད་དགོས་རེད། བསྡད་ཐུབ་ཡས་ཡོད་མ་རེད། ད་དེ་འདྲས་ཅིག་སྦོ་ལུག་པའི་སྐབས་ལ་ཏག་ཏག་ལེན་ཐུབ་མཁན་མི་ཅིག་དགོས་རེད་བ། ང་རང་ཚོ་བྱེད་དུས་ད་དེ་ག་རེ་ཟེར་དགོས་རེད། དེ་གཉིས་སྒང་ལ་ཤུགས་བརྒྱབ་ན་དེ་རེ་བ་འདུག་བསམ་པ་འདྲ་ཅིག་ཤར་སོང་། བྱེད་དུས་ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ད་དེབ་འདིའི་ནང་མགོ་ལ་འདུག་མཇུག་ལ་འདུག་ཆོས་དང་རིག་གཞུང་འདི་ཡག་པོ་ཉར་དགོས་ཅེས་བཀའ་མོལ་བྱེད་འདུག་བ། དེ་བྱེད་དུས་འདི་ང་ཚོ་དེ་རིང་འདི་ཚོགས་འདུ་ཚོགས་པའི་སྐབས་ལ་ད་ཁོང་གི་མཛད་རྗེས་ལ་ཡི་རང་བྱེད་ཡས་ཀྱི་ཐབས་ལམ་གཅིག་དེ་རིང་ཚོགས་འདུ་གཅིག་པུ་མ་ཡིན་པར་དུས་ཚོད་དོན་དག་ལ་དེ་ཤུགས་རྒྱབ་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། གཤམ་ནས་ང་ཚོའི་གསུང་བཤད་པ་རྣམ་པ་དང་། དེ་བཞིན་དུ་ཚོགས་ཞུགས་པ་རྣམ་པའི་ངོས་ནས་དགོངས་ཚུལ་གསུང་ཡ་དང་། ཨ་ནི་དྲི་བ་དྲིས་ལན་གྱི་འགོ་བཙུགས་ཡ་ཡིན། ཨ་ནི་དྲི་བ་གནང་བའི་སྐབས་ལ་ཡ། ད་ལྟ་འདི་ལ་ཡ། དགེ་བཤེས་ལགས་གཅིག་པུ་མ་ཡིན་པ། གསུང་བཤད་གནང་མཁན་བཞི་དེ་ལ་བཞུགས་བསྡད་ཡོད་དུས། ཨ་ནི་རྣམ་པ་ཚོ་གིས་དྲི་བ་ག་འདྲ་འདྲ་ཞིག་ཕུལ་བ་ཡོད་ན། ཨ་ནི་ཁོང་རྣམ་པ་བཞི་ལ་ཡ་ཕུལ་ན་འགྲིག་གི་རེད། ཨ་ནི་གསུང་བཤད་གནང་བའི་སྐབས། སོ་སོ་གི་དགོངས་ཚུལ་གསུང་བའི་སྐབས་དང་དྲི་བ་དྲིས་ལན་གྱི་སྐབས་སུ་མི་རེ་རེ་ནས་སྐར་མ་5་གི་ནང་ཚུད་ལ་ཡ་མཇུག་བསྡུ་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་དམིགས་བསལ་གྱི་དྲི་བ་བཟོ་ན་སྐད་ཞུ་འཇོག་ཅང་གལ་མེད། ཡིན་ན་ད་ནམ་རྒྱུན་སྐུ་ངོ་རྒྱ་ལོ་དོན་གྲུབ་དང་ཐེངས་ཁ་ཤས་ཡ་པས་ད་སོ་སོ་ཡིན་ན་ཕར་བཅར་ཡ་གི་གོ་སྐབས་འདྲ་བྱུང་སོང་ར་ཡ། ད་ཅིག་གི་འདུག་ཁོང་ངོས་ནས་དམིགས་བསལ་གྱི་ག་དུས་ན་བཀའ་སློབ་ཅིག་ག་རེ་གནང་གི་འདུག་ལབ་ཡིན་ན། ད་ང་ཚོའི་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡ་ཞེ་དྲག་གི་ད་བགྲེས་པོ་ཕེབས་བསྡད་ཡོད་རེད། ད་མ་གཞི་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། འདི་གཅིག་གི་དུས་ཚང་མ་ད་འགན་དེ་གཙོ་བོ་དེ་སུས་ཁུར་དགོས་གི་ལབ་ན་གཞོན་སྐྱེས་ཀྱིས་ཁུར་དགོས་པ་དེ་ཞེ་དྲག་གི་གལ་ཆེན་རེད། དེའི་མ་ཚད་ཀྱི་གཞོན་སྐྱེས་ཀྱི་ངོས་ནས་ཡིན་ན་ཡང་བསམ་བློ་དེ་སྔོན་མ་གི་གུ་དོག་པོའི་བསམ་བློ་དེ་མ་བཏང་བའི་ཐོག་ནས། ཆོལ་གསུམ་གཅིག་ཏུ་སྒྲིལ་བའི་སྒང་ནས་བསམ་བློ་ཅིག་བཏང་དགོས་པ་དེ་དཔེ་གལ་ཆེན་རེད་གསུང་གི་འདུག་འོ་འདི་གཅིག་གི་དུས་ཚང་མ། ད་ངས་ཡིན་ན་ནམ་རྒྱུན་དེ་འདྲ་ཅིག་དྲན་གྱི་ཡོད་རེད་དེ། ད་སོ་སོ་གི་བསམ་ཚུལ་ངོས་ནས་དྲན་གི་དྲན་གི། ད་ཡང་དེའི་སྒང་གོམ་པ་སྤོ་བ་དེ་ཞེ་དྲག་གི་ཁག་པོ་ཅིག་དེང་སང་ལྷག་པར་དུ་དེང་སང་ང་ཚོ་འདིའི་སྤྱི་ཚོགས་ནང་ཞེ་དྲག་གི་ཁག་པོ་ཅིག་རེད་འདུག་དེ་གཅིག་དུས་ད་ངས་གཅིག་བྱས་ན་དེབ་འདི་དང་འབྲེལ་བ་ཡོད་གི་ཡོད་མེད་འདྲ་མི་ཤེས་ཏེ། གང་ལྟར་ཀྱང་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ནམ་རྒྱུན་གྱི་ཐུགས་དགོངས་ཀྱི་དཀྱིལ་ལ་ཡོད་ཡ་གི་དེ་དང་འབྲེལ་བ་ཞེ་དྲག་ཡོད། དེ་གཅིག་དུས་ཚང་མ་ཡ། ད་ང་ཚོས་ཅིག་དེང་སང་གི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ཅིག་གང་ལྟར་ཀྱང་ལབ་རྒྱུ་གླེང་རྒྱུ་མང་པོ་ཤོད་ཅིག་སླེབས་བསྡད་དུས་དེ་ཅིག་ཚུར་ཡོང་བ་གི། ད་ང་ཚོ་གཅིག་སྒྲིལ་ཡོང་བ་གི་ཕྱོགས་ལ་རྣམ་པ་ཚོ་སུ་ཡིན་ན་ང་དེ་སྒང་བཀའ་སློབ་གནང་ན་འགྲིག་གི་འདུག་དེའི་སྒང་ལ་དམིགས་བསལ་གི་རྣམ་པ་ཚོ་སུ་ཡིན་ན་ང་སུ་ཡིན་ན་འགྲིག་ག་འོ་ཅིག་བྱེད་ཐབས་གི་ཐབས་ལམ་འདྲ་བོ་ཅིག་བསྟན་ཡ་འདྲ་བོ་དེ་ནི་ག་འདྲ་ཡོད་ཡིན་ན་ཞུ་ཡིན། སྤྱིར་བཏང་མི་ཟེར་མཁན་དེ། ང་ང་ཟེར་དེ། ད་མི་ཚང་མ་ལ་ཡོད་རེད། དཀའ་ངལ་འདི་རེད། འཛམ་བུ་གླིང་འདི་ན་སྐྱིད་དེ་ང་ཡིན། ད་དུས་ཚོད་ཡོད་དུས་ངས་དུས་ཚོད་སྐྱེལ་གི་རེད་ད། ངས་དེ་ཚན་རིག་གི་སྐད་ཆ་ཐོག་ནས་སྐད་ཆ་ཅིག་བཤད་པ་ཡིན་ན། ས་གཞི་འདི་དཀྱིལ་ལ་ཡོད་རེད། དེ་མཐའ་ལ་ཉི་མ་དང་ཨ་ནི་གཟའ་སྐར་དེ་ཚོ་འཁོར་གི་ཡོད་རེད། ཚན་རིག་གི་ལྟ་བ་འདི་རེད་ངོ་མ། ད་དུས་ཕྱིས་སུ་ཚན་རིག་གི་དངོས་གནས་ད་རྒྱང་ཤེལ་དང་དེ་འདྲས་བཟོས་ནས་བལྟས་ཡོང་དུས་ས་གཞི་དཀྱིལ་ལ་རེད་ཡོད་མ་རེད། ཉི་མ་དཀྱིལ་ལ་བྱས་འདི་མཐའ་ལ་དེ་ཚོ་འཁོར་གི་ཡོད་རེད། ད་སྔ་མོའི་བསམ་བློའི་ནང་ལ་ས་གཞི་འདི་དཀྱིལ་ལ་རེད་ག་རེ་བྱས་ནས་ལབ་རེད་ཟེར་ན། ང་ཚོ་མི་ཚོ་བསྡད་ཀྱི་ཡོད་ཙང་དེ་རྩ་ཆེ་ཤོས་དེ་རེད། བསམ་བློ་འདི་རེད་འདུག་བ། ད་ཆོས་ཕྱོགས་ཀྱི་བསམ་བློ་འདྲ་པོ་ཅིག་བྱས་ནས་ང་ཚོ་མི་བསྡད་ཀྱི་ཡོད་ཙང་ད་ས་ཆ་འདི་རྩ་ཆེན་པོ་ཡིན་དགོས་རེད། ཁོ་དཀྱིལ་ལ་བསྡད་དགོས་རེད། གཞན་དག་དེ་ཚོ་ནི་ཨབ་ཕྲུག་བཟོ་འདྲ་པོ་བྱས་ནས་མཐའ་ལ་བསྐོར་དགོས་རེད་ཟེར་བསམ་ཚུལ་འདི་འདྲས་བྱུང་འདུག་བ། ད་འདི་དཔེ་མཚོན་འདྲ་ཅིག་ཞུས། འདི་ག་རེ་བསྟན་དགོས་ཟེར་ན། ང་ཚོ་རང་ཤེད་ལྷན་སྐྱེས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་དབུ་མ་འཇུག་པ་གསུངས་པ་ནང་བཞིན་དང་པོ་ང་ང་ཟེར་རང་ཤེད་ལྷན་སྐྱེས་ང་ཚོ་ཡོད་རེད། དཀའ་ངལ་འདི་རེད་ད། ད་འདི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན་ད་ཆོས་སྦྱངས་ནས་བསམ་བློ་ཞིབ་ཚགས་སུ་བསམ་བློ་བཏང་ནས་དེ་གི་དཀའ་ངལ་ག་རེ་བཟོ་གི་འདུག་རང་ལ་དཀའ་ངལ་ག་རེ་བཟོ་གི་འདུག་ཁྱིམ་ཚང་ལ་གཞན་དག་གི་དཀའ་ངལ་གཅིག་པུ་མ་རེད། ད་རང་དཀའ་ངལ། ནད་ན་ཚ་ད་ཀན་སར་ནད་བྱས་ནས་ན་ཚ་ཚང་མ་ང་རྐྱང་རྐྱང་ལབ་བསྡད་དེ་ལ་ཡོང་གི་འདུག་ཟེར་ལབ་བསྡད་ཀྱི་འདུག་བ། ད་ངས་ཆོས་བཤད་སྐད་ཆ་དེ་མ་རེད་ད། ཡིན་ན་འབྲེལ་བ་ཡོད་དུས་ཡང་འགའ་ཤས་ཀྱིས་དེ་འདྲའི་སྐད་ཆ་ཆོས་བཤད་ད་ཁོས་ཆོས་བཤད་བྱེད་ཀྱི་འདུག་ལ་དེ་ངས་དེ་ཏོག་ཙམ་ཁོང་ཁྲོ་ཟ་གི་ཡོད། ཆོས་ཟེར་དེ་ཁོ་མི་ཚེ་ཆ་ཚང་ནང་ལ་འབྲེལ་བ་ཡོད་མཁན་ཞིག་རེད་མ་གཏོགས་འབྲེལ་བ་མེད་མཁན་མ་རེད་བ། རེད་བ། དེ་ཡིན་དུས་ད་དཀའ་ངལ་སེལ་དགོས་ན་དེ་ག་འགྲོ་དགོས་རེད་ད་དང་པོ། གང་ཟེར་ན་ད། ད་གིན་འདི་ས་གཞི་བསྡད་ས་འདི་སོ་སོ་ཡིན་ཙང་འདི་རྩ་ཆེན་པོ་རེད་ལབ་པ་ནང་བཞིན་ད་ང་ར་ཅིག་ཡིན་ན་མདོ་སྟོད་ཡིན་ན་འདི་རྩ་ཆེ་ཤོས་རེད། མདོ་སྨད་ཡིན་ན་འདི་རྩ་ཆེ་ཤོས་རེད། ད་ཅིག་ཟེར་ཤོར་བ། ཁྱིམ་ཚང་ཡིན་ན་ངའི་ཁྱིམ་ཚང་ད་འདི་ནས་ཡོང་དགོས་རེད་བ། དེ་འདྲ་ཡོང་དུས་དེ་འདྲས་མ་བསམ་པ་བྱས་ནས། ཚང་མ་འདི་གཅིག་པ་གཅིག་རྐྱང་བསྡད་པ་འདུག་མཁན་སྡུག་བསྔལ་མི་འདུག་མཁན་འཆམ་མཐུན་བྱས་ན་ཡག་པོ་ཡོད་པ་འཆམ་མཐུན་མེད་ན་དཀའ་ངལ་ཡོད་པ་འདི་ཚོ་སྤྱིར་བཏང་ནས་འཛམ་བུ་གླིང་ནང་ལོགས་བསམ་བློ་ཡོད་མཁན་མང་ཆེ་གིས་ད་དེང་སང་འདི་ག་བསམ་བློ་བཏང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཆོས་ལུགས་གཅིག་ལ་བརྟེན་ན་རྙོག་དྲ་ཡོད་ཙང་དེ་གསུང་གི་ཡོད་རེད་བ། ད་མཚམས་བཞག་ཟེར་ཡོད་ཟེར་ད། ལྟ་གི་ལྟ་གི་མ་བྱས་ན། དེ་རེད་བ། རྒྱུ་མཚན་དེ་རེད་བ། དེ་བྱེད་དུས། ལྷག་པར་དུ་ང་ཚོའི་ནང་ལོགས་ལ། ད་གིན་ངས་གོང་དུ་རོབ་ཙམ་ཞུས་པ་ནང་བཞིན་རེད། ང་ཚོའི་ནུས་པ་འདི་ད། ཡ་རབས་བཟང་སྤྱོད་ཟེར་ན་རེད། ཆོས་དང་རིག་གཞུང་རྩ་ཆེན་པོ་ཡོད་བསྡད་པ་དེ་དང་། ང་ཚོ་ངོ་བོ་འཛིན་ཐུབ་མཁན་དེ་ཆོས་དང་རིག་གཞུང་དེ་རེད་བ། དེ་དང་། རེད་བ། ཨེ་ནི། འཆམ་མཐུན་བྱེད་གཅིག་སྒྲིལ་བྱེད་དེ་རེད། རྒྱ་མི་གིས་རྐང་བཙུགས་ནས་རྩབ་བརྒྱབ་ནས་ཁ་ཁ་བཟོ་ཡས་དེ་ལས་ཀ་དེ་བྱེད་དེ་གོ་རེད་བ། ད་དེ་ང་རང་ཚོ་བྱས་ན་ཨེ་ནི་ག་བ་སླེབས་སོང་། དྲང་པོ་བཤད་ན་དེ་གི་ཀོ་དཔེ་དེ། བློ་སྦྱོང་ཕན་གདགས་ཟེར་དེ། སོ་སོ་རྐང་པ་སོ་སོ་ད་རེས་ཞུས་པ་ནང་བཞིན་ཆགས་འགྲོ་དུས་དེ་ཕན་གི་ཡོད་མ་རེད་བ། དེ་བྱས་ན་ཨེ་ནི་ང་ཚོའི་འཐབ་རྩོད་ཁོ་རང་གི་ངོ་བོ་བརླག་འགྲོ་དུས། དེ་འདྲའི་བསམ་བློ་བཏང་ཐུབ་ཀྱི་ཡིན་ན། ཨོ་ཙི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 ་ཤེས་རེད། དེ་འདྲའི་ད་ནང་མི་གཅིག་པ་ལ་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་གི་འདུག་བ། བཤད་ས་ལ་བཤད་ནི་ད་ག་གེ་ཡོད་མ་རེད། ད་དེ་ཚོ་ནང་ཆོས་ཏོག་ཙམ་སྦྱང་ཐུབ་ན་ཕན་གི་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ། མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་ཞིག་འདུག་བ། དངོས་གནས་ཧང་སང་ཡ་སྐྱབས་སུ་མཆི་ལབ་ཡས་རེད། ད་ང་ཚོ་མ་ཤེས་ད་བསད་ག་བྱེད། ད་འདི་འཛམ་བུ་གླིང་ན་དཔོན་པོ་ཡིན་ཟེར་མཁན་དེ་ཚོ་རྡུལ་ཕྲན་མཚོན་ཆ་ཁོ་རང་བཟོས་ནས་ད་འཛམ་བུ་གླིང་མི་ཚང་མ་ཐེངས་བདུན་ཙམ་གསོད་ཐུབ་པའི་ནུས་པ་བཟོས་བསྡད་དེ་ཡོད་རེད། ཐེངས་བདུན་ཙམ་བསད་དགོས་མ་རེད། ཐེངས་གཅིག་བསད་ནས་ཚར་ཚར་རེད་བ། ད་དེ་ཚོ་སྨྱོན་པ་རང་རེད་འདུག་བ། དངོས་གནས་དྲང་པོ་བཤད་ན། ད་དེ་ཚོ་འདུག་སེ་ང་ཚོས་ཤེས་པ་ཡིན་ན། ཨ་ནི་ཁོ་དེ་ཕན་གྱི་རེད་བ། ད་ངས་འདི་མཚོན་དོན་འདྲ་ཅིག་ཞུས་པ་ཡིན། དགོངས་པ་བཞེས་ཕེབས་ན། ད་ཁྱེད་ཡིན་ད། ད་ལྟ་ངས་དེ་ཅིག་དྲན་སོང་། ད་ལྟ་དགེ་བཤེས་ལགས་ཀྱིས་ཞུས་དེ་ཐབས་ཐུག་ལ། ད་ལྟ་ཚོགས་གཙོ་ལགས་ཀྱི་དྲི་བ་དེ་དང་འབྲེལ་བ་ཡོད་རྒྱུ་ཅིག་དེབ་ཀྱི་ནང་ན་ག་རེ་གསུངས་ཤག་ལབ་ན། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས། 61 62དེ་ལ་རྒྱ་ལོ་དོན་གྲུབ་བཀའ་བློན་སྦུག་ན་ཕྱག་ལས་གནང་དགོས་དུས་ཁ་ཐུག་ལ། ཨ་ནི་ཁོ་རང་ཚོ་གི་ཀ་སྦུག་བདེ་དོན་ལབ་ཡ་དེ་ཚུགས། དེའི་ནང་གི་ཕྱག་ལས་གནང་མཁན་གཙོ་བོ་དེ་གཅེན་མཁན་རྩིས་གསུམ་ལབ་ཡ་དེ་ཁོ་ཚོ་གསུམ་ཆ་རེད་འདུག་ཨ། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ། རྩིས་གི་ཞྭ་སྒབ་པ། རྩིས་དཔོན་ཞྭ་སྒབ་པ། ཨ་ནི་ད་ལྟ་མཁན་ཆུང་། ཁོ་ཚོ་གསུམ་ཆ་རེད་ཤག་ཁོ་དེ་སྐུ་ངོ་ག་རེ་གསུངས་ཤག་ལབ་ན་ཁ་ཐུག་དེ་ལ། སྤྱིར་བཏང་བྱས་པ་ཡིན་པ་ན་ད་སྔོན་མ་ཡ་ལྷ་ས་ནས་ཡབ་གྲོངས་ཡ་དང་། ད་ག་ནང་བཞིན་རྭ་སྒྲེང་རིན་པོ་ཆེ་གྲོངས་ཡ་དང་དེ་ཚོའི་ཁ་ཐུག་ལ་ཨ་ནི་ཅིག་སྟག་བྲག་རིན་པོ་ཆེ་དང་། ད་དེའི་ཕྱོགས་གཏོགས། ད་ག་ནང་བཞིན་ཞྭ་སྒབ་པ་དང་ཁོ་ཚོ་དོགས་པ་ཡོད་ཟེར། དོགས་པ་ཡོད་དེ། ཡིན་ན་སྤྱི་པའི་ལས་དོན་ན་ད་དཀའ་ངལ་འཕྲད་ཡོང་དུས་སྒང་ལ། སྤྱི་པའི་ལས་དོན་ན་ལས་ཀ་བྱེད་དུས་སྒང་ལ་གཅེན་མཁན་རྩིས་གསུམ་གྱི་མཉམ་དུ་ལས་ཀ་བྱས་ནས། ཀ་སྦུག་བདེ་དོན་དེ་འཛུགས་མཁན་ཁོ་ཚོ་གཅེན་མཁན་རྩིས་གསུམ་རེད། ཨ་ནི་ཁོ་རང་ཚོས་མཉམ་དུ་ལས་ཀ་བྱས་ནས་སྤྱི་པ་རང་གི་དོན་དག་ལ་རྦད་དེ་ཁོ་རང་ཚོ་འཆམ་པོ་བྱས་ནས། ཨ་ནི་ཕར་བོད་ནང་ལ་འབྲེལ་བ་བྱེད་ཡ་དང་། ཨ་ནི་ཕྱི་ཕྱོགས་ཀྱི་ད་བོད་པ་དེ་ཚོ་ལ་བདག་པོ་རྒྱག་ཡ། ད་ག་ནང་བཞིན་སྐབས་དེ་གི་གོང་ས་མཆོག་གི་འཁྲུངས་སྐར་ཡང་དེ་བ་ནས་འགོ་བཙུགས་ནས་ཁོ་རང་ཚོས་དེ་གནང་ཤག་ཨོ་དེ་ཚོ་ད་འདི་གི་དྲི་བ་དང་འབྲེལ་ནས་རྩ་ཆེན་པོ་མི་འགྲོ་བསམ་གི་འདུག་ཁོ་རང་ཚོ་སྤྱིར་བཏང་བྱས་ན་སྔོན་མ་གི་དེ་དོགས་པ་ཡོད་རེད་དེ། ཡིན་པ་ཡིན་ན་གནད་འགག་ཆེ་ས་ལ་བསམ་བློ་བཏང་། དེ་ཚོ་ཚང་མ་ཟུར་དུ་བཞག་ནས་ཨ་ནི་ཅིག་སྤྱི་པའི་དོན་དག་ལ་མཉམ་རུབ་བྱས་ནས་ལས་ཀ་བྱེད་ཡ། ད་དེ་ཚོ་ང་ཚོས་མིག་དཔེ་ལྟ་དགོས་ས་གལ་ཆེན་པོ་ཞིག་རེད། དེ་འདྲ་ཞིག་བསམ་སོང་། ཐོག་མར་དེ་ཀ་བློན་སྦུག་གི་ཐུགས་བཟོ་བ་རྩོམ་པ་པོ་དང་བསྒྱུར་བ་པོ་རྣམ་པ་གཉིས་ཀ་ཡང་དག་པ་ནས་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དགེ་བཤེས་ལགས་དྲི་བ་ཐུང་ཐུང་ཞིག་ཞུ་ཡ་ཡིན། ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་དེ་གསུངས་སོང་། ད་ལྟ་ང་ཚོའི་བོད་ཀྱི་རིག་གཞུང་དེ་ད་ཡར་རྒྱས་ཟེར་ན་ཉམས་ཆག་འགྲོ་མེད་ཟེར་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་ཉམས་ཆག་ཞིག་འགྲོ་བསྡད་ཡོད་རེད་ཟེར་ནས་གསུངས་སོང་རེད་བ། དེ་ཡིན་དུས་ད་དེ་ག་བ་ནས་ཉམས་ཆག་འགྲོ་གི་ཡོད་ན། ཨ་ནི་དེ་རྒྱུ་རྐྱེན་ག་བ་ཅིག་ལ་ཐུག་བསྡད་ཡོད་ན་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཁ་སང་ངས་5་དང་50ཚོགས་འདུ་ནང་ལ་བཤད། ད་ཆོས་ཕྱོགས་འདི་ངས་ཉམས་ཀྱི་ཡོད་མ་རེད་ལབ་ཐུབ་ཀྱི་མི་འདུག་སྔོན་མ་ནང་བཞིན་གྱི་ཞིབ་ཚགས་པོ་གཏིང་ཟབ་པོ་དེ་འདྲ་སྦྱང་ཐུབ་ཀྱི་ཡོད་མེད་ངས་ལབ་ཐུབ་ཀྱི་མི་འདུག་ཉམས་ལེན་དང་ལྷག་པར་དུ་ཉམས་ལེན་དེ་ཚོ། ཡིན་ནའང་སློབ་པ་སློབ་གཉེར་དེ་ཚོ་ཡག་ཐག་ཆོད་འགྲོ་ནས་ད་ཡག་ཐག་ཆོད་ཡོད་རེད། ད་དེ་མིན་པའི་གི་ད་དཔེར་ན་རིག་གནས་10གི་སྐད་ཆ་བཤད་པ་ཡིན་ན། ད་ནང་དོན་རིག་པ་ཕར་ཕུད་ནས་རིག་གནས་གཞན་པ་ཅིག་ཡོད་རེད་བ། སྒྱུ་རྩལ་གྱི་རིག་གནས་ཚོ་མང་ཆེ་ཞེ་དྲག་མི་འདུག་བ་ད། ཁོ་སྒྱུ་རྩལ་རིག་གནས་དེ་ཚོ་སྤུས་དག་པོ་ཞེ་པོ་ཅིག་སྦྱང་དགོས་དུས་ད་དེ་དུས་ཚོད་བཏང་ནས་བསྡད་དགོས་དུས་དེ་བསྡད་མཁན་མེད་བ། རེད་བ། ཨ་ནི་དེ་ཚོ་ལ་ཆ་འཇོག་དང་མཐོང་དང་རྒྱབ་སྐྱོར་བྱེད་ཞེ་དྲག་མེད་རེད་བ། དེ་འདྲ་ཆགས་བསྡད་ཀྱི་འདུག་བ། བྱེད་དུས་ཁ་སང་ངས་ད་5་དང་50ནང་ལ་བཤད་བྱུང་། ད་ལྟ་དེ་བཤད་དུས་ད་དུས་ཚོད་ཛ་དྲག་ཡོད་དུས། དཔེར་ན་ངས་དེ་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཨུ་རུ་སུ་ལུང་པ་ལ་ཡང་སེ་འགྲོ་བསྡད་ཀྱི་ཡོད་རེད། ཕ་གི་ལ་ད་ལྟ་མངའ་སྡེ་ཁལ་མུག་ཐུ་བ། བུ་རེ་ཏེ་ཟེར་མངའ་སྡེ་གསུམ་ཡོད་རེད། ད་འདི་ནང་ནས་མང་ཆེ་ང་ཁལ་མུག་ལ་འགྲོ་བསྡད་ཀྱི་ཡོད་རེད་ཡང་སེ། ཟླ་ཉིན་ང་ཕ་གིར་འགྲོ་དུས། ཨ་ནི་ཁོ་ཚོ་མཐོ་རིམ་སློབ་གྲྭའི་གི་ཆ་ཤས་ལ་ཡོད་བསྡད་མཁན་ཅིག་མི་ཁ་ཤས་ཅིག་ངའི་རྩར་ཡོང་ནས་དགེ་བཤེས་ལགས་ཁྱེད་རང་འདིར་ཕེབས་པ་དགའ་བོ་བྱུང་། ང་ཚོས་གི་ཁལ་མུག་གི་ཆོས་དང་རིག་གཞུང་ཉར་ཡ་ཆེད་དུ་ད་འཛུགས་སྐྲུན་གསར་བ་བྱས་ནས་ཁང་པ་གསར་བ་ཅིག་བརྒྱབ་ནས་དེ་ཡོད། སྒོ་འབྱེད་བྱས་ནས་ཉི་མ་གསུམ་མ་གཏོགས་ཕྱིན་མ་སོང་། དགེ་བཤེས་ལགས་ཅིག་ཡག་པོ་ཞེ་པོ་བྱུང་སོང་། དེ་རིང་ཕེབས་རོགས་བྱེད་ཟེར་གྱི་འདུག་ང་མར་འགྲོ་དུས་ང་ཧང་སངས་སོང་། ད་སྐད་དང་ཡི་གེ་དེ་ཚོ་ཧ་ལམ་བརླག་ཚར་རེད། ཡོད་མ་རེད། ད་ལྟ་སེམས་ཤུགས་འཁྱེར་ནས་སྙིང་རྗེ་གཅིག་བྱེད་ཐུབ་ཡག་གི་རེ་བ་རྒྱབ་ཀྱི་འདུག་བ། མི་འབོར་ནི་ཉུང་ཉུང་ཞེ་པོ་ཅིག་རེད། ད་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན། ད་དེ་རིག་གཞུང་གི་ལྟེ་གནས་ཁང་འདྲ་བོ་ཅིག་གསར་པ་བྱས་ནས་སྒོ་བྱང་ཅིག་བྲིས་དགོས་རེད་བ། ད་ཁལ་མུག་གི་སྐད་སྒང་བྲིས་དགོས་རེད་བ། མི་རེ་མ་འདྲ་རེ་རེ་བྲིས་དགོས་འདུག་ཟེར། ད་ཚོད་འདི་ཡིན་ས་ཕལ་ཆེར་ཡི་གེ་དག་ཆ་འདི་ཡིན་ས་ད་ཟེར་འདྲ་བོ་དེ་འདྲས་མ་གཏོགས་མེད་དེ་ངེས་ཀྱི་ཆགས་ས་རེད། སྐད་ཡིག་ནི་དེ་ཚོ་མང་ཆེ་ད་ཨུ་རུ་སུ་སྐད་རྐྱང་རྐྱང་བརྒྱབ་ནས་བརླག་ཚར་རེད། ཨ་ནི་ཕྱི་ལོགས་མི་གིས་ནི་དོ་སྣང་བྱེད་མཁན་མི་འདུག་བ། ཁོ་ལུང་པ་ཆུང་ཆུང་ཞེ་པོ་ཅིག་བྱས་དེ་བྱེད་དུས་དོ་སྣང་བྱེད་མཁན་ཞེ་དྲག་མི་འདུག་བ། ད་དེ་བྱེད་དུས་ང་ཚོ་ལ་ཁེ་ཕན་ཅིག་ག་རེ་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ད་ག་ནང་བཞིན་གྱི་ད་མི་བླ་ཆེན་ཁག་ཡིན་ན་རེད། ད་ལས་ཀ་དཀའ་ལས་རྒྱབ་མཁན་ཡིན་ན་རེད། མང་པོ་ཅིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ང་ཚོ་ཏོག་ཙམ་ད་ལྟ་ཤུགས་ཅིག་བརྒྱབ་པ་ཡིན་ན་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་བ། ཡོད་པ་འདི་ལ་ཡང་ང་ཚོ་སེམས་ཤུགས་སྤར་བྱས་ནས་དམིགས་བསལ་གྱི་འཆར་གཞི་བཟོས་ནས་བསླབ་བྱས་ཏེ་ཞེ་དྲག་མི་འདུག་བ། ང་རང་ཚོ་ངོས་ནས་ཐུབ་ཀྱི་མི་འདུག་བ། འདི་གཅིག་བྱས་ད་འདི་ད་སྤྱི་བཏང་ཕྱི་ལོགས་མི་གི་སྐད་ཆ་ཞིག་རེད། ད་ང་རང་ཚོ་ནང་སྐད་ཆ་ག་རེ་འདུག་ཟེར་ན། བོད་པའི་ཆོས་དང་རིག་གཞུང་ཉར་ཟེར་ཏེ་ངས་བལྟས་ན་ལས་སླ་བོ་རྩ་ནས་མ་རེད། གཏིང་ཟབ་པོ་ཞེ་པོ་ཅིག་རེད་བ། སྐད་ཡིག་ཡིན་ན་རེད། དེ་མིན་པའི་གི་སྒྱུ་རྩལ་རིག་གནས་ག་རེ་ཡིན་ན། དཔེ་རྒྱུ་མཚན་ལྡན་པ་གཏིང་ཟབ་པོ་ཞེ་པོ་ཅིག་འདུག་དེ་ཁོ་དཔེ་བརྒྱུད་པ་ཟེར་ལབ་ཀྱི་ཡོད་ན་ཡང་འདྲ། ད་འགྲོ་ལུགས་ཟེར་གྱི་ཡོད་ན་ག་རེ་ཟེར་ན། དེ་ཤེས་མཁན་ཅིག་རྩ་ནས་མི་ཁ་ཤས་ཅིག་གིས་ཞིབ་ཚགས་པོ་སྦྱངས་ནས། རེད་བ། བུམ་པ་གང་བྱོའི་ཚུལ་དུ་མ་བྱུང་ན་ཡང་། བརྒྱ་ཆ་95ཙམ་ཅིག་ཕར་སྤྲད་ཐུབ་ཡས་ཅིག་བཟོ་ཡས་ཀྱི་འཆར་གཞི་ཅིག་བསྒྲིགས་ནས། ད་དེ་འདི་གའི་ཁ་སང་ངས་བསམ་བྱ་དེ་ངས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་བཟོ་རུ་བ་ཅིག་ཡིན་དངོས་གནས། དེ་འདྲས་ཅིག་མ་བྱས་ན་ང་ཚོ་ཕ་གི་ཅིག་སློབ་གྲྭ་ཡོད་ཅིག་བོད་ཡིག་རེད་ཟེར་ལབ་ཀྱི་ཡོད་ཟེར་དེ་ཁུངས་འཁྱོལ་རྩ་བ་ཉིད་ནས་རེད་མི་འདུག་ད་རིག་གཞུང་ཉར་ཡས་ལ། བྱེད་དུས་ད་ལྟ་ལོ་གཞོན་པ་རྣམས་ལ་དོ་སྣང་ཡོད་མཁན་དཔེ་ཡག་པོ་འདུག་བདག་པོ་རྒྱབ་ཐུབ་ན། ད་དེའི་ནང་ནས་བོད་ཡིག་དང་དེ་ཚོ་གང་ལ་གང་འཚམ་ཡོད་དེ་ངས་ཅིག་མི་20་30ཅིག་ཕར་བདམས་ནས། ད་དེ་ཚོ་ང་ཚོ་ད་ལྟ་ད་ཅིག་སློབ་སྦྱོང་ཡག་པོ་ཡོད་དེ་ངས་ད་རྒན་ལགས་ད་མཁས་པ་ཡོད་དོ་ཡོད་རེད་བ། ད་ལྟ་གང་ལ་གང་འཚམ་དེ་ཚོ་རྗེས་ལ་ད་ཁོ་ཚོ་གིས་འཛིན་ཐུབ་ཡས་ཅིག་གི་འཆར་གཞི་ཅིག་བཟོས་ནས། ཨ་ནི་ད་ལྟ་ད་ཅིག་རྒྱལ་རབས་སྙན་ངག་སུམ་རྟགས་ག་རེ་ཡིན་ན་ད་ཡག་པོ་ཡོད་དེ་ངས་དེ་ཚོ་ལ་ད། གོ་སོ་བ་ཡག་སེ་སྤྲད་དགོས་ཀྱི་ཡོད་ན་འདྲ། མཐོང་སྤྲད་དགོས་ཀྱི་ཡོད་ན་སྤྲད་བྱས་ནས་རེ་བ་ཞུས་བྱས་ནས་བསླབ་ཡས་དེ་བཟོས་ནས། དེ་འདྲས་ཅིག་གི་དཔེ་དེ་ལོ་ད་5་10ག་ཚད་བཟོ་གི་ཡོད་ན་དེ་འདྲས་ཅིག་ནང་ལ་ཅིག་སྡེ་ཚན་ཅིག་བཟོ་ཐུབ་ན་འདུག་བྱས་ནས་མ་ལོ་ལྟར་རེ་བཞིན་སྡེ་ཚན་ཐོན་ཡས་ཅིག་འཆར་གཞི་ཅིག་བཟོ་ཐུབ་ན་ཨེ་ནི་ཡག་པོ་ཡོང་ས་རེད་བསམ་གི་འདུག་ཁོ་གཏིང་ཟབ་པོ་ཡིན་ད། དེ་འདྲས་མ་བྱས་ནས་འདུག་བྱས་ནས་འགྲོ་བསྡད་ནས་ཨེ་ནི་དེ་ནས་ཅིག་མཁས་པ་ཅིག་ཐོན་ཡོང་གི་རེད་ཟེར་ཆོག་རོ། དེ་སྔ་མ་ནང་བཞིན་ཁག་པོ་རེད་ཤག་སྔ་མ་ནང་བཞིན་ཡིན་ན་ཁོ་ཁྲ་ཁྲ་ཟིང་ཟིང་ཡོད་མ་རེད། རྣམ་གཡེང་གི་བྱེད་ས་ཞེ་དྲག་མེད་དུས་ད་ཁོ་རང་རང་ཆོས་དང་རིག་གཞུང་ཁོ་རང་ལ་དཔེ་དེ་བསྔགས་པ་བྱེད་དེ་ལ་དགའ་མོས་བྱེད་བསྡད་དུས་ད་དེ་འགྲོ་ཐུབ་ཀྱི་ཡོད་རེད་བ། དེང་སང་དགའ་མོས་བྱེད་ས་མང་པོ་རེད་བ། ཁྲ་ཁྲ་ཟིང་ཟིང་མང་པོ་རེད། ཚང་མ་དེ་རྗེས་ལ་ཁོ་འགྲོ་བསྡད་དུས་དམིགས་བསལ་གྱི་དཀའ་ལས་ཅིག་མ་བརྒྱབ་ན་བྱེད་ཐུབ་ཡས་མི་འདུག་བ། བྱེད་དུས་ད་དེ་འདྲས་ཅིག་སྒུག་འདུག་ཟེར་ནས་ཁ་སང་ངས་དེ་ཅིག་ཞུས་ཡིན། ད་དེ་རིང་དེ་ཡང་ཅིག་ཞུས་བཞག་ན་ང་ཚོ་ཡང་ཅིག་ལག་ལེན་བསྟར་ཡས་ལ་ཐུགས་ཕན་གསོས་སྲིད་ཀྱི་རེད་བ། དགེ་བཤེས་ལགས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ནི་ཁོང་རྒྱ་ལོ་དོན་གྲུབ་རང་གི་ སྐུ་ཚེའི་མཛད་འཕྲིན་དང་འབྲེལ་བ་ཡོད་པ་འདྲ་བོ་ཞིག་དྲི་བ་ཡིན་ན་དེ་འདྲ་ཞིག་གི་ཐོག་ལ་འགྲོ་ཐུབ་ན་བསམ་བསམ་འདྲ་བོ་ཞིག་དྲན་སོང་། ད་སྤྱིར་བཏང་སྐུ་ངོ་རྒྱ་ལོ་དོན་གྲུབ་གྲགས་པ་ཆེན་པོ་ཡིན་ཙང་ཁ་སང་དེབ་དེ་ཐེངས་མ་དང་པོ་མཇལ་དུས་རྦད་དེ་ག་རེ་ཟེར་དགོས་རེད། ད་བག་ཆགས་ཀྱི་སྒང་ལ་ད་ཞེ་པོ་ཅིག་དང་པོ་མཛད་རྣམ་དེ་ཞིབ་ཏུ་མཇལ་མེད་ན་ཡང་བག་ཆགས་ཀྱི་སྒང་ལ་ཁོ་ཞེ་པོ་ཅིག་ད་ཅིག་བཤད་རྒྱུན་གྱི་ཐོག་ནས་བཞེངས་སྐྲུན་ཞེ་པོ་ཅིག་བྱས་བཞག་ཡོད་དུས། ཨ་ནི་དང་པོ་ནས་རྦད་དེ་ཅིག་ཐེངས་མ་དང་པོ་དེ་མཇལ་དུས་དེ་ཅིག་གློག་བརྙན་ཚོ་འཁྲབ་བཞག་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་བོ་ཚོར་བ་དེ་འདྲ་བྱུང་། ཡང་དེབ་ཐེངས་མ་གཉིས་པ་ཅིག་མཇལ་ནས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་མཛད་རྗེས་འདྲ་བོ་དེ་རྩལ་དུ་ཐོན་ས་འདྲ་བོ་དེ་ད་བོད་རྒྱ་འབྲེལ་མོལ་གྱི་སྒང་ནས་ཐོན་དགོས་ས་རེད་བ་བསམ་བསམ་འདྲ་བོ་ཅིག་གི་སྒང་ནས་ལྟ་ཡོང་དུས། ད་དགེ་བཤེས་ལགས་ཐད་ཀར་གྱི་འབྲེལ་བ་ཡོད་པ་ཅིག་ལ་ཁ་སང་ད་ལྟ་དཔེ་མཛོད་ཁང་ནས་བོད་རྒྱ་འབྲེལ་མོལ་ལ་ལྟ་བ་ཟེར་གྱི་དེབ་ཅིག་ཨིན་ཇི་ནས་ཚུར་ར་བསྒྱུར་ཡོད་རེད་བ། དེའི་ད་ལྟ་རྩོམ་པ་པོ་ད་ངའི་མིང་དེ་ད་ལྟ་དྲན་གྱི་མི་འདུག་ཨ་ནི་ཚུར་ར་བསྒྱུར་བྱ་རྒྱུ་དེ་དང་ཅིག་མཇལ། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེབ་འདིའི་ནང་ལོགས་ནས་བོད་རྒྱ་འབྲེལ་མོལ་གྱི་སྐོར་གྱི་ད་བྱས་རྗེས་གཙོ་བོ་འདྲ་བོ་དང་ཁོ་གཉིས་ཅིག་བསྡུར་བ་ཡིན་ན། ཐེངས་མ་གཉིས་ལོགས་གསུམ་ལོགས་ནས་བསྡུར་བ་ཡིན་ན། སྐུ་ངོ་གིས་ད་འདིའི་ནང་ལོགས་ལ་ད་འདི་མ་བཀོད་པ་ཡིན་འགྲོ་ཅིག་བྱས་ན། ཨ་ནི་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་རྩལ་དུ་ཐོན་པ་དེ་འདྲའི་ཅིག་ཡང་ཞིབ་ཚགས་པོ་མེད་པའི་བཟོ་འདྲ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་ད་ཕར་ཞོག་གི་ད་ལྟ་བོད་རྒྱ་འབྲེལ་མོལ་ལ་ལྟ་བ་ཟེར་ནས་ཆེད་མངགས་གི་ད་ཨིན་ཇི་གི་རྩོམ་པ་པོ་དེས་བརྩམས་བཞག་པའི་བོད་རྒྱ་འབྲེལ་མོལ་གི་ད་ Claude Arpi དེ་རེད་པས། ད་ག་རང་ད་ག་རང་དེབ་འདི་ཤོག་དམར་པོ་བྱས་པ་ཅིག་ཡོད། ཨོ་དེ་བྱས་ཙང་དེའི་ཅིག་ཡང་བོད་རྒྱ་འབྲེལ་མོལ་གི་ལེའུ་དེའི་ཐོག་ལ། ཨ་ནི་དེབ་འདིའི་ནང་ལོགས་ཀྱི་སྐུ་ངོ་གི་མཛད་འཕྲིན་ད་འདིའི་ནང་ལ་མ་འཁོད་པ་ཡིན་འགྲོ་ཅིག་བྱས་ན། དེ་ཅིག་ག་རེ་ཟེར་དགོས་རེད། ངའི་ལྟ་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན། བོད་རྒྱ་འབྲེལ་མོལ་ལ་མ་འོངས་པ་ལོ་རྒྱུས་ལ་ཁུངས་བཅོལ་དགོས་ཡ་འདྲ་བོ་ཅིག་དང་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་དེབ་ཕར་ཞོག་དེ་འདམ་དགོས་རེད་མ་གཏོགས་དེབ་དཀར་པོ་འདི་འདམ་ས་རེད་བསམ་བསམ་འདྲ་བོ་ཅིག་ངས་དྲན་མ་སོང་། ད་དེ་ལས་སྤྲོས་པའི་གླེང་བརྗོད་ཀྱི་སྐོར་ཡིན་ནའང་འདྲ། རྒྱ་བོད་གཉིས་ཀྱི་ལོ་རྒྱུས་ཀྱི་སྐོར་ཡིན་ནའང་འདྲ། དེ་ཚོ་གི་སྐོར་ལ་སྐུ་ངོ་ཞིབ་ཚགས་པོ་དེ་ཙམ་ཟིག་བྲིས་ཡོད་མ་རེད། ད་དེབ་ཀྱི་མཇུག་ལ་ལོ་རྒྱུས་ཁ་ཤས་ཅིག་ཡོད་རེད། ད་ལོ་རྒྱུས་དེ་ཚོ་གི་རིགས་དེ་སྤྱིར་བཏང་གི་ད་གཟུགས་ཚད་འདྲ་བོ་ཅིག་རེད། པཎ་ཆེན་རིན་པོ་ཆེ་གི་དཔེར་ན་ཆ་བཞག་ན་ཅི་འདི་དགོངས་རྫོགས་མཆོད་འབུལ་ལ་འགྲོ་ཐུབ་ཡོད་མ་རེད་དང་། དེ་སྐུ་ངོ་གི་འཐུས་ཤོར་ཆེན་པོ་ཅིག་གསུང་གི་ཡོད་རེད། ཕྱོགས་གཅིག་ནས་འཐུས་ཤོར་ཅིག་ལ་གཟིགས་ཀྱི་ཡོད་མ་རེད། ད་དེ་དང་དེ་འདྲ་བོ་ཅིག་རེད། དེ་ཡིན་དུས་གང་ལྟར་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་སྐུ་ངོ་གི་ད་ལྟ་བཀའ་བློན་སྦུག་གི་ཐུགས་གསོ་བ་གི་ནང་ལོགས་ནས་རྩལ་དུ་ཐོན་པ་ཅིག་ད་ད་ལྟ་གཅིག་བྱས་ན་སྐུ་ངོ་ད་ལྟ་གསུང་རྒྱུ་ཡོད་འགྲོ། ཨ་ནི་དེ་ཅིག་མཐོང་མ་སོང་ཟེར་ནས་དེ་ཅིག་ཞུས་ན་བསམ་སོང་། དེ་ནས་ད་དང་པོ་དེ་ལ་དེར་ག་རེ་ཟེར་བ་རེད། ད་བོད་རྒྱ་འབྲེལ་མོལ་གྱི་སྐད་ཆ་གི་འགོ་དེ་བཙུགས་ཡོང་དུས། ཨ་ནི་སྐུ་ངོ་གི་དེབ་ཀྱི་ཤོག་གྲངས་397གྱི་ནང་ལོགས་ལ། ད་ཏེང་ཞའོ་ཕིང་གི་སྐོར་ལ་ད་སྐད་ཆ་ག་རེ་བཤད་པ་ཟེར་ཡ་དེ་ལ། རྒྱ་ནག་ནས་ལོགས་སུ་ཐོན་པའི་བོད་རང་བཙན་གཙང་མ་ལ་གོ་བསྡུར་བྱ་ཐུབ་མེད། དེ་ལ་མ་འོངས་པའི་རྒྱ་ནག་གི་འགོ་ཁྲིད་སུས་ཀྱང་གྲོས་མོལ་ནམ་ཡང་བྱེད་མི་ཐུབ། ཡིན་ན་ཡང་རང་བཙན་མ་ཡིན་པའི་གནད་དོན་གཞན་ཅི་ཞིག་ཡིན་ཡང་གྲོས་བསྡུར་བྱ་རུང་། དེ་དག་ཐམས་ཅད་ལ་གྲོས་མོལ་བྱེད་ཆོག་ཟེར་ཏེ་ང་ཚོས་ད་བོད་རྒྱ་འབྲེལ་མོལ་གྱི་རྩ་འཛིན་འདྲ་བོ་ཞིག་དང་འགོ་ཁྲིད་ས་འདྲ་བོ་ཞིག་ལ་འཇོག་གི་ཡོད་རེད། དེ་ནང་བཞིན་བྱས་ནས་2015གི་སྤྱི་ཟླ་4པའི་ཚེས་པ་15ཕྱི་དྲོ་ཆུ་ཚོད་1དང་སྐར་མ་45གི་ནང་ལ་ཡིག་ཆ་དཀར་པོ་གི་ནང་ལོགས་ལ་རྒྱ་ནག་གཞུང་གི་སྐབས་དེ་དུས་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་གསུངས་བཞག་རྒྱུ་དེ་འདྲ་བོ་ཞིག་ཡིན་པ་ཡིན་ན། བོད་རྒྱ་ནག་གི་ཆ་ཤས་ཤིག་རེད། ཏཱ་ལའི་བླ་མས་ཕྱོགས་རྒྱལ་ནང་དུ་ལོག་རྒྱུའི་སྐོར་ནི་ངེས་པར་དུ་ནང་སྲིད་ཀྱི་གནད་དོན་གྱི་ཁོངས་ནས་གླེང་བ་ལས་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་སྐད་ཆ་བཤད་པ་ལྟར་ཡོང་ཐབས་མེད། འདི་ནི་གཞི་རྩའི་གནད་དོན་རེད་ཟེར་ནས་བཤད་ཡོད། དེ་མ་གཏོགས་པའི་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ཆོག་ཟེར་གྱི་སྐོར་ལ་ད་གང་ལྟར་རྩོད་གཞི་ཅིག་བྱུང་ཡོད་རེད། རྗེས་ལ་སྐུ་ངོ་བཀའ་བློན་ཁྲི་ཟུར་རྣམ་པ་གཉིས་ཀྱི་ཐོག་ནས་ལན་འདེབས་བྱེད་དགོས་ཡ་འདྲ་བོ་ཅིག་ཐུག་ཡོད་རེད། ད་ཡིག་ཆ་དེ་འདྲ་མང་པོ་ཅིག་ལ་ལྟ་ཡོང་དུས་ད་བོད་རྒྱ་འབྲེལ་མོལ་གྱི་ཁྲིད་ས་གི་གོང་གི་ད་གཞུང་ཚིག་དེ་ལྟ་བུ་དེ་ལ་ང་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྐུ་ངོ་གིས་བཤད་པ་དེ་ཇི་མ་ཇི་བཞིན་ཅིག་ཨེ་ཡིན་ན་བསམ་བསམ་འདྲ་བོ་ཅིག་ཕར་ཞོག་གི་དེ་100%རྫུན་མ་ཅིག་རེད་ལབ་ས་མ་འགྲོ་བའི་བཟོ་འདྲ་བོ་ཅིག་དེ་བར་དུ་ནས་ཅིག་ཡང་བསམ་བློ་མང་པོ་ཅིག་འཁོར་ཡ་ཅིག་ཡོང་གི་འདུག་དེ་བྱས་ནས་དགེ་བཤེས་ལགས་དེ་བོད་རྒྱ་འབྲེལ་མོལ་ལ་ལྟ་བ་དེ་ལ་དགེ་བཤེས་ལགས་ཀྱིས་ཞུ་དག་གནང་ཡོད་ཀྱི་རེད། དེབ་འདི་ལ་གཟིགས་ཡོད་ཀྱི་རེད། ཨ་ནི་ལྷག་པར་དུ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་གཞུང་ཚིག་ད་གཞུང་ཚིག་ཟེར་ན་འགྲིག་གི་རེད་བ། ད་ཁོ་ཁྲིད་ས་གི་རྩ་ཚིག་འདྲ་བོ་དེའི་སྒང་ལ་ནམ་རྒྱུན་དགོངས་པ་ག་རེ་བཞེས་ཀྱི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཁྱེད་རང་གིས་དེབ་དེ་ཚོ་ཞིབ་ཚགས་པོ་ཀློག་བྱས་ནས་ལུང་འདྲེན་དེ་ཚོ་ཁུངས་དག་པོ་ཡག་པོ་ཞེ་པོ་ཅིག་འདུག་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ངས་དེ་དེབ་དེ་ཆ་ཚང་ཀློག་ཡ་བྱུང་མ་སོང་། ཨ་ནི་དེབ་གཅིག་དེ་ང་ཚོ་གི་བཏོན་ནས་ཁྱེད་རང་གསུངས་པ་ནང་བཞིན་རེད། ཞུ་དག་ནམ་རྒྱུན་ངས་བཏང་གི་ཡོད་རེད། དེ་ཡང་ཞུ་དག་བཏང་དུས་ད་གཅིག་དང་གཉིས་ཀྱི་བློ་ལ་ངེས་ཁག་པོ་རེད་བ། དེ་བྱས་ནས་ཡིན་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་རང་བཙན་མ་གཏོགས་ག་རེ་ཡིན་ན་སྐད་ཆ་བཤད་ཆོག་གི་རེད་ཟེར་འདི་བཤད་ཡོད་རེད་མ་རེད་ཟེར་ནམ་རྒྱུན་ནས་ཡིན་པ་རྙོག་དྲ་ཡོད་ས་རེད་ཟེར་ཡོད་ས་མ་རེད་ཟེར་དེ་ཐག་ཆོད་ཡ་གང་ཡང་ཡོད་མ་རེད། ང་ཚོ་མི་གཅིག་འདི་མཉམ་དུ་ཡོད་ན་ད་བཤད་ཡ་ཡོད་རེད་མ་གཏོགས་ཁོ་མེད་དུས་ད་བཤད་ཡ་ཡོད་མ་རེད་བ། འོ་འདུག་བྱས་ད་གང་ལྟར་དངོས་སུ་ད་ང་ཚོ་གྲོས་མོལ་བྱས་ནས་བྱས་ཡོང་དུས་ནི། ད་ང་ཚོ་ཤེས་བཞིན་པ་རེད། བོད་རང་བཙན་ཕར་བཞག་ནས་དེ་མིན་པའི་སྐད་ཆ་མང་པོ་སྐོར་གྱི་བཤད་ས་ཡོད་མ་རེད། བྱས་ཙང་སྐུ་ངོ་རྒྱ་ལོ་ཁོ་རང་འདི་ནང་ལས་དེ་གྲུབ་འབྲས་ཐོན་མ་སོང་ཟེར་ནས་མཚམས་བཞག་ཡིན་ཟེར་འདུག་བ། དང་པོ་ཁོ་ གྲོས་མོལ་བྱས་བྱས་ནས་ནི་མཚམས་བཞག་མཚམས་བཞག་པ་ཟེར་ཕལ་ཆེར་བརྗོད་གཞི་གཅིག་ག་འདུག་བསམས་སོང་། འོ་དེ་བཞག་རེད། ད་ཅི་གྲུབ་འབྲས་ཐོན་ཡོད་མ་རེད། གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། དེ་རྒྱ་མི་ངོས་ནས་ད་ལག་ལེན་བསྟར་གྱི་མེད་པ་གསལ་པོ་ཞེ་པོ་ཅིག་རེད། ད་གཅིག་ད་གིན་ངས་རོབ་ཙམ་ལབ་པ་དེ། ད་དེ་གསལ་རུ་ཕྱིན་སོང་། ད་གིན་ངས་རོབ་ཙམ་ལབ་ནས་ང་ཚོ་ལོ་རྒྱུས་བྲིས་དུས་སྐབས་ལ་ཡིན་གཅིག་མིན་གཅིག་གི་དངོས་གནས་དྲང་གནས་དངོས་བྱུང་ག་རེ་ཡིན་པའི་གི་ཅིག་ད་ཚེས་གྲངས་དང་ལོ་ཁམས་དང་མི་སུ་དང་མཉམ་དུ་དེ་གཅིག་དང་གཉིས་དེ་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱས་ནས་འཁོད་ན་ལོ་རྒྱུས་ཚད་ལྡན་ཆགས་ཀྱི་རེད། དེ་མིན་ན་ཆགས་མ་རེད་ཟེར་ཏེ། ད་གིན་ངས་དེབ་དེ་ལ་དམིགས་སུ་བཀར་ནས་བཤད་ཀྱི་མི་འདུག་སྤྱིར་བཏང་དེ་འདྲ་རེད་ཤག་ཟེར་ཏེ། ད་ད་ལྟ་ཁྱེད་རང་དྲི་བ་དེ་ང་གཉིས་ཏག་ཏག་ཐུག་སོང་ཨ། བྱེད་དུས་འདི་ཚོ་མང་ཆེ་བ་ཅིག་སྐུ་ངོ་གིས་དེ་སྐུ་ལས་ཞེ་པོ་བསྐྱོན་ནས་ཞེ་པོ་ཅིག་བྲིས་ཡོད་རེད། དེ་ཡིན་ན་ཉམས་ཞིབ་པ་ཅིག་གི་ནང་བཞིན་བྱས་ནས་གཅིག་དང་གཉིས་ཀྱིས་བྲིས་ནས་ཏ་རིག་ཚེས་གྲངས་བཀོད་ནས་བྱུང་རབས་འདི་བྲིས་མེད་དུས་དེ་འདྲའི་སྐྱོན་ཆ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་སྐྱོན་ཆ་ཏན་ཏན་ཡོང་གི་རེད། གཉིས་པ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་འདི་བརྒྱ་ཆ་100་ཡིད་ཆེས་ཡོད། དེབ་དེ་ཚོ་བྲིས་དུས་སྐུ་ངོ་དགོངས་པ་ག་འདྲ་བཞེས་མིན་ངས་ཧ་གོ་མ་རེད། སྤྱིར་བཏང་དེབ་དེ་ཚོ་བྲིས་དུས་སྔ་མའི་གི་བྱུང་རབས་ཅིག་ད་ལྟ་བྲིས་ཡོང་དུས་ཡང་ད་ལྟའི་དུས་ཚོད་ལ་ལྟོས་ནས་ཡང་ག་རེ་བྲིས་དགོས་མེད་ག་རེ་བྲིས་དགོས་མེད་ཕོག་ཐུག་འགྲོ་གི་འདུག་མི་འདུག་བསམ་བློ་བཏང་ནས་ཡང་བསྐྱར་སྒོམ་བྱེད་དགོས་ཡ་མང་པོ་ཡོད་རེད། དེ་འདྲས་གཅིག་བྱས་ན་ཏན་ཏན་བྱས་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལྟ་ད་ནི་ཞོགས་ཀས་ངས་དེ་དྲན་སོང་། ད་ལྟ་དེབ་འདིའི་ནང་ལ་དཔེར་ན་ད་ལྟ་འདི་ཨིན་ཇི་གི་རྩོམ་པ་པོ་མོ་རང་གིས་འདི་ནང་ལ་མང་པོ་བྲིས་འདུག་བ། ད་ལྟ་འདི་ནང་ལ་དེ་མཐུན་ལ་མ་མཐུན་སྐད་ཆ་མང་པོ་འདུག་ཟེར་རོ་བ་དེ་འདྲ་འདུག་དེ་ད་ལྟ་ང་ཚོ་ཉམས་ཞིབ་བྱས་ཡོང་གི་རེད་བསམ་གྱི་འདུག་དེ་འདི་གལ་ཆེན་པོ་རེད་ཤག་ང་ཚོ་ད་ལྟ་འདི་སྐུ་ངོ་ཆེད་དུ་ང་ཚོས་ངག་རྒྱུན་སྡེ་ཚན་ནས་མི་བཏང་ནས་བཅར་འདྲི་ཅིག་ག་ཞུས་ཡིན། ད་དེ་དུས་དེ་ལ་སོགས་པ་ད་ལྟ་ང་ཚོ་བཅར་འདྲི་ད་སྤྱིར་བཏང་འདྲ་ཅིག་བཅར་འདྲི་ཞུས་བཞག་ཡོད་རེད། ད་ད་ལྟ་དེབ་དེ་ཀློག་ཚར་བའི་རྗེས་ལ་ད་དུང་གསལ་ཁ་མེད་མཁན་དེ་འདྲའི་རིགས་ལ་བཅར་འདྲི་ཞུ་ཐུབ་ན་ཞེ་པོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲ་རེད་ཅེས་མ་གཏོགས་ང་ལན་རྒྱག་ཡ་ཟེར་མི་འདུག་ཐུགས་རྗེ་གནང་། དགོངས་ཚུལ་གསུང་མཁན་དང་དྲི་བ་ཕུལ་མཁན་ད་དུང་ཁག་ཅིག་འདུག་སྟེ། ཆུ་ཚོད་དབང་གིས་ད་ལྟ་ང་ཚོའི་བགྲོ་གླེང་གི་རིམ་པ་དང་པོ་དེའི་ནང་ལ་བྱུང་མ་སོང་། ང་ཚོའི་གསུང་བཤད་དེ་མུ་མཐུད་དུ་འགྲོ་ཡ་ཡིན། ཨ་ནི་བགྲོ་གླེང་གི་རིམ་པ་གཉིས་པ་དེའི་ནང་ལ་ཡ་ཨ་ནི་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་གཤམ་དུ། བོད་ཀྱི་བྱུང་རབས་ལོ་རྒྱུས་ཞིབ་འཇུག་པ་དང་སྲོལ་རྒྱུན་རིག་གཞུང་ཉམས་ཞིབ་པ་ལྷ་ལུང་རྒྱལ་ལགས་ནས། དཔེ་དེབ་འདིའི་གི་ཁྲོད་ནས་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ག་འདྲ་རྙེད་ཡོད་མེད་ཟེར་ཡ་གི་བརྗོད་གཞི་དེའི་སྒང་ལ་ཡ་ལྷ་ལུང་རྒྱལ་ལགས་ནས་གསུང་བཤད་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་རིང་དེ་ལ་ཆེད་དུ་བཅར་འདུག་གི་རྣམ་པ་ཚོ་ཚང་མ་ལ་ཐོག་མ་དེ་ལ་རང་ངོས་ནས་འཚམས་འདྲི་ཞུ་གི་ཡོད། ད་སྤྱིར་བཏང་གི་དེ་རིང་གི་ད་བགྲོ་གླེང་དེ་ལ་བཅར་དགོས་པ་གི་རྒྱུ་མཚན་འདྲ་བོ་དེ། སོ་སོ་ག་རེ་ཟེར་དགོས་རེད། ད་ཅིག་ལོ་རྒྱུས་ཀྱི་སྒང་ཐོག་ལ་ཉམས་ཞིབ་ཀྱི་མྱོང་བ་ཡོད་པ། ད་ག་ནང་བཞིན་དུ་ཅིག་བོད་པ་གི་རིག་གཞུང་ལ་ཡ་ནི་ཅིག་ཆེད་ལས་ཀྱི་མཁས་པ་ཡིན་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ད་ལྟ་ང་ཚོ་མདོ་འཛིན་གྱི་ཡང་ཅིག་སྐད་ཆ་བཤད་སྟངས་ཟིག་གི་སྒང་ཐོག་ནམ་རྒྱུན་ང་ཚོ་དེ་འདྲ་ཅིག་ཡོང་དགོས་པ་རེད་བ། སྤྱིར་བཏང་གི་ང་ཚོ་སྤྱི་ཚོགས་འདི་གི་ནང་ན། ཨ་ནི་ཅིག་མཁས་དབང་ཡིན་ཟེར་བ་འདྲ་དང་དེ་ཚོ་གྲངས་ཀ་དུ་མ་ཅིག་བཀུག་ཡོང་དུས་ཙམ་པོ་དེ་ལ་དཔེ་དེ་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དུ་ཨ་ནི་མཛུབ་མོ་རེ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 ་ཕར་བརྒལ་འགྲོ་དུས་ཙམ་པོ་དེ་ལ་ཨ་ནི་གྲབས་ཏུ་གྲབས་ཏུ་སོང་སྟེ་ད་ཞེ་དྲག་ཡོད་པ་མ་རེད། ད་ང་ཡང་དེ་འདྲའི་གི་ནང་གི་གཅིག་རེད། དོན་དག་དངོས་གནས་སྒང་ནས་བཤད་སོང་པ་ཡིན་ན་ཉམས་ཞིབ་པ་ཟེར་བ་འདྲ་དང་མཁས་པ་ཟེར་བ་དེ་འདྲའི་གི་མ་རེད། ད་ཡིན་ན་ཡང་ད་བུ་གུ་སྣབས་ལུག་ལོ་6་7་ནས་བཟུང་སྟེ་ད་ཧ་ལམ་ལོ་45་46་ཙམ་བུ་ཕྲུག་བར་དུ་བོད་པ་གི་རིག་གཞུང་དང་མཉམ་དུ་ཡོང་། ཉི་མ་རེ་རེ་གི་འཚོ་བ་གི་ཁྲོད་ནས་ད་ཅིག་དཔེ་ཀློག་ཐན་ཐན་རེ་བྱས། དེ་དང་མཉམ་དུ་ནི་ཅིག་བསམ་གཞིག་ལྷང་ལྷང་རེ་གཏོང་། དེ་འདྲའི་གི་སྒང་ཐོག་ནས་འཚོ་བ་སྐྱེལ་མཁན་པ་གི་མི་ཅིག་ད་ཏག་ཏག་ཆགས་པ་རེད། དེ་འདྲ་ཡིན་དུས་སྒང་ན་ཨ་ནི་ད་དེ་ཅིག་མཁས་པ་དང་དེ་འདྲའི་གི་མར་ད་གནས་སྟངས་འདྲ་བོ་དེ་འདྲའི་ཅིག་ན་ཡོད་རེད། གཅིག་དེ་དེ་རེད། ད་གཉིས་པ་མོ་དེ་སོ་སོ་དགའ་ཕྱོགས་གི་སྒང་བཤད་སོང་པ་ཡིན་ན་སྤྱིར་བཏང་གི་ལོ་རྒྱུས་རིག་པ་འདི་དང་ལྷག་པར་དུ་ང་ཚོ་བོད་པ་གི་ལོ་རྒྱུས། བོད་པ་གི་ལོ་རྒྱུས་ཀྱི་ནང་ནས་ཀྱང་ཉེ་རབས་ཀྱི་ལོ་རྒྱུས་འདི་ལ་ད་གང་ལ་གང་འཚམ་གྱི་དོ་སྣང་ཡོད་པ། དེ་དང་འབྲེལ་བ་གི་ཅིག་དཔེ་ཀློག་ར་གང་ལ་གང་འཚམ་ཁོ་བྱ་གི་ཡོད་མཁན་པ་གི་མི་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་སྒང་ན་ད་ད་ལོ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེབ་འདི་མར་བོད་བསྒྱུར་བྱས། ཨ་ནི་བོད་བསྒྱུར་བྱ་སྟངས་ཀྱི་རིམ་པ་དེ་ནི་ཧ་ཅང་གི་ཚད་གཞི་མཐོན་པོ། ད་བོད་ཕྱི་ནང་གཉིས་ཆ་གི་སྒང་དུ་ཨ་ནི་བོད་བསྒྱུར་བྱས་བཞག་པ་ཅིག་ལ་ད་ལྟ་འདི་ལས་ལྷག་པ་ཅིག་མེད་གི་ལབ་པ་ཡིན་ན་དེ་ཁ་ཚོན་བཅད་ནས་བཤད་ཐུབ་ཀྱི་ཡོད་པ་རེད། དེ་འདྲའི་གི་བོད་བསྒྱུར་ཅིག་བྱས་ཡོང་དུས་ཙམ་པོ་དེ་ལ་མ་གཞི་ནས་སོ་སོ་ལོ་རྒྱུས་ཀློག་མཁན་ལ་ནི་སྤྲོ་སྣང་ཡོད་མཁན་ཅིག་དང་ད་དེ་འདྲའི་གི་བོད་བསྒྱུར་ཡག་པོ་ཅིག་བྱས་ཡོང་དུས་ད་དེ་ཡག་པོ་ཅིག་ཀློག་པ་རེད། ད་དེ་ཅིག་ཀློག་ད་དེ་ཅིག་ཀློག་ནོ་གི་ཅིག་ལྟ་བ་ནི་ད་གོང་ནས་རྣམ་པ་ཚོ་གི་གསུང་བཤད་གནང་གི་ད་ག་རང་བཞིན་ད་རང་བཞིན་གི་དེབ་ཅིག་ཀློག་ཡོང་དུས་ག་ན་ཁོ་ཐེ་ཚོམ་མང་པོ་ཅིག་ཁོ་ཡོང་དགོས་པ་རེད་བ། སྤྱིར་བཏང་གི་ཐེ་ཚོམ་མ་ཡོང་ན་དེབ་ཀློག་སྟངས་དེ་འགྲིག་གི་ཡོད་ས་མ་རེད། ཨ་ནི་ལྷག་པར་དུ་ཡ་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་མཛད་པ་འཕྲིན་ལས་ཟེར་ཙམ་པོ་དེ་ལ་སོ་སོ་ཆུང་ཆུང་ནས་བཟུང་སྟེ་ཨ་ནི་ཧ་ཅང་གི་ད་ཁོ་ཅིག་ཆ་རྒྱུས་ཡོད་པ་འདྲ་དེ་འདྲ་ཅིག་ཆགས་ཡོད་པ་རེད། ད་དེ་ལ་ཧམ་པ་གི་མར་ཅིག་ཀློག་འོང་ཙམ་པོ་དེ་ལ་དེབ་དེ་གི་ནང་ན་ཡ་ཨ་ནི་ཅིག་དོགས་པ་ཡོད་ས། ཨ་ནི་ཁ་གསལ་བོ་མེད་ས་འདྲ་འདྲ། ཡིད་མ་ཚིམ་པ་གི་ས་ཆ་འདྲ་བོ་དེ་དེ་འདྲའི་ཁོ་མང་པོ་ཅིག་བྱུང་གི་འདུག་དེ་འདྲའི་ལ་བརྟེན་ནས་ནི་ཨ་ནི་སོ་སོ་ཡིན་པ་ན་ཡང་ཅིག་འབད་བརྩོན་འདྲ་བོ་ཅིག་བྱས་ནས་ད་ཆེད་དུ་ཡ་བཀའ་བློན་སྦུག་སྐུ་ངོ་ས་ཁང་ཆེན་མོ་གི་གཟིམ་ཤག་ལ་བཅར་གྱིས་ད་ཧར་ཙམ་ཉི་མ་ལྔ་ཅིག་ལ། ཨ་ནི་དེ་དུས་སུ་ད་ཡར་དྲི་བ་འདྲི་ཡ་དང་དེ་འདྲའི་གི་གོ་སྐབས་བྱུང་སོང་། ད་དེ་འདྲའི་གི་ཁོར་ཡུག་འདྲ་ཅིག་འཛོམས་མི་བསྡད་ཡོད་པ་ཡིན་ཙང་ཨ་ནི་ད་རིང་འདི་ལ་ཅིག་ཤོག་ཟེར་དུས་སྒང་ལ་ད་དེ་འདྲའི་ཡོང་བ་ཡིན། ཨ་ནི་དེ་མ་གཏོགས་ཨ་ནི་ཅིག་གཞན་པ་ག་རེ་ཟེར་དགོས། ད་འདི་གི་སྒང་ལ་ཡོང་ངེས་ཅིག་ལྷག་སོ་མ་ཞེ་པོ་ཅིག་བཤད་ཡོད་པ་གི་ཨ་ནི་གདེང་ཚོད་དང་དེ་འདྲའི་ད་གང་ཡང་མི་འདུག་ཨ་ནི་ལྷག་པར་དུ་ད་དེ་རིང་ང་དང་ལྷན་དུ་བཅར་བསྡད་པ་གི་རྣམ་པ་ཚོ་ཡིན་པ་ན་ཨ་ནི་ཆོས་སྲིད་གང་གི་སྒང་ལ་བཤད་སོང་ནས་མཁས་པ་མྱོང་བ། འོ་དེ་འདྲའི་གི་མི་ཡིན་པ་ཡིན་ཙང་ད་རྣམ་པ་ཚོ་དེ་ལྷག་པ་ཅིག་ང་ལ་བཤད་ཡ་དང་དེ་འདྲའི་གི་ཡོད་མ་རེད། ད་ཡིན་པ་ཡིན་ན་ད་དེ་རིང་དེ་ལ་ཁོ་ཡོང་ཚར་བའི་རྗེས་དུ་བ་ལ་ད་ས་ཆའི་མ་གཏོང་ཙམ་ཅིག་མ་བཤད་པ་ཡིན་པ་ཡིན་ན། ངས་འདི་གྲ་སྒྲིག་འདྲ་བོ་ཅིག་བྱས་ཡོད། ངས་འདི་གྲ་སྒྲིག་བྱ་སྟངས་གི་རིམ་པ་འདྲ་བོ་དེ་དང་པོ་དེ་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་གིས་བརྩམས་བཞག་པ་གི་དེབ་འདི་མར་ཅིག་ཀློག་དེ་དང་མཉམ་དུ་ད་ལྟ་བར་དུ་ཁོ་རང་ལ་ཅིག་བཅར་འདྲི་གི་རིམ་པ་སོང་ཡོད་པ་དང་། ད་ག་ནང་བཞིན་དུ་ཨ་ནི་ཅིག་ཁོ་གི་མི་ཚེ་གི་ལོ་རྒྱུས་དེ་དེབ་གཞི་གཞན་པ་ཚོའི་ནང་དུ་བ་ན་ཡང་ད་ཐོ་རེ་ལོང་བ་མང་པོ་ཞིག་ཡོད་པ་རེད་བ། དེ་ཚོ་ལ་ཡང་གང་ལ་གང་འཚམ་ཅིག་བལྟས། ཨ་ནི་ལྷག་པར་དུ་དེ་ཉེ་བའི་ཆ་ལ་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་ད་བཀའ་བློན་སྦུག་གི་ཐུགས་གསོ་བ་ཟེར་བ་འདི་ཞང་ཀང་དུ་བ་ནི་ད་རྒྱ་ཡིག་གི་སྒང་ལ་མར་དེབ་གཞི་ཡོང་ད་ཧ་གོ་མ་སོང་ད་ཕྱོགས་ངོས་ཕྱོགས་ངོས་དེ་འདྲའི་ཁོ་མང་པོ་ཅིག་ཡོང་གི་འདུག་འོ་དེའི་བཟོ་སྒང་དུ་བ་ལ་ཡང་ཅིག་ལྟ་ཀློག་ཅིག་བྱས། ད་ད་ག་ནང་བཞིན་དུ་རྒྱ་ནག་གི་ནང་དུ་བ་ནི་དཔེར་ན་སྤྱི་ལོ་1940་འདི་74་དང་དེ་འདྲའི་གི་ཚགས་པར་ཁ་ཤས་ཀྱི་སྒང་དུ་བ་ན་ཡང་། སྐུ་ངོ་མ་ར་པེ་ཅིན་ན་ཡོང་ཡ་དང་དེ་འདྲའི་གི་གནས་སྟངས་དེའི་དུས་སུ་ཡོད་པ་དང་དེ་འདྲའི་བཟོ་ཡང་ཁ་ཤས་ཁ་ཤས་ཅིག་སྟེ། འོ་དེ་འདྲའི་ཇི་ལྟར་མཐའ་མ་དེ་ལ་སྡོམ་འདྲ་བོ་དེ་ལ། ད་དོན་ཚན་བཟོ་མ་སོང་ན་དོན་ཚན་རིམ་པ་བདུན་ཅིག་གི་སྒང་ནས། ཨ་ནི་ད་མ་ཅིག་བཤད་ན་བསམ་གི་ཡོད། ད་དེ་ནང་གི་དོན་ཚན་རིམ་པ་དང་པོ་མོ་དེ་ང་སྐུ་ངོ་རྒྱ་ལོ་དོན་གྲུབ་ཟེར་བ་གི་དེབ་འདི་ཀློག་ནས་ད་ཁོ་རང་གི་སྒང་དུ་བ་ལ། དོ་སྣང་ཆེན་པོ་དེ་གང་ནས་བྱུང་སོང་ལབ་པ་ཡིན་ན་ཁོ་རང་གི་བྱིས་དུས་ཀྱི་འཚོ་བ་དེ། དེ་ང་པའི་ག་རེ་ཟེར་དགོས་ད་ཧ་ལས་ཡ་འདྲ་བོ་ཅིག་བྱུང་གི་འདུག་དེ་སྐུ་ངོ་རྒྱ་ལོ་དོན་གྲུབ་གཅིག་པོ་མ་ཡིན་པ་ཅིག་སྤྱིར་བཏང་གི་ང་རང་གི་བསམ་བློ་གི་འཁྱེར་སྟངས་ཀྱི་སྒང་ནས་མི་གཅིག་ལ་ཕར་དཔྱད་ཞིབ་ཀྱི་རིམ་པ་ཅིག་འགྲོ་དུས་ཙམ་པོ་དེ་ལ་དང་པོ་དེ་ལ་དེའི་བྱིས་དུས་ཀྱི་སྐབས་ཐོག་ཐོག་ལ་ཁོ་རང་གི་འཚོ་བ་སྐྱེལ་སྟངས་དེ་ག་འདྲ་ཅིག་རེད། དེ་ངས་སྤྱིར་བཏང་གི་མི་ལ་ཕར་ཅིག་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་འདྲ་བོ་ཅིག་ད་ང་སྒེར་གྱི་སྒང་བཤད་སོང་པ་ཡིན་ན། དེ་ག་རེ་ཅིག་ལབ་པ་ཡིན་པ་ཡིན་ན། སྐུ་ངོ་རྒྱ་ལོ་དོན་གྲུབ་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་བཞག་པ་ཡིན་པ་ཡིན་ན། 1945་གི་ལོ་དེ་ལ་གཞི་ནས་དགུང་ལོ་16་རེད། དགུང་ལོ་16་ཟེར་དུས་སྒང་ད་ང་ཚོ་འདྲ་བོ་ཅིག་ཡིན་པ་ན་བྱིས་པ་སྣབས་ལུག་ཟེར་དེ་འདྲ་ཅིག་རེད་བ། དེ་གི་སྔོན་དུ་བ་ལ་ད་ལྷ་ས་གི་དར་ཁང་སློབ་གྲྭ་དང་ད་ག་ནང་བཞིན་དུ་རྭ་སྒྲེང་རིན་པོ་ཆེ་གི་གསུང་སྒྱུར་གི་མདུན་དུ་བ་ནས་རྒྱ་ཡིག་གང་ལ་གང་འཚམ་ཅིག་བསླབས་ཡོད་པ་རེད་མ་གཏོགས་གི། ཨ་ནི་ཅིག་སློབ་གཉེར་གི་གོ་སྐབས་དེ་འདྲའི་ཕུན་སུམ་ཚོགས་པོ་ཅིག་ཁོ་བྱུང་ཡོད་པ་མ་རེད། རེད་དེ། ད་དགུང་ལོ་16་གི་སྒང་དུ་བ་ལས་གཞི་ནས་མར་རྒྱ་ནག་ལ་ལམ་མ་ཆས་པ་རེད་བ། རྒྱ་ནག་ལ་ལམ་ལ་ཆས་ནས་ནས། ཨ་ནི་དེ་དུས་སྐབས་ཐོག་ཏུ་བ་ལ་ད་རྒྱ་ནག་ལ་མར་ལམ་ལ་འབུད་དུས་སྒང་ལ་རྒྱ་གར་ནས་འགྲོ་དགོས་པ་རེད། རྒྱ་གར་གི་ས་ཐོག་དེ་ལ་ཐོན་ནས་ནས། ཨ་ནི་དེའི་སྐབས་ཀྱི་ད་དགུང་ལོ་16་ལ་སོན་པའི་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ཐུགས་དེ་ལ་ག་རེ་ཅིག་འཁྲུངས་པ་ལབ་ན། ཨ་ལས་ད་རྒྱ་གར་ལ་ཕར་ཅིག་བལྟས་ནས། རྒྱ་གར་གྱི་སྣོད་བཅུད་ཀྱི་བྱུང་རབས་དེ་ལ་ཕར་ཅིག་བལྟས་ད་ལས་ད་གཟོད། འོ་ད་ང་ཚོ་བོད་གངས་ཅན་པ་ཟེར་བ་དེ་ལ་ཏན་ཏན་གྱི་ཁོ་བསྒྱུར་བཅོས་ཅིག་གཏོང་དགོས་ཀྱི་འདུག་ཟེར་བ་གི་ད་བསམ་བློ་དེ་འཁྲུངས་འདུག་ཨ། ད་དེ་སོ་སོ་རང་གི་ནས་བཟུང་སྟེ། ཨ་ནི་ཕར་ཞིབ་བསྡུར་འདྲ་བོ་ཅིག་བྱས་པ་ཡིན་པ་ན། དེ་འདྲའི་གི་བསམ་བློ་ཡོང་ཡ་དེ་ད་ང་འདྲ་བོ་ཅིག་ཡིན་པ་ན་ངོ་མཚར་ཟེར་བ་ཅིག་དང་ཡ་མཚན་པོ་ཅིག་ཁོ་བརྩི་དགོས་པ་རེད། སྤྱིར་བཏང་གི་ང་ཚོ་མི་སུ་དང་སུ་ཅིག་ཡིན་པ་ན་སོ་སོ་གི་རྟོགས་པ་དེ་སད་ཡ་ལ་ཕྱི་ནང་གི་རྐྱེན་མང་པོ་ཅིག་འཕྲད་དགོས་པ་རེད། ད་རྐྱེན་དེ་འཕྲད་མ་ཐག་ནས་བཟུང་སྟེ་ཨ་ནི་སོ་སོ་གི་རྟོགས་པ་དེ་གོ་ཡ་སད་འགྲོ་བ་གི་གནས་སྟངས་དེ་ཧ་ཅང་གི་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་ག་ན་དཔེར་ན་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་མཚོན་པའི་ད་དཔེར་ན་ཅིག་ང་ཚོ་དེང་རབས་ཀྱི་ད་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི། ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་མཚོན་པའི་འདི་ཚོ་ཚང་མ་ཁོ་གི་བློ་དེ་སད་སྟངས་ཀྱི་རིམ་པ་ཚོ་ལ་ཆུང་ཆུང་ཡིན་ནས་བཟུང་སྟེ་ཁོ་མ་འདྲ་བ་ཅིག་ད་མདོ་དོན་འདྲ་བོ་ངས་ག་རེ་བཤད་དགོས་ལབ་པ་ཡིན་ན། མི་གི་ནང་ནས་མི་ཡ་མཚན་པོ་དང་མི་མ་འདྲ་བ་ཅིག་སྐྱེ་དགོས་པ་ལ་དེ་ལ་ཡ་ཁོ་རང་གི་སློབ་ལོ་དང་རེ་ནོ་གི་ཆེད་དུ་ཨ་ནི་སློབ་གྲྭ་ཅིག་འགྲིམ། ཤེས་ཡོན་གྱི་རམ་འདེགས་དང་འབྲེལ་ནས་ཨ་ནི་ཁོ་རང་ལ་ཅིག་གཞི་ཁོག་འདྲ་བོ་ཅིག་རྒྱས་དགོས་པ་དེ་དེ་ཙམ་གྱིས་ཁོ་ཧང་སང་བ་ཅིག་གི་མི་འདུག་མ་གཞི་མི་དེ་ཡ་མཚན་པོ་ཅིག་དང་མི་དེ་ཨ་ནི་འཇིག་རྟེན་གྱི་ཁམས་དེ་ནུས་པ་དང་ལྡན་པ་ཅིག་ཡོང་དགོས་དུས་ག་མི་སུ་ལ་དེ་དུས་ནས་བཟུང་སྟེ་ཁོ་ཆུང་ཆུང་ནས་བཟུང་སྟེ། ཨ་ནི་ཁོ་རང་ལ་ཅིག་རྣམ་དཔྱོད་ཟེར་ན་མི་འདུག་གང་ལྟར་ཀྱང་ཕྱི་ནང་གི་རྐྱེན་གང་རུང་ཟིག་ག་འཕྲད་པ་ཙམ་གྱིས་ཡ་སེམས་ཀྱི་རྟོགས་པ་དེ་ཁོ་ཡར་འཕེལ་འགྲོ་བ་གི་མི་དེ་འདྲའི་དེ་ཨ་ནི་རིམ་པས་རིམ་པས་རིམ་པས་བཞིན་དུ་ད་ལུང་པ་ཅིག་དང་མི་རིགས་ཅིག་རྒྱལ་ཁབ་ཅིག་གི་ཁོ་སྣེ་ཁྲིད་མཁན་པ་དེ་ཏན་ཏན་ཁོ་ཆགས་འོང་གི་འདུག་ང་ཚོའི་བོད་པ་གི་ད་ལྟ་ཡུལ་སྡོད་པ་གི་སྐྱེས་ཆེན་ད་མང་པོ་ཅིག་བྱུང་བ་དེ་ཚོ་ཡིན་ན་ཡང་འདྲ་དེ་མ་ཡིན་པ་ཅིག་རྒྱ་གར་དང་རྒྱ་ནག་གི་ ད་ལྟ་ང་ཚོ་ཡར་ལོག་ཐུབ་མཁན་པ་གི་མི་དེ་ཚོ་ལ་ཕར་ཅིག་བལྟས་སྡོད་དྲ། ཁོང་ཚོ་ཡ་མཚན་དེ་གང་ན་ཡོད་པ་ལབ་ན། ངས་ངོས་འཛིན་བྱ་སྟངས་གང་ལྟ་བ་ནི། ཆུང་ཆུང་ཡིན་པའི་སྐབས་ཐོག་ཏུ་བ་ལ། ཨ་ནི་ཁོ་རང་ཚོ་ཅིག་བསམ་བློ་བཏང་སྟངས། ཨ་དེ་ཚོ་ཁོ་མ་འདྲ་བ་ཅིག་ད་མ་གཏོགས་ཀྱི་ཨ་ནི་ཅིག་རིམ་པས་རིམ་པས་རིམ་པས་ཁོ་སློབ་གྲྭ་ཅིག་འགྲིམ་ཅིག་ཤེས་ཡོན་གྱི་སེམས་ཁམས་དེ་ལ་དབང་སྒྱུར་ཅིག་བྱེད་ཡོང་ཙམ་པོ་དེ་ལ། ཨ་ནི་ང་ཚོ་གི་སེམས་ཁམས་དེ་ལ་ད་ཅིག་སྔས་མ་དང་རྗེས་མ་ཁོ་མང་པོ་ཅིག་ཡོང་དགོས་པ་རེད་པ། སྤྱི་ཚོགས་ཀྱི་ནང་དུ་ཨ་ནི་ཁོ་རང་གི་ཁ་མདོག་གང་ཡིན་པ་དེ་ལྟ་རྒྱུ་ཧ་ཅང་གི་ཁག་པོ་རེད་ཤག་མདོར་ན་ཨ་ནི་ཁོ་བྱིས་དུས་སྐབས་ཐོག་ཏུ་བ་ལ། ཁོ་ལོ་ཆུང་ཆུང་གི་སྐབས་ཐོག་ཏུ་བ་ལ་ཡང་ཁོ་རང་གི་ཅིག་བསམ་བློ་གི་འཁྱེར་སྟངས། ཨ་ནི་ཅིག་སྤོབས་པ་གི་འགྱེད་རྒྱག་སྟངས། འདི་ཚོ་ཕར་ཅིག་བལྟས་ཏེ་ཁོ་མ་འདྲ་བ་ཅིག་ཡོད་པ་ཡིན་པ་ཧ་ལམ་ད་ང་ཚོས་ཐག་གིས་ཆོད་པ་དེ་གང་ལབ་པ་ཡིན་ན། ཁོ་ལ་ཡ་རིམ་པས་རིམ་པས་ཨ་ནི་ཅིག་སློབ་གཉེར་གྱིས་མཚོན་པའི་ཁོར་ཡུག་ཕུན་སུམ་ཚོགས་པོ་ཅིག་བྱུང་པ་ཡིན་པ་ན། ད་ལྟའི་འཇིག་རྟེན་གྱི་སྐྱེས་བུ་ཆེན་པོ་ཅིག་ཆགས་ཡ་ལ་ད་ཧ་ཅང་ཐེ་ཚོམ་མེད་པ་གི་བཟོ་འདྲ་དེ་འདྲ་ཅིག་ཁོ་ཡོང་གི་འདུག་དེ་འདི་སྒང་ན་ད་ངས་ད་ལྟ་གི་བཤད་ཡག་གི་རིམ་པ་དང་པོའི་མིང་ཐོག་ལ། རྣོ་དབུགས་དང་ངར་ཁ་དང་ལྡན་པའི་ལྷ་སྲས་རྒྱ་ལོ་དོན་གྲུབ་ཟེར་བ་ཅིག་ཡོད། ད་དེ་ཡིན་པ་ལ་ཨ་ནི་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ཆུང་བྱིས་པའི་སྐབས་ཀྱི་བསམ་བློ་འཁྱེར་སྟངས་འདི་གཞིར་བཞག་གི་སྒང་དུ་ཨ་ནི་མ་ཅིག་བྲིས་ཡོད། ད་ད་ལྟ་གི་དེ་རེད། ད་དཔེ་བཞག་པ་ཡིན་པ་ན། ལྷ་ས་ནས་ཁིར་ཚོ་མར་རྒྱ་གར་ལ་ཕེབས། རྒྱ་གར་ནས་ཐེངས་དང་པོ་ལ་དེ་འདྲའི་ཁོ་བསམ་བློ་ཅིག་འཁོར་པ་རེད། དེ་ནས་ཁོ་མར་ནན་ཅིན་ན་ཕེབས་ནས་སློབ་གྲྭ་གི་ནང་ལ་སོང་། སློབ་གྲྭ་གི་ནང་ནས་ད་ཅིག་ང་ཚོ་ལོ་རྒྱུས་ཀྱིས་མཚོན་པའི་ཆབ་སྲིད་རིག་པ་འདི་ཚོ་ལ་མར་ཁོ་སློབ་སྦྱོང་བྱེད་འགྱོ་དུས་ཙམ་པོ་དེ་ལ། དེའི་སྐབས་ཐོག་ཏུ་བ་ལ་ཡང་ཁོ་ཚང་གི་བསམ་བློ་དེ་གར་ཅིག་འཁོར་འདུག་ད་ནང་བཞིན་དེ་རྒྱ་གར་ནས་ཨ་ནི་བསམ་བློ་འཁོར་བ་ནང་བཞིན་དུ། འོ་ང་ཚོ་བོད་པ་གི་ལུང་ཁམས་དེ་ལ་ཡིན་གཅིག་མིན་གཅིག་བཅོས་བསྒྱུར་བྱེད་དགོས་འདུག་བཅོས་བསྒྱུར་བྱེད་དགོས་པ་ཙམ་དུ་མ་ཟད། བཅོས་བསྒྱུར་དེ་ཡང་དོན་གནད་བཟོ་མ་སོང་ན་རིམ་པ་གསུམ་ཅིག་གི་སྒང་དུ་ཨ་ནི་ད་བཅོས་བསྒྱུར་བྱེད་དགོས་འདུག་ཟེར་བ། ད་དེ་ཁིར་ཚང་གི་སེམས་པ་མང་པོ་ཅིག་འཁྲུངས་འདུག་དེ་འཁྲུངས་པ་ཙམ་དུ་མ་ཟད་པ་ཅིག་དེའི་སྐབས་ཀྱི་ཁིར་ཚང་གི་སློབ་གྲོགས་དཔེར་ན་ཙོང་ཁའི་ལྷ་མོ་ཚེ་རིང་གིས་མཚོན་པའི་ཨ་ནི་དེ་འདྲའི་མང་པོ་ཅིག་ཡང་དང་རིམ་པས་གསུངས། ད་ག་ནང་བཞིན་དུ་ཙོང་ཁའི་ལྷ་མོ་ཚེ་རིང་ཡིན་པ་ནི་ཁོ་རང་གིས་བྲིས་བཞག་པ་གི་དེབ་ཀྱི་ནང་ལ་སྐབས་ཐོག་ཏུ་ལ་ལྷ་སྲས་རྒྱ་ལོ་ལ་ཨ་ནི་དགོངས་གཞི་ག་རེ་ཅིག་ཡོད་པ་དེ་ཚོ་དཔེ་གསལ་པོ་དྲངས་འདུག་ད་དེ་གི་ནང་དུ་ནི་ཁོང་ཚང་ག་རེ་ཅིག་བྱུང་བ་ལབ་པ་ཡིན་ན། ང་ཚོ་གི་བོད་པ་གི་ལམ་ལུགས་ཀྱི་ནང་དུ་ནི་ས་ཞིང་བཅོས་བསྒྱུར་གྱི་ལམ་ཁ་དེ་ཏན་ཏན་ཁོ་འགྱུར་བ་གཏོང་དགོས་ཀྱི་འདུག་དེ་ག་འདྲ་ཅིག་གཏོང་དགོས། དེའི་སྐབས་ཐོག་ཏུ་བ་ལ་ང་ཚོ་གི་བོད་ཀྱི་ལུང་པ་དུ་བ་ན། ད་ང་ཚོ་ཡར་དབུས་ཀྱི་ལུང་པ་དུ་བ་ན། ཨ་ནི་ས་ཞིང་ཚོ་ཆ་ཚང་དེ་མཐོ་རིམ་གྱི་མི་སྣ་ལག་ན་ཡོད་རེད་བ། ད་སྐུ་དྲག་གི་མིན་ད་རུང་ང་ཚོའི་ཆོས་གི་ཆོས་སེམས་ཅིག་གང་རུང་གི་ལག་ན་ཁོ་ཡོང་དགོས་པ་རེད་བ། དེ་འདིའི་སྒང་ན་དེའི་གི་སྒང་དུ་བ་ནི་ཨ་ནི་ཞྭ་མོ་དཔོན་མི་དེ་ཚོ་གི་ལས་ཀ་ལས་ཨ་ནི་ཁོ་རང་ཚོ་འཚོ་བ་དེ་དེ་ནས་ཡོང་། ད་ས་ཞིང་གི་དབང་ཆ་ཚོ་ཆ་ཚང་དེ་ད་མཐོ་རིམ་གྱི་མི་དེ་ཚོ་ལག་ན་ཡོད་རེད་བ། དེ་ཚོ་ལ་ཏན་ཏན་ཁོ་བཅོས་བསྒྱུར་བྱེད་དགོས་ཀྱི་འདུག་བཅོས་བསྒྱུར་བྱས་ནས་ད་ང་ཚོ་གི་ས་ཞིང་དེ་བགོ་འགྲེམས་བྱས་ནས། མདོར་ན་ང་ཚོ་དཔལ་འབྱོར་གྱི་ཡོང་ཁུངས་དེ་གང་ལ་གང་འཚམ་གྱི་ཆ་སྙོམས་པོ་ཅིག་ཁོ་ཏན་ཏན་བྱ་དགོས་ཀྱི་འདུག་ཟེར་བ། ད་དེ་གི་བསམ་བློ་དེ་ཅིག་འཁྲུངས་འདུག་ད་དེ་ང་ཚོ་དེ་རིང་སང་ཉིན་ས་སོང་པ་ན་ང་ཚོ་དཔལ་འབྱོར་རེད། ད་སྤྱིར་བཏང་གི་ང་ཚོ་གི་ས་ཞིང་གི་ཡོང་ཁུངས་དེ་ཁོ་དཔལ་འབྱོར་གྱི་ནང་གི་ད་ཡོད་ན་མེད་ན་ཅིག་རེད་བ། ལྷག་པར་དུ་སྐབས་ཐོག་དེ་ལ་མཚོན་པ་ན་ང་ཚོ་བོད་ཀྱི་ལུང་པ་ནས་དཔལ་འབྱོར་གྱི་ད་ཡོང་ཁུངས་ཡོད་ན་མེད་ན་ཅིག་དེ་ཁོ་ས་ཞིང་ཆགས་ཡོད་པ་རེད། ས་ཞིང་དེ་ཨ་ནི་མི་བྱེ་བྲག་པ་རེ་ཟུང་ཅིག་གི་ལག་ན་མ་གཏོགས་ཟེར་གྱི་རེད། ཁྱོན་ཡོངས་ལ་བགོ་འགྲེམས་བྱ་ཐུབ་པ་དེ་འདྲ་ཁོ་ཡོང་བ་མ་རེད་བ། ད་དེ་གིས་ཨ་ནི་སྤྱི་ཚོགས་ཀྱི་ཡར་རྒྱས་དང་ད་ག་ནང་བཞིན་དུ་སྤྱི་ཚོགས་ཀྱི་འཆམ་མཐུན་དང་དེ་འདྲ་མང་པོ་ཅིག་ལ་ཁོ་གནོད་པ་ཡིན་པ་ཙང་། དེ་འདྲའི་གི་གནད་འགག་དེ་མཐོང་ནས་ཨ་ནི་སྐབས་ཐོག་ཏུ་བ་ནས་བཟུང་སྟེ་ཁོ་སེམས་ལ་འཆར་སྣང་དང་པོ་མོ་དེ་ཁོང་གི་དེ་འདྲའི་ཅིག་མར་གཏན་འབེབས་བྱས་འདུག་ཨ་ནི་གཉིས་པ་མོ་དེ་ད་ཤེས་ཡོན་སློབ་གསོ་རེད། ད་ཤེས་ཡོན་སློབ་གསོ་དེ་གནའ་སྔ་མོ་དེ་རྩ་ཆེན་པོ་འདྲ། དེ་རིང་སང་ཉིན་རྩ་ཆེན་པོ་མ་རེད། དེ་རིང་སང་ཉིན་རྩ་ཆེན་པོ་རེད་དེ་མ་འོངས་པ་ན་རྩ་ཆེན་པོ་ཆགས་ཀྱི་མ་རེད་ཟེར་བ་དེ་འདྲའི་ཁོ་བཤད་ཡོད་མ་རེད་བ། མི་ཟེར་བ་དེ་འཇིག་རྟེན་གྱི་སྒང་དུ་བ་ནི་ཁོ་འཚོ་ཚར་བའི་རྗེས་ལ་ཇི་སྲིད་བསྐལ་པ་མ་སྟོངས་དེ་སྲིད་བར་དུ་ཤེས་ཡོན་ཟེར་བ་འདི་མི་དང་འགྲོགས་ནི། ཤེས་ཡོན་ཟེར་བ་གི་འདི་ལྟ་གི་མཐུ་དང་ནུས་པ་ལ་བརྟེན་ནས་བཞག་སྟེ་མི་འདི་ཡར་རྒྱས་འགྲོ་དགོས་ཀྱི་མེད་ལ་ང་ཚོ་ལ་རྩོད་པ་ཡོད་མ་རེད། དེ་རིང་སང་ཉིན་ང་ཚོས་འདི་དགོས་ཀྱི་འདུག་འདི་མི་དགོས་ཀྱི་ཟེར་བ་གི་བསམ་ཚུལ་མང་པོ་ཅིག་བཤད་ཀྱི་ཡོད་པ་རེད་དེ། ཤེས་ཡོན་ཟེར་བ་འདི་གི་སྒང་དུ་བ་ན་དགོས་མི་དགོས་ཀྱི་བསམ་ཚུལ་དེ་ཡོད་མ་རེད། གལ་སྲིད་བསམ་ཚུལ་བཤད་ཀྱི་ཡོད་པ་ན་ད་དེ་ཁོ་མ་རེད་བ། ད་དེའི་ནང་དུ་བ་ན་ཧང་སང་བ་ཅིག་རྣམ་པ་ཚོ་གི་དོ་སྣང་བྱས་ན་ག་རེ་ཅིག་ལབ་པ་ཡོད་པ་ན། ད་དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ཀྱི་ནང་ན་རྩོད་གཞི་འདྲ་བོ་ཅིག་ཆགས། དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ཀྱི་བསམ་བློ་བ་ཡིན་ཟེར་གི་ཨོ་ད་དེ་ཧང་སང་བ་ཅིག་བཤད་སོང་ཟེར་གི་ནོ་གི་སྐད་ཆ་དེ་སྐབས་ཐོག་ཏུ་བ་ལ་གོང་རྒྱལ་དོན་གྲུབ་ཀྱིས་ཏན་ཏན་ཁོ་གསུངས་ཡོད་རེད། ག་རེ་ཅིག་གསུངས་པ་ལབ་པ་ན། ཨོ་ང་ཚོ་གི་མ་འོངས་པ་གི་ཤེས་ཡོན་གྱི་ལམ་སྲོལ་དེ་ལ་ད་དེ་རིང་སང་ཉིན་འདྲ་བོ་བྱས་པ་ན་ཁོ་གནའ་དེང་གཉིས་ཆ་ཟུང་འབྲེལ་གྱི་སྒང་ནས་འགྲོ་གི་འདུག་ཟེར་དགོས་པ་རེད་བ། ད་དེ་ཡང་ད་དུང་ཁ་གསལ་པོ་ཅིག་གསུངས་པ་རེད། ད་ག་རེ་ཅིག་ལབ་པ་ཡིན་ན་ང་ཚོ་ཆོས་ཀྱི་བསླབ་པ་སློབ་གཉེར་དེ། ཨ་ནི་ང་ཚོ་དགོན་སྡེ་ཁག་ན་འགྲོ་དགོས་པ་ད་འདི་ཚོ་འགྲིག་ཐག་ཆོད་འདྲ་བོ་ཅིག་འདུག་ཡིན་པ་ན་ང་ཚོ་མི་སྐྱ་ཕོ་མོ་དང་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་འཚོ་བ་གི་སྒང་དུ་བ་ལ་འདི་དེ་ཙམ་གྱི་ཁོ་ཕན་ཐོགས་མེད་དུས་ཙམ་པོ་དེ་དེ་རིང་སང་ཉིན་གྱི་ལམ་སྲོལ་དང་མཐུན་པ་ཅིག་གི་སྒང་དུ་བ་ནི་ང་ཚོས་ཤེས་ཡོན་སློབ་གསོ་འདི་ཚར་ནང་དུ་བྱ་དགོས་ཀྱི་འདུག་ང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་འདི་ལ་ཨ་ནི་ཁོ་མཐུན་འགྱུར་བྱེད་ཐུབ་པ། ཉིན་རེ་ཉིན་རེ་གི་འཚོ་བ་དེ་བརྟེན་ས་ཅིག་དང་ཁུངས་བཅོལ་ས་གི་དེ་འདྲའི་གི་ཤེས་ཡོན་གྱི་སྒང་དུ་བ་ལ་ང་ཚོ་ཁོ་འགྲོ་དགོས་ཀྱི་འདུག་ཟེར་བ་གི་ད་སྐད་ཆ་འདི་དཔེ་ཤུགས་ཆེན་པོ་ཅིག་གསུངས་པ་རེད་བ། ད་དེ་གསུང་སྟངས་ཅིག་མ་འདྲ་བ་འདྲ་བོ་ཅིག་དང་ཨ་ནི་ཅིག་ཚིག་གི་གསར་དང་ཟུར་གི་སྒང་ཁྱད་པར་ཅིག་ཡོད་པ་མ་གཏོགས། ད་དེ་རིང་སང་ཉིན་ང་ཚོ་རྩོད་གཞི་ཅིག་བསྐྱུར་ནས་ད་དཔེར་ན་ང་ཚོ་ དེང་རབས་ཀྱི་ཤེས་ཡོན་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ན་སོ་དེ་དགོས་ཀྱི་མ་རེད་ཟེར། ལྷག་པར་དུ་ང་ཚོ་ནང་དོན་རིག་པ་གིས་མཚོན་པའི་ད་འདི་འདྲའི་གི་རིག་པ་མང་པོ་ཅིག་གིས་ང་ཚོ་གི་འཚོ་གནས་ལ་གནོད་པ་ཡོང་གི་འདུག་ཟེར་བ་གི། ད་ང་ཚོ་དེང་སང་རྩོད་པ་རུ་འཇུག་པ་རེད་པ། ཡིན་པ་ཡིན་ན་ད་དེ་རྩོད་པ་རྒྱབ་མེད་མ་རེད་དེ་དོན་དངོས་རེད་པ། ཨ་ནི་སྐབས་ཐོག་དེ་བ་ནས་བཟུང་སྟེ་ཡ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱིས་དེའི་སྐོར་དེ་ལ་འདི་འདྲའི་ཁོ་གསལ་པོ་ཡིས་གསུང་གི་འདུག་ད་དེ་དོན་ཚན་གསུམ་པ་གཅིག་དེ་གང་གསུང་གི་ལབ་པ་ཡིན་པ་ན། ང་ཚོ་གི་འདི་འདྲའི་གི་ཁོ་ཤེས་ཡོན་ཡོད་པ་གི་སྤྱི་ཚོགས་གཅིག་དང་། ཨ་ནི་ཅིག་ང་ཚོ་གི་དཔལ་འབྱོར་གི་ཐོན་ཁུངས་ཞིང་ཁ་ལ་སོགས་པ་བགོ་འགྲེམས་ཡག་པོ་ཅིག་བྱེད་ཐུབ་པ་ཡིན་པ་ན་ང་ཚོ་སྤྱི་ཚོགས་གི་ནང་ཁུལ་དེ་ལ་ཨ་ནི་ཆིག་སྒྲིལ་དང་ལྷིང་འཇགས་ཡོང་གི་རེད་ཟེར་བ་དེ་དེ་གསུངས་འདུག་ད་དེ་སྐབས་ཐོག་ཐོག་ལ་ཁོང་ཚོ་དགུང་ལོ་16་རེད། དགུང་ལོ་16་ཅན་གི་མི་གཅིག་གིས་ཨ་ནི་ཤེས་ཡོན་གི་ཅིག་ན་ཚོད་ཡང་དེ་འདྲའི་དེ་འདྲའི་ཁོ་མ་སྨིན་པའི་སྐབས་ཐོག་དེ་འདྲའི་ཅིག་རེད། འོ་དེ་འདྲའི་ཅིག་ལ་ད་དེ་འདྲའི་གི་དགོངས་གཞི་ཞིག་སོང་། ད་གསུམ་པ་དེ་ད་ལྟ་ཆིག་སྒྲིལ་གི་སྒང་ཐོག་ནས་གསུངས་འདུག་ད་ད་ལྟ་གོང་ནས་དགེ་བཤེས་ལགས་ཀྱིས་གསུང་གི་འདུག་རྣམ་པ་ཚོ་གི་ད་ལྟ་ཆིག་སྒྲིལ་དེའི་སྒང་ཐོག་ལ་བསམ་ཚུལ་འདྲ་ཡོང་གི་འདུག་ད་ང་ཚོ་ཆུང་ས་ཁྱིམ་ཚང་གཅིག་ནས་བཟུང་སྟེ་ཆེ་ས་རྒྱལ་ཁབ་གཅིག་བར་དུ་དེའི་གི་སྤྱི་ཚོགས་རང་ལྷིང་འཇགས་མེད་པ་ན། སྤྱི་ཚོགས་རང་གི་ནང་ཆིག་སྒྲིལ་མེད་པ་ཡིན་པ་ན་ང་ཚོ་གཞན་པ་འགྱོ་ས་ཅིག་ཡོད་པ་མ་རེད་པ། མི་དེ་ནད་པ་ཆགས་ཚར་བའི་རྗེས་དེ་བ་ལ་མི་དེ་རྨས་མ་ཆགས་ཚར་བའི་རྗེས་དེའི་གི་སྒང་ལ་རྒྱན་ཆ་བཏགས་ནས་ཕན་ཐོགས་ཅིག་ཡོད་པ་མ་རེད་པ། ད་དེ་ང་ཚོ་གསལ་པོ་གསལ་རྐྱང་རེད་འདུག་དེ་རིང་སང་ཉིན་ང་ཚོ་ར་དེ་ཉམས་མྱོང་རང་གི་སྒང་ཐོག་ནས་ང་ཚོ་མྱོང་ཐུབ་ཀྱི་འདུག་ང་ཚོ་སྤྱི་ཚོགས་དེ་ལ་གི་ཆིག་སྒྲིལ་མེད་པ་ཡིན་པ་ན་གཞན་པ་གི་ཤེས་ཡོན་ལ་སོགས་པ་གཅིག་གཅིག་པའི་དེ་ཧང་སང་བ་ཞེ་པོ་ག་ཚོད་ཅིག་ཡོད་པ་ཡིན་པ་ན་དེ་གཅིག་པ་གཅིག་རྐྱང་། ང་ཚོ་མི་ཤི་ལ་ཁད་ཅིག་ལ་ཨ་ནི་ཀན་སར་སྐྱུག་གི་མི་གཅིག་ལ་སོང་ཁྱོད་རྒྱན་ཆ་ཧང་སང་བ་ཅིག་ཐོགས་བཞག་ཁྱོད་གི་ཡོད་མ་རེད་པ། དེ་འདྲའི་ཙམ་པོ་དེ་ལ་ང་ཚོའི་སྤྱི་ཚོགས་ཀྱི་ཆིག་སྒྲིལ་ཟེར་བ་དེ་ད་དེང་སང་བཤད་སྟངས་ཀྱི་སྒང་ནས་ཁོ་ཆབ་སྲིད་ཀྱི་སྒང་ནས་བཤད་ན་དཔལ་འབྱོར་གྱི་སྒང་ནས་ཁོ་རིག་གནས་སྒང་ནས་གང་ཟིག་ཁོ་གསོ་སྐྱོང་བྱེད་གང་ཟིག་ཁོ་ཡར་རྒྱས་སུ་འགྲོ་དགོས་པ་ནི་དང་པོ་དེ་གི་ཨ་ནི་ང་ཚོ་གཞི་བརྟེན་ས་དེ་སྤྱི་ཚོགས་ཀྱི་ཆིག་སྒྲིལ་འདུག་ཆིག་སྒྲིལ་དེ་ང་ཚོ་ད་དཔེ་བཞག་པ་ན་ཞིང་ཁ་འདྲ་བོ་ཞིག་འདུག་ཨ་ནི་ཞིང་ཁ་དེ་ཁོ་ཡག་པོ་ཅིག་ཡོད་པ་ན་དེ་གི་སྒང་ལ་ག་རེ་ཅིག་བཏབ་པ་ཡིན་པ་ན་འདེབས་པ་པོ་རང་གི་ཀུན་སློང་དང་ལག་རྩལ་ལ་རག་ལས་པ་དེ་ཡག་པོ་ཅིག་བྱས་པ་ན་དེ་སྐྱེ་མི་སྐྱེ་དེ་ང་ཚོ་ཐེ་ཚོམ་ཅིག་གི་མི་འདུག་ང་ཚོ་གི་བོད་ཀྱི་བཙན་པོ་གི་རྒྱལ་རབས་དེ་འཐོར་ཞིག་སུ་གྱུར་བ་ནས་བཟུང་སྟེ་དུས་དེ་རིང་གི་བར་གྱི་ང་ཚོ་ཆག་འཇིག་གི་རིམ་པ་དེ་གང་ནས་བལྟས་ད། ང་ཚོ་ཕྱི་གི་བཙན་འཛུལ་ཕྱི་ར་ཡོད་མ། གལ་སྲིད་ཕྱི་གི་བཙན་འཛུལ་འཕྲལ་ལ་ཕྲན་བུ་ཡོང་རྒྱུ་དེ་ཚོ་ང་ཚོ་ནང་གི་ཆིག་སྒྲིལ་མེད་པ། དེ་ལ་བརྟེན་ནས་བཞག་སྟེ་ང་ཚོའི་ནང་ལ་ད་ཚར་གདན་འདྲེན་གྱིས་བཞག་པ་རེད་མ་གཏོགས་གཞན་པ་ང་ཚོ་གི་ཡོད་མ་རེད་བ། དེར་སོང་ཙང་ཨ་ནི་ད་དེའི་སྐབས་ཐོག་ཏུ་བ་ལ་ལྷ་སྲས་རྒྱ་ལོ་དོན་གྲུབ་ཚང་གིས་ཨ་ནི་ཆིག་སྒྲིལ་དེ་དེ་འདྲའི་གི་གལ་གནད་ཆེན་པོ་ཅིག་ཡིན་པ་དེ་ད་དེ་རིང་སང་ཉིན་ཨ་ནི་ང་ཚོ་ངོས་འཛིན་ཐུབ་གི་ངོས་འཛིན་མི་ཐུབ་གི། དེ་ངོས་འཛིན་མ་ཐུབ་པའི་ཉེར་ལེན་ན་བརྟེན་ནས་བཞག་སྟེ་དེ་རིང་སང་ཉིན་ང་ཚོ་གི་སྤྱི་ཚོགས་དེ་ཧ་ཅང་གི་ཆུང་ཆུང་ཅིག་རེད། ང་ཚོ་གི་གང་ཡོད་པ་མ་དྲན་འདི་གི་སྒང་དུ་བ་ན་ཁྱོད་ང་ཟེར་མང་པོ་ཅིག་བཤད་དགོས། ད་ང་ཚོ་བཤད་སྟངས་ཅིག་ཡོད་པ་རེད་བ། རྩོད་དགོས་ནོ་གི་ཤ་ཕོ་གི་རྭ་དེ་རྩོད་གི་མི་འདུག་རྩོད་མི་དགོས་ནོ་གི་ཡི་མོ་གི་སྣ་རྩོད་གི་འདུག་ཟེར། ང་ཚོ་སྤྱི་ཚོགས་དེ་རིང་སང་ཉིན་དེ་རིགས་ཅིག་ཆགས་ཚར་རེད་བ། དེ་ག་འདྲ་ཅིག་ཆགས་པ་རེད། དེ་ད་ག་རང་བཞིན་ཆིག་སྒྲིལ་ཟེར་དགོས་ནོ་དེ་གི་ཡ། ཨ་ནི་ཅིག་ཁྱད་ཆོས་ཡོན་ཏན་དེ་ཧ་མ་གོ་བ་ཅིག་ཨ་ནི་ཆིག་སྒྲིལ་ཟེར་བ་དེ་གལ་སྲིད་མེད་པ་ཡིན་པ་ཡིན་ན་ང་ཚོ་གང་ཟིག་ལ་ལྷུང་འགྲོ་གི་འདུག་ང་ཚོ་གང་ཟིག་ཐོན་འགྲོ་གི་འདུག་དེ་ལ་དེ་ཙམ་གྱི་དོ་སྣང་མ་བྱས་པ་ཅིག་ཨ་ནི་ང་ཚོ་འདི་ཅིག་ཡོང་པ་རེད་བ། ད་དེ་འདི་ག་ན་ངས་ད་ལྟ་གི་དོན་ཚན་དང་པོ་མོ་དེ། ཨ་ནི་བྱིས་དུས་ཀྱི་རྒྱ་ལོ་དོན་གྲུབ་ཀྱི་གསར་བརྗེ་གི་བསམ་བློ་ཟེར་བ་དེ་ད་དེ་འདྲའི་གི་དོན་ཚན་རིམ་པ་གཉིས་ཅིག་གི་སྒང་དུ་ཨ་ནི་མཐོང་སོང་། ད་དེའི་མདོ་དོན་འདྲ་བོ་དེ་ཨ་ནི་ཆུང་བྱིས་པ་གི་སྐབས་ཐོག་ཏུ་ཨ་ནི་བཟུང་སྟེ་ལྷ་སྲས་རྒྱ་ལོ་དོན་གྲུབ་ཟེར་བ་འདི་མི་མ་འདྲ་བ་ཡ་མཚན་པོ་ཅིག་འདུག་ཟེར་བ། ད་མདོ་དོན་འདྲ་བོ་རྡོག་རྡོག་བཤད་ན་དོན་ཚན་དང་པོ་མོ་དེ་དེ་ཡིན། དོན་ཚན་གཉིས་པ་མོ་དེ་གནམ་ས་ལྟ་བུའི་སྐྱེས་ཆེན་སྐོར་ཞིག་གི་སྤྱན་ལ་ལྷུང་བའི་ལྷ་སྲས་རྒྱ་ལོ་དོན་གྲུབ་ཚང་ཟེར་གི་ཡོད། ད་དེ་ཡང་ད་ག་རང་ཡིན། ང་རང་གིས་ད་མི་གཅིག་ལ་ཁོ་དཔྱད་བརྗོད་འདྲ་བོ་ཅིག་བྲིས་འཇོག་དུས་ཙམ་པོ་དེ་ལ། མི་དེ་ལ་ཆ་འཇོག་བྱེད་མཁན་པ་གི་སྤྱི་ཚོགས་དེ་གང་ན་ཡོད་གི། སྤྱི་ཚོགས་དེ་གི་ནང་གི་ཨ་ནི་མི་སུ་སུ་རེད། ཆ་འཇོག་བྱེད་མཁན་པ་གི་མི་དེ་ཚོ་ལ་ཅིག་ཤེས་ཡོན་གི་ཚད་གཞི་དེ་ག་འདྲ་འདུག་ནམ་རྒྱུན་ཁོ་ག་འདྲ་འདུག་ཟེར་བ། འོ་དེ་ལ་ང་རང་གིས་ཡང་ཅིག་བསམ་བློ་གཏོང་སྟངས་དང་དཔྱད་པ་གཏོང་སྟངས་གི་རིམ་པ་འདྲ་བོ་ཅིག་རེད། དེ་ཙམ་པོ་དེ་ལ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ད་ལྟ་བཀའ་བློན་སྦུག་གི་ཐུགས་གསོ་བ་ཟེར་བ་གི་དེབ་འདི་མར་ཀློག་འགྲོ་ཙམ་པོ་དེ་ལ། ཨ་ནི་རིམ་པ་གཉིས་པ་མོ་དེ་ང་དེའི་གི་ཚོར་བ་འདྲ་མ་སླེབས་ཡོང་གི་འདུག་འོ་ཆུང་ཆུང་ནས་བཟུང་སྟེ། ད་དཔེ་བཞག་པ་ཡིན་པ་ན་སྐུ་ངོ་རྒྱ་ལོ་དོན་གྲུབ། ད་ང་ཚོ་ཨ་མདོ་ནས་ཡར་ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་ནས་ནི། ད་དེའི་སྐབས་ཐོག་ཐོག་ལ་ཁིར་ཚང་ལ་ཅིག་གཟིགས་རྟོག་གནང་མཁན་དང་ནམ་རྒྱུན་བརྟག་དཔྱད་གཏོང་མཁན་པ་དེ་རྭ་སྒྲེང་རིན་པོ་ཆེ་ཆགས་འདུག་ད་རྭ་སྒྲེང་རིན་པོ་ཆེ་ཟེར་བ་དེ་ག་འདྲ་ཅིག་ཡིན་མིན་དེ་ད་ང་ཚོས་ཤེས་དགོས་པ་མ་རེད་བ། ལོ་རྒྱུས་ཀྱི་ཁོག་ལབ་ཀྱི་ཧ་ཅང་གི་ཁོ་གསལ་པོར་བཤད། སྐྱེས་ཆེན་ཧ་ལམ་མེད་པ་བསམ་གྱིས་མི་ཁྱབ་པ་ཆོས་སྲིད་གང་གི་སྒང་ནས་ཁོ་འགྲན་པའི་ཟླ་དང་བྲལ་བ། ཨ་ནི་དམིགས་བསལ་ཁྱད་པར་ཅན་ལ་ང་ཚོ་བོད་གངས་ཅན་པ་ཟེར་བ་འདི་ལ་རྦད་དེ་སྙིང་ནས་དགའ་མཁན་པ་གི་ད་དེ་འདྲའི་གི་རླབས་ཆེན་གི་སྐྱེས་བུ་གཅིག་རེད་འདུག་དེ་ལ་ང་ཚོ་རྩོད་པ་གང་མི་འདུག་སྤྱིར་བཏང་རྭ་སྒྲེང་གི་ལོ་རྒྱུས་དང་འབྲེལ་བ་འདོད་པ་གི་རྙོག་དྲ་ཕྲན་ལ་ཕྲན་བུ་ཡོད་རེད། དེའི་གི་ནང་ནས་མ་གཞི་ཁིར་ཚང་གི་མདོག་འདྲ་བོ་དེ་ང་ཚོས་མཐོང་ཐུབ་དགོས་པ་རེད་བ། དེ་འདི་ག་དང་པོ་དེ་ལ་ལྷ་སྲས་རྒྱ་ལོ་དོན་གྲུབ་དེ་ཨ་ནི་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་ད་ཁིར་ཚང་དོ་སྣང་བྱས། དོ་སྣང་བྱུང་པ་ཙམ་དུ་མ་ཟད་པ་ཅིག་མ་ན་ནན་ཅིན་ན་ད་སློབ་གཉེར་ལ་འགྲོ་དགོས་གི་ཐོག་མའི་གྲོས་འདོན་མཁན་པ་དེ་ཡང་ད་སུ་རེད་ལབ་པ་ཡིན་ན་ཁོ་རྭ་སྒྲེང་རིན་པོ་ཆེ་རེད་འདུག་ཨ། འོ་ད་དེ་ཡང་ཅིག་རྭ་སྒྲེང་རིན་པོ་ཆེ་གི་ད་སྐད་ཆ་དྲང་མོ་བཤད་སོང་པ་ན་དེ་སྐབས་ཐོག་ཐོག་ལ་ཡབ་གཞིས་ཚང་ར་ཨ་ནི་སྲས་སྲས་མོ་མང་པོ་ཅིག་ཡོད་པ་རེད། དེ་གི་ཡིན་ན་ཁོ་མང་པོ་ཅིག་ཡོད། དེ་ཚོ་ཆ་ཚང་གི་ནི་ཁོ་འདྲ་འདྲ་གི་ནང་གི་མ་འདྲ་བ་ཅིག་ཐོན་བཞག་དང་ད་གཟོད་ད་འདིའི་གསོ་སྐྱོང་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ན་ང་ཚོ་ལ་རེ་བ་ཅིག་ཡོད་ས་རེད་སྙམ་པ་གི་བློ་དེ་འདྲའི་གི་སྒང་ཐོག་ནས་ད་ཁོ་ལ་བདག་པོ་རྒྱབ་ཡ་ཅིག་ལ་ཁོ་ངོས་འཛིན་བྱ་གི་ཡོད། དོན་ཚན་དང་པོ་མོ་དེ་དེ་རེད། ད་གཉིས་པ་མོ་དེ་དེ་ཁོ་མར་ནན་ཅིན་ན་སོང་ཙམ་པོ་དེ་ལ། ད་ག་ནང་བཞིན་དུ་ཡང་ཁོ་དེའི་སྐབས་ཀྱི་གོ་མིན་ཏང་གི་སྲིད་འཛིན་ཅང་ཅེ་ཧྲི། ཨ་ནི་ཁོ་ཏང་ཤི་ད་དེ་གི་ཉེ་འཁོར་ཚོ་ཡིན་པ་ནི་བདག་པོ་ཆེན་པོ་ཞེ་པོ་ཅིག་གྱུར་པ་བར་བ། སྤྱིར་བཏང་གི་དེ་ཁ་ཤས་ཅིག་གི་དེ་སྐྱབས་མགོན་རིན་པོ་ཆེ་གི་ཇོ་ཇོ་ཡིན་པའི་སྟབས་ཀྱིས་རེད་ཟེར་ཡ་ཅིག་འདུག་དེ་གི་ཏན་ཏན་ཤུགས་ད་ཞིག་གི་བསྒྱུར་ད་དེ་གཅིག་པུ་རེད་མི་འདུག་དེ་སྐབས་ཐོག་ཏུ་བ་ལ་སྟག་འཚེར་རིན་པོ་ཆེ་ཡིན་ན་འདྲ་དེ་འདྲའི་མང་པོ་མང་པོ་མར་ཕེབས་གི་དེ་མ་ཡིན་པ་གི་ང་ཚོ་སྐུ་དྲག་མི་དྲག་གི་སྲས་སྲས་མང་པོ་མར་ཕེབས་གི་བ་རེད། དེ་ཚོ་ཆ་ཚང་གི་ནང་གི་མ་འདྲ་བ་གི་བདག་པོ་རྒྱབ་སྟངས་གི་རིམ་པ་དེ་མ་ཅིག་བལྟས་ན། ཨ་ནི་ཅང་ཅེ་ཧྲི་གི་ཡང་རྒྱ་ལོ་དོན་གྲུབ་ཟེར་བ་དེ་ད་དུང་བྱིས་པ་ཅིག་འདྲ་གལ་སྲིད་འདི་གསོ་སྐྱོང་ཅིག་བྱས་བཞག་པ་ན་འདིའི་མ་འོངས་པ་ན་ཨ་ནི་ཁོ་ག་འདྲ་ག་འདྲ་ཅིག་ཡོང་གི་རེད་བསམ་པ་གི་བློ་དེ་ཡོད་པའི་སྒང་དུ་ཨ་ནི་ཁོ་ལ་བདག་པོ་རྒྱབ་བཞག་པ་དེ་ཧ་ལམ་ང་ཚོས་ཐག་གིས་བཅད་ཐུབ་པ་འདྲ་བོ་ཅིག་རེད་ཤག་ད་དེའི་སྐབས་ཐོག་ཏུ་བ་ལ་ཨ་ནི་ཁོ་ལ་ཅིག་བདག་པོ་བརྒྱབ་ནས་ནི་ག་འདྲ་ག་འདྲ་ཅིག་ཡོད་མེད་དེ་ཚོ་ད་ཀོ་ལིན་པུ་གི་ཐུགས་གསོ་བ་འདི་གི་ནང་དུ་བ་ན་ཁོ་གསལ་པོ་གསལ་པོ་ཡོད་རེད་བ། རྭ་སྒྲེང་རིན་པོ་ཆེ་ད་ག་ནང་བཞིན་དུ་ཨ་ནི་ཅང་ཅེ་ཧྲི་དེ་ཚོ་གི་ད་བདག་པོ་ག་འདྲ་ཅིག་བགྱིས་པ་མིན་དེ་ང་ཚོ་ཡོད་རེད། ད་དེ་ནས་1950་ཐམ་པ་གི་དུས་ཀྱི་བར་དུ་བ་ལ་ནི་ཞང་ཀང་བརྒྱུད་ནས་ཚུར་ལ་རྒྱ་གར་ལ་ཕེབས་ཙམ་པོ་ལ་ཡང་ད་ག་རང་བཞག་སྐབས་ཐོག་ཏུ་བ་ལ་རྒྱ་གར་གི་སྲིད་འཛིན་སྲིད་བློན་འདི་གི་ནེ་རུ་གི་ད་ཀོ་ལིན་པུ་གི་ཐུག་པ་གི་ནང་གི་བཤད་ཡ་ལ་ཨ་ནི་བོད་པ་ཟིག་ག་ཐུག་འཕྲད་བྱས་པ་དེ་ཐོག་མ་ཡིན་ཟེར་གི་འདུག་དེ་ད་དེ་ཅིག་མིན་པ་འདྲ། ད་གང་ལྟར་ཀྱང་ཨ་ནི་ཆེད་དུ་མར་སྐད་བཏང་། ཨ་ནི་མཉམ་དུ་ཞལ་ལག་བཏང་སྲིད། ཨ་ནི་ཁོ་རང་གི་ཅིག་བསམ་བློ་གཏོང་སྟངས་དང་སྐད་ཆ་བཤད་སྟངས་ཆ་ཚང་ལ་བརྟག་དཔྱད་བཏང་བཞག་མཐའ་མ་དེ་ལ་ནེ་རུ་ཡིན་པ་ཡིན་ན་སྐབས་ཐོག་ཏུ་བ་ལ་ད་ང་ཚོ་བོད་པ་གི་ནང་དུ་བ་ནི་ཆ་ཚང་ལས་འདྲ་མོ་ཅིག་བཀལ་ནས་ང་ཚོ་བོད་དང་རྒྱ་གར་གཉིས་ཆ་གི་སྒང་དུ་བ་ནི་གསང་བ་གི་ལས་ཀ་དང་ཚོ་ཆ་ཚང་ཁོའི་སྒང་ལ་བློ་བཀལ་འདུག་བ། དེ་སྐབས་ཐོག་ཏུ་བ་ལ་ཁོ་དགུང་ལོ་22་མ་གཏོགས་ཟིན་ཡོད་པ་མ་རེད། ད་དེ་ཡང་ག་རེ་ལབ་པ་ཡིན་ན་དེའི་སྐབས་ཐོག་ཐོག་ལ་ཁོས་ཅིག་བློ་ཁོག་ལ་ཆ་ཚང་གི་ཡོངས་སུ་ཚུད་ནས་དེ་འདྲ་ཅིག་ད་བྱུང་བ་ཀྱི་མ་འདྲ། ད་ཁོ་མ་འདྲ་བ་ཅིག་ཡོད་པ། རིམ་པས་རིམ་པས་ཁོ་ཡར་རྒྱས་ལ་སོང་ནས་མ་འོངས་པ་ན་བོད་དང་རྒྱ་གར་གཉིས་ཆ་གི་བར་ནས་ཨ་ནི་ཁོ་ལས་ཀ་སྣ་ཚོགས་ཅིག་ལས་ཐུབ་ཡ་གི་ནུས་པ་དེ་ཡོད་པ་ཅིག་ལ་གཟིགས་ནས་ད་གཟོད་ཨ་ནི་ནེ་རུ་གི་ཡང་ངས་དེ་འདྲ་ཅིག་གནང་བ་ཡིན་པ་ལ་ཁོ་ངོས་འཛིན་བྱ་གི་ཡོད། ད་དེ་ནས་རིམ་པས་རིམ་པས་ཕྱི་ལོ་1979་གི་སྐབས་ཐོག་ཏུ་བ་ལ་ཕེབས་ཙམ་པོ་དེ་ལ་ཨ་ནི་རྒྱ་ནག་ལ་ད་ཕེབས་པ་རེད། ད་རྒྱ་ནག་ལ་སྐུ་ངོ་ཁོ་རང་གིས་གསུངས་པ་ཡིན་པ་ན་སྔ་ཕྱིར་ཚར་36་ལ་ཕེབས་པ་ཡིན་གསུང་གི་འདུག་ད་གང་ལྟར་ཀྱང་དེ་ལ་ཕེབས་དུས་གང་ན་ཡང་ཏེང་ཞའོ་ཕིང་གིས་ན་ཡང་ནི་ཆེད་དུ་ཁོ་རང་གི་མྱིང་གི་བཟུང་རྒྱ་ལོ་དོན་གྲུབ་ཤོག་ཟེར་ནས་ཡོང་བ་རེད་བ། དེ་སྐབས་ཐོག་ཏུ་ལ་ང་ཚོ་བཙན་བྱོལ་གྱི་ནང་དུ་ཁོ་ལས་ཀྱི་སྣེ་མོ་དེ་འདྲའི་གང་ཡང་མ་རེད། དེ་འདྲའི་ཁོ་མང་པོ་ཡོད་པ་འདྲ་ཚོ་ཆ་ཚང་གི་ནང་དུ་ནི་རྒྱ་ལོ་དོན་གྲུབ་ཤོག་ཟེར་བ་གི་སྐད་དེ་བཏང་ཡ་དེ་ཡང་སོང་བརྟག་དཔྱད་བཏང་། ད་སུ་ཟིག་ཡོང་བཞག་པ་ན་ང་ཚོ་རྒྱ་བོད་གཉིས་ཆ་གི་བར་ལ་སྐད་ཆ་བཤད་གི་སྤོབས་གདེང་ཡོད་ཀྱི་རེད། སུ་ཟིག་ཡོང་པ་ན་དེ་སུ་ཁོ་ཕན་ཐོགས་ཡོད་ཀྱི་དེ་གི་བློ་གི་སྒང་དུ་བ་ནས་སྐད་བཏང་བ་དེ་ཁོ་གསལ་པོ་ཡིན་གྱི་རེད་བ། དེ་མ་གཏོགས་ཏེང་ཞའོ་ཕིང་གི་ད་ག་ཟིག་ང་ཚོ་ཉི་མ་མ་འཁྱོལ་ལ་སྐད་བཏང་བཏང་ཡོད་ཀྱི་མ་རེད་བ། འོ་ད་ཡང་ཏེང་ཞའོ་ཕིང་ལ་ཐུག་ཅིག་ད་དེ་གི་བར་དུ་བ་ནས་ཁོ་རིམ་པ་ག་འདྲ་ཅིག་སོང་མིན་དེ་ད་ང་ཚོ་ལོ་རྒྱུས་ཀྱི་དེབ་གཞི་གང་ལ་གང་ལ་གང་འཚམ་གསལ་པོ་ཡོད་པ་རེད། ད་དེ་ནས་ནམ་རྒྱུན་ད་ལྟ་དགེ་བཤེས་ལགས་ཀྱིས་གསུང་དགོས་པ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་ལ་ག་འདྲ་ཅིག་གཟིགས་དགོས་པ། ད་ཉེ་བའི་ལོ་ཁ་ཤས་ཀྱི་སྔོན་ལ་ཚུར་ཕེབས་དུས་ཙམ་པོ་དེ་ལ་སྐྱབས་མགོན་རིན་པོ་ཆེས་ག་འདྲ་ཅིག་གསུངས་འདུག་ད་དེ་རིང་དགེ་བཤེས་ལགས་ཀྱིས་དེ་ནས་ཁོ་ལུང་ཚིག་དེ་དྲངས་སོང་བ། འོ་དེ་འདྲ་ཅིག་རེད། ད་དེ་ད་ལྟ་ང་ཚོ་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་ཟེར་བ་གི་དེབ་འདི་གི་ནང་ན་འཁོད་བསྡད་ནོ་གི་མིང་བྱང་དེ་འདྲ་འདི་གི་ནང་ན་ཁོ་མ་འཁོད་པ་གི་མིང་བྱང་དེ་འདྲའི་ཡང་མང་པོ་ཅིག་ཡོང་དགོས་པ་རེད། ད་འཛམ་གླིང་ཤར་ནུབ་ཀྱི་སྐད་གྲགས་ཅན་གྱི་མི་སྣ་དེ་འདྲའི་མང་པོ་ཅིག་གིས་རྒྱ་ལོ་དོན་གྲུབ་ལ་ཆེ་མཐོང་། རྒྱ་ལོ་དོན་གྲུབ་ལ་ཡ་ཨ་ནི་མི་མ་འདྲ་བ་ཡ་མཚན་ཅིག་ལ་མཐོང་ནས་ད་དེའི་སྐོར་གྱི་སྐད་ཆ་དྲིས་བཞག་པ་དང་ཡི་གེ་བྲིས་བཞག་པ་དེ་འདྲའི་ཁོ་མང་པོ་ཅིག་འདུག་ད་ཡིན་པ་ནི་ངས་དེ་རིང་གཙོ་བོ་དེ་བཀའ་བློན་སྦུག་གི་ཐུགས་གསོ་བ་ཟེར་གི་དེབ་འདི་གཞིར་བཞག་གི་སྒོ་ནས་བཤད་དགོས་པ་ཙང་། ད་དེའི་གི་ནང་ནས་མ་ཅིག་བལྟས་དུས་ག་ན་དེ་འདྲའི་གི་སྐྱེས་ཆེན་ད་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གི་མིག་ལ་ཁོ་ལྷུང་འདུག་ད་དེ་ཡང་ངས་རྒྱ་ལོ་དོན་གྲུབ་ཟེར་བ་འདི་ཨ་ནི་རང་བཞིན་གྱི་མི་རང་ག་བ་ཅིག་མིན་པ། འོ་ད་དེའི་གི་དོན་ཚན་གཉིས་པ་མོ་འདྲ་བོ་དེ་ངས་ད་དེ་ཅིག་བཤད་ན་བསམ་བྱུང་། ཨ་ནི་ད་དེའི་གསུམ་པ་མོ་དེ་ངས་འདི་ཅིག་བཤད་ན་བསམ་སོང་། རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་སྒེར་གྱི་ཁེ་དབང་མང་པོ་ཅིག་ཨ་ནི་ད་རྒྱབ་ལ་གཡུག་བཞག་པ་ཟེར་བ་ངས་དེ་འདྲའི་ཅིག་གི་སྒང་ནས་བཤད་གི་ཡོད། གསུམ་པ་མོ་དེ། ད་དེ་སྤྱིར་བཏང་གི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ད་དགུང་ལོ་80་ཁ་ཤས་ལ་འབུད་གྲོགས་པ་ང་ཚོ་བོད་པ་ལ་ཨ་ནི་ཞབས་འདེགས་ཞུས་ཡོད་པ་རེད། ད་དེའི་ནང་དུ་ཨ་ནི་ཁོ་རང་གི་བློས་གཏོང་ག་ཚོད་ཅིག་བྱས་ཡོད་པ་དེ་རེ་རེ་བཞིན་དུ་གྲངས་ཀྱིས་བགྲང་གི་དགོས་པ་ན་ང་ཚོས་གྲངས་ཀྱིས་བགྲངས་ནས་རྫོགས་རྒྱུ་ཡོད་པ་མ་རེད། ཡིན་པ་ནི་འདི་ཡང་ང་ཚོའི་བཀའ་བློན་སྦུག་གི་ཨ་ནི་ཐུགས་གསོ་བ་ཟེར་གི་དེབ་འདིའི་མ་ར་ཀློག་གི་འདིའི་ནང་ནས་ད་ཅིག་གནད་འགག་གནད་འགག་ཅན་གི་ཁོ་རང་གི་བློས་གཏོང་བྱས་ཡོད་པ་དེ་འདྲའི་གི་རྣམ་གྲངས་ཁ་ཤས་ཀྱིས་མ་དྲངས་ན་བསམ་གི་ཡོད། དཔེ་བཞག་པ་ཡིན་པ་ན། ཁོ་ཚང་སློབ་སྦྱོང་གནང་ཡ་དང་དེ་འདྲའི་སྒང་དུ་བ་ལ་ཧ་ཅང་གི་ད་ཐུགས་དགྱེས་པོ་དང་དེ་འདྲའི་རེད། མར་ནན་ཅིན་ན་སོང་ནས་ཡང་ཨ་ནི་སློབ་གྲྭ་དེའི་མཇུག་མ་རྫོགས་གོང་གི་སྔོན་དུ་བ་ལ་ད་དེའི་སྐབས་ཀྱི་ རྒྱ་དམར་ནག་གཉིས་ཆ་གི་ནང་ཁུལ་གྱི་དམག་འཁྲུག་ལ་རྐྱེན་བྱས་བཞག་ཡ་ནི་སློབ་གྲྭ་དེ་མཇུག་མ་རྫོགས་པ་ཅིག་ད་ཚུར་ཁོ་ཕེབས་དགོས་བྱུང་བ་པར་བ། ད་དེའི་གི་རྗེས་དུ་བ་ལ་ཞང་ཀང་བརྒྱུད་ནས་ཨ་མེ་རི་ཀ་ཕར་ཕེབས་ཡ་རེད། ཨ་ནི་ཨ་མེ་རི་ཀ་ཕེབས་དུས་ཙམ་པོ་དེ་ལ་ཨ་ནི་ཁོ་རང་ལ་ཡ་དེའི་གི་ད་སློབ་གྲྭ་དེ་མིང་བརྗེད་སོང་། སློབ་གྲྭ་ཆེན་མོ་གཅིག་གི་ལོ་བཞི་གི་སློབ་ཡོན་དེ་རག་འདུག་ལོ་བཞི་གི་སློབ་ཡོན་དེ་རག་ཨ་ནི་ད་དེ་ཚོ་ལ་སྐད་ཆ་བཤད་ཆ་ཚང་ཁོ་རང་གི་ཏག་ཏག་བྱུང་། ད་ནི་སྐབས་ཐོག་ཏུ་བ་ལ་སེམས་ལ་ག་འདྲ་ཅིག་དྲན་སོང་། འོ་ད་ང་འདི་ནས་ལོ་བཞི་ལ་སློབ་སྦྱོང་བྱས་ནས་ནི་ཨ་ནི་འདི་ག་གི་དུས་ཚོད་ཁྱོན་ནས་མི་འདུག་ད་1951 52་བར་ང་ཚོ་བོད་ཀྱི་ནང་ལོགས་ན་ཧ་ཅང་གི་ཛ་དྲག་ཡོད་ནོ་སྐབས་ཐོག་ཏུ་རེད་བ། ཨ་ནི་ངས་བོད་ཀྱི་ནང་ཁུལ་ན་འདི་འདྲའི་གི་ཛ་དྲག་ཅིག་ཡོད་པའི་སྐབས་ཐོག་ཏུ་བ་ལ་ངས་འདི་ནས་སློབ་གཉེར་བྱས་བསྡད་ན་འགྲིག་གི་མི་འདུག་ཟེར། ཨ་ནི་ཁོ་རང་གིས་དེ་བློས་བཏང་བྱས་ནས་ནི་ད་དེ་སློབ་གྲྭ་དེ་འགྲིམས་ཡོད་པ་མ་རེད། ད་སྐུ་ངོ་ཁོ་རང་གིས་མ་གཞི་ཅིག་རྒྱལ་སྤྱིའི་རྒྱལ་ནང་ལ་དོ་སྣང་བྱ་སྟངས་དང་ཤེས་ཡོན་གྱི་སྒང་ཐོག་ལ་དོ་སྣང་བྱ་སྟངས་དང་འདི་ལ་རྒྱུས་ལོན་ཅིག་བྱས་ནས་འདི་ག་ཅིག་བལྟས་དུས་ག་དེའི་སྐབས་ཀྱི་བློས་གཏོང་དེ་དཔེ་ཧ་ལས་པ་སུ་གཅིག་གིས་ཡང་གཏོང་མི་ཐུབ་པ་གི་ད་གནས་བབ་དེ་འདྲ་ཅིག་ཆགས་བསྡད་པ་རེད། ཡིན་པ་ནི་སོ་སོ་གི་མི་རིགས་དང་རྒྱལ་ཁབ་དེ་ཧ་ཅང་གི་ཛ་དྲག་པོ་ཅིག་ན་ཡོད་པའི་སྐབས་ཐོག་ལ་ད་རང་གི་སྒེར་གྱི་དོན་དག་དེ་ཁོ་ཕར་བཞག་ནས་ཚུར་བོད་ལ་ཁོ་ཕེབས་དགོས་བྱུང་བ་རེད་བ། དོན་དག་དང་པོ་མོ་དེ་དེ་རེད། ད་དོན་དག་གཉིས་པ་མོ་དེ་ད་དཔེ་བཞག་པ་ཡིན་པ་ནི་ཅང་ཅེ་ཧྲི་གིས། ཁོ་ཞང་ཀང་བརྒྱུད་ནས་ཁོ་ཕར་ཐེ་ཝན་ན་སོང་ནས་ག་ནི་ཅང་ཅེ་ཧྲི་ཁོ་ལ་ལྟ་རྟོག་མང་པོ་བྱས། དེའི་གི་མཐའ་མ་དེ་ལ་ཁྱོད་འདི་ནས་སྡོད། ཁྱོད་འདི་ནས་སྡོད་དེ་ཐེ་ཝན་ན་ཡོད་ནོ་གི་བོད་སོག་ལས་ཁུངས་ཀྱི་འགན་འཛིན་གྱི་གནས་བབ་དེ་ཁྱོད་ལ་སྤྲད་གི་ཡིན་ཟེར་དེ་གསུངས་འདུག་དེ་ཅང་ཅེ་ཧྲི་ཁོ་རང་གི་དེབ་ཀྱི་ནང་ཡོད་རེད་ཟེར་གི་འདུག་ད་ལྟ་ང་མཇལ་མྱོང་ད་མེད། སྐུ་ངོ་གི་ཁྱོད་རང་གི་གསུང་ཚུལ་ད་ཡོད་རེད་ཟེར་གི་འདུག་ད་དེ་ཅང་ཅེ་ཧྲི་གི་སྤྲད་ནོ་གི་བོད་སོག་ལས་ཁུངས་ཀྱི་འགན་འཛིན་གྱི་འགན་བབ་དེ་ཁོ་མ་བླངས་ཁོ་ཡ་མཚན་རེད་ཟེར་རྒྱུ་ཡང་བྱས་པ་ཡིན་ན། དེ་སྐད་ཆ་དེ་བཤད་ན་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ཡང་བྱས་པ་ཡིན་ན་ད་ད་ག་རང་དེ་འདྲའི་རེད། ད་དོན་དངོས་རང་གི་སྒང་ཆ་སོང་པ་ཡིན་ན། ཨ་ནི་བོད་སོག་ལས་ཁུངས་ཟེར་དུས་སྒང་ན་དེ་སྐབས་ཀྱི་ལྷན་ཁང་དྲུག་གི་ནང་གི་ཐེ་ཝན་གྱི་ནང་གི་གཅིག་རེད། དཔེར་ན་ལོ་རེ་རེ་གི་འགྲོ་གྲོན་ཆེ་ཤོས་དེ་1956་ནས་བཟུང་སྟེ་ད་ཧ་ལམ་1990་ཁ་ཤས་བར་དུ་དེའི་སྒང་གཏོང་དགོས་པ་རེད། ལགས་སོ། དེ་ལས་ཀ་བསྡུས་བསྡུས་ཅིག་གསུང་རོགས་གནང་། གང་བསྡུས་བསྡུས་ཅིག་གསུང་རོགས་གནང་། ཨ་ལེ་ལགས་སོ། འོ་དེ་བྱས་ནས་ད་དེ་དེ་འདྲ་བྱས་ནས་ཁོ་ཚང་གི་ད་བློས་གཏོང་བྱས་ནས་ནི། ད་ཚུར་ནི་ད་བོད་ཀྱི་ནང་ལོགས་ལ་འདི་རུ་ཅིག་ཁོ་ཕེབས་པ་རེད་བ། ད་འདི་གིས་མཚོན་པའི་ད་འདི་འདྲའི་ཁོ་མང་པོ་ཅིག་ཡོད་པ་རེད། ད་གང་ལྟར་ཀྱང་ངས་མཐའ་མ་དེར་ད་འདི་མང་པོ་ཅིག་འདུག་ངས་དེ་བཤད་མ་དགོས་པ་བྱས། ད་མདོ་དོན་འདྲ་བོ་དེ་རྡོག་རྡོག་དེ་དེབ་འདི་ཀློག་ནས་ནི་ད་སོ་སོ་ཚོར་ཤུགས་ཆེན་པོ་འདྲ་བོ་ཅིག་གང་བྱུང་སོང་ལབ་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་འདི་གི་ནང་དུ་བ་ན་སོ་སོ་གི་མི་ཚེ་གི་ལོ་རྒྱུས་བྲིས་བཞག་པ་གི་དེབ་གཞི་དེ་འདྲའི་མང་པོ་ཡོད་པ་རེད། ད་དེ་ཚོའི་ནང་དུ་བ་ནི་ཞིབ་ཚགས་པོ་ད་བྱུང་བ་མ་གཏོགས་ཧ་ལམ་མ་ཀློག་པ་དེ་འདྲའི་གཅིག་ཡོད་ཀྱི་མ་རེད། ད་དེའི་གི་ནང་ནས། ད་སྐོར་གཅིག་གིས་ག་རེ་ལབ་པ་ན་དེབ་ཅིག་འབྲི་དགོས་གི་རྒྱུ་མཚན་དེ་སོ་སོ་གི་མི་ཚེ་གི་སྒང་དེར་དེབ་ཅིག་འབྲི་དགོས་ནོ་གི་རྒྱུ་མཚན་དེ་ཨ་ནི། མི་རིགས་དང་ཅིག་རྒྱལ་ཁབ་ལ་ཕན་ན་སྙམ་པ། ཨ་ནི་ང་ཚོ་མ་འོངས་པ་ལ་ཕན་ན་སྙམ་པ་དེ་གི་སྒང་དེ་བྲིས་བཞག་རྒྱུ་དེ། དཀོན་ས་འདྲ་བོ་ཅིག་ཡོད་གི་ཟེར་འབྲི་དགོས་པ་རེད། ག་ལབ་པ་ནི་དེབ་ཅིག་བྲིས་པ་ལ་བརྟེན་ནས་བཞག་སྟེ་རྙོག་དྲ་དགོས་མི་དགོས་མང་པོ་ཅིག་གི་ཁ་ཕྱེ་བཞག་རྒྱུ། དེ་འདྲ་མང་པོ་ཅིག་ཡོད་པ་རེད་བ། ད་སྐུ་ངོ་གི་དེབ་འདི་མ་འདྲ་བ་ཅིག་ལ་གང་ལབ་པ་ན། སྐུ་ངོ་གི་དེབ་འདི་གི་ནང་དུ་བ་ན་ཁོ་གི་མི་ཚེའི་ལོ་རྒྱུས་དང་འབྲེལ་བ་པའི་རྙོག་དྲ་ཆེ་མ་ཆུང་གསུམ་མང་པོ་ཅིག་བཤད་དགོས་པ་དེ་ཚོ་ལ་ལན་ཚིག་གཅིག་ཐུབ་ཡོད་པ་མ་རེད། ད་དཔེ་ཟིག་བཞག་པ་ཡིན་པ་ཡིན་ན། ང་ཚོ་ལོ་ཆུ་མིག་གི་དམག་སྒར་དེ་འཐོར་དུས་ཙམ་པོ་དེ་ག་འདྲ་ཅིག་འཐོར་ཏེ་མཐའ་མ་གི་འགག་རྩ་དེ་འབའ་བ་ཡེ་ཤེས་ཕར་སོང་ནས་ང་ཚོ་རྩིས་སྤྲོད་རྩིས་ལེན་མ་བྱས་པ་དེ་རེད་བ། ད་དེ་ལ་དེ་རིང་སང་ཉིན་འགག་བསྡད་པ་རེད། འབའ་བ་ཡེ་ཤེས་ག་རེ་ཅིག་རྩིས་སྤྲོད་རྩིས་ལེན་མ་བྱས་པ་འདི་ནས་ཁས་ལེན་བྱས་ཙང་ཕར་སོང་ཁོ་ག་རེ་ཅིག་འགྱུར་སོང་བ་སོང་དེ་བཙན་བྱོལ་སོགས་ཁོ་དྲི་བ་ཅིག་སུ་གཅིག་གིས་དེ་འདྲ་ཞིག་རྒྱག་ཐུབ་གོ་མ། སྐུ་ངོ་འདྲ་བོ་ཡིན་པ་འདི་ཁོ་མཁྱེན་དགོས་བ་དྲང་པོ་བཤད་ན། འབའ་བ་ཡེ་ཤེས་ག་རེ་ཅིག་འབའ་བ་ཡེ་ཤེས་སུས་བློ་འགྱུར་གི་བཞག་ཚར་བ་དྲང་པོ་བཤད་ན། ཐ་ན་དེའི་སྐབས་ཐོག་ཏུ་བ་ལ་ཡ་ཨ་ནི་ལོ་བ་ཆུ་མིག་གི་མིང་ཐོག་ཏུ་བ་ན་པེ་ཤ་ག་ཚོད་ཅིག་ཡོད་རེད། པེ་ཤ་དེ་གཞི་མ་སུས་ཁྱེར་དེ་ཁྱེར་སོང་གི་གང་བེད་སྤྱོད་གཏོང་བ་དེ་ད་ཚོ་གསལ་པོ་རེད་བ། དེ་ལྟ་བུ་ཅིག་ཡིན་པ་ན་ཨ་ནི་ད་གསུངས་ཡོད་མ་རེད། ད་འདི་གིས་མཚོན་པའི་གང་ལྟར་ཀྱང་དེབ་འདི་འབྲི་དུས་ཙམ་པོ་དེ་ལ་ཡ་ད་ནམ་རྒྱུན་སྐུ་ངོ་ཁོ་རང་གི་མི་ཚེ་གི་བསམ་བློ་གཏོང་སྟངས་ཀྱི་སྒང་ནས་ཨ་ནི་ཅིག་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་ཁོ་ཤ་ཞེན་དང་བརྩེ་ཞེན་ཡོད་པ་འདི་གཞིར་བཞག་གི་སྒང་དུ་བ་ནས་ཨ་ནི་ང་ཚོ། ད་དེབ་འདི་མར་པར་སྐྲུན་བྱས་ཡོད་པ་རེད། དེ་མ་གཏོགས་ད་ཅིག་ཁོ་རང་གི་མི་ཚེ་གི་ཨ་ནི་སྒེར་གི་ད་ཅིག་ཚོར་བ་གི་བདེ་སྡུག་གིས་མཚོན་པའི་འདི་ཆ་ཚང་ད་མར་སྤུངས་བཞག་པ་འདི་བྲིས་ཡོད་པ་མ་རེད། ད་འདི་དེབ་འདི་གི་ད་ངས་ཁྱད་ཆོས་ཡོད་ན་མེད་ན་ཅིག་བརྩི་གི། འོ་ལགས་སོ། ད་ཤེས་ཚར་ཡིན། ཐུགས་རྗེ་ཆེ། ད་ང་ཚོས་བགྲོ་གླེང་རིམ་པ་གཉིས་པ་དེ་འགོ་བཙུགས་ཡ་ཡིན། ཨ་ནི། དྲི་བ་ཕུལ་མཁན་དང་ཨ་ནི་བསམ་ཚུལ་གསུང་མཁན་ཚང་མ་གིས་ཅིག་ནང་ཁུལ་ལ་བསམ་ཚུལ་གསུང་ཡ་དང་དྲི་བ་དྲིས་ལན་བྱེད་ཡ། ཨ་ནི་ལྷ་ལུང་རྒྱལ་ལགས་གཅིག་པུ་མ་ཡིན་པ་ཨ་ནི་གོང་ལ་བཞུགས་པའི་གི་གསུང་བཤད་པ་ཚང་མ་ལ་ཡ་དྲི་བ་བཏང་ན་འགྲིག་གི་ཡོད་རེད། ཨ་ནི་དུས་ཚོད་དམ་འཛིན་གནང་རོགས་གནང་། ཐེངས་དང་པོ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་གི་ཡོད། ད་དེ་འདྲའི་གོང་དུ་རྩ་བའི་ཐེངས་དང་པོ་འདི་ད་བརྩམས་ཆོས་ཀྱི་དབྱེ་ཞིབ། ད་འདི་འདྲའི་ལས་རིམ་གྱི་གོ་སྒྲིག་གནང་བ་དེ་ལ་ད་གོ་སྒྲིག་བྱེད་མཁན་ཆ་ཚང་ལ་ཐུགས་རྗེ་ཆེ་ཟེར་ནས་ ཅིག་ཞུས་ན་བསམ་སོང་། དེ་གཅིག་ཡིན། ད་དེའི་རྒྱབ་ལྗོངས་གནས་ཚུལ་མང་པོ་ཞུ་མ་དགོས་པ་བྱས། དེ་ནས་ད་ལྟ་གསུང་བཤད་གནང་མཁན་ད་གཙོ་བོ་ངའི་དྲི་བ་འདི་མང་ཆེ་བ་གསུང་བཤད་གནང་མཁན་ཁོ་རང་ཐད་ཀར་དྲི་བ་དེ་ཡིན། རེད། ད་སྤྱིར་བཏང་ང་ཚོ་ལོ་རྒྱུས་ག་འདྲ་ཞིག་ལ་ལྟ་བ་ཡིན་ན་ཡང་ལོ་རྒྱུས་ཁོ་རང་གི་ད་དགའ་ཕྱོགས་དང་སྒྲུབ་ཕྱོགས་གཉིས་ཆ་ནས་ལྟ་དགོས་པ་དེ་གལ་ཆེན་པོ་འདྲ་ཅིག་མཐོང་གི་ཡོད། ད་ལྟ་ཁྱེད་རང་གོང་དུ་གསུངས་པ་དེ་རེད། ད་ངའི་དྲི་བ་དེ་ཕར་ཐད་ཀར་ཞུས་པ་ཡིན་ན། ད་རྒྱ་ལོ་དོན་གྲུབ་ད་སྐུ་ན་གཞོན་དུས་ཀྱི་ད་སྤྱིར་བཏང་ང་ཚོ་མི་སུ་ཡིན་ན་བསམ་བློ་ལ་འཆར་སྣང་ཟེར་ན་འདྲ་རྨི་ལམ་ཟེར་ན་འདྲ་མ་འདྲ་བ་མང་པོ་ཅིག་ཡོང་གི་རེད། དེ་ཡིན་ན་ཡང་རྒྱ་ལོ་དོན་གྲུབ་རྩ་བའི་བོད་སྤྱི་པའི་ལས་དོན་དང་འབྲེལ་བའི་ཟེར་ན་འདྲ་བོད་སྤྱི་པའི་ལས་དབང་དང་འབྲེལ་བའི་གནས་ཚུལ་ད་ཆེ་བ་གསུམ་རེད། དང་པོ་དེ་ས་ཞིང་བཅོས་སྒྱུར་གྱི་སྐོར་གཅིག་དང་། གཉིས་པ་དེ་དམངས་གཙོ་རང་བཞིན་ལྡན་པའི་སློབ་སྦྱོང་གི་ལམ་ལུགས། དེ་ཡང་ཅིག་སྲོལ་རྒྱུན་དང་དེང་རབས་གཉིས་ལྡན་གྱི་ཁྱད་ཆོས་ཅིག་དགོས་པ། དེ་ནས་གསུམ་པ་དེ་ང་ཚོ་ལས་དོན་ག་འདྲ་བྱས་པ་ཡིན་ན་ཁོ་ཆིག་སྒྲིལ་དང་ད་ཁོ་ནུས་ཤུགས་མཉམ་སྤུངས་ལ་བརྟེན་ནས་ཡོང་དགོས་པ། འོ་དེ་ཚོ་རེད། ཐེངས་དང་པོ་དེ་ཚོ་བཏང་ནས་ད་ངས་ཁོ་སྒྲུབ་ཕྱོགས་ནས་ཞུ་མ་དགོས་པ་བྱས། དགག་ཕྱོགས་བཏང་ནས་ཞུས་པ་ཡིན་ན། ད་རྒྱ་ལོ་དོན་གྲུབ་ཁོ་རང་རེ་བ་ནང་བཞིན་གྱི་ས་ཞིང་བཅོས་སྒྱུར་དེ་མང་ཚོགས་ལ་ཤུགས་རྐྱེན་ཐེབས་ཐུབ་ཡོད་མེད་གང་ལྟར་ཀྱང་། ཁོ་རང་ངོས་ནས་ད་རྟགས་ཚད་ཀྱི་བྱེད་ཀ་དེ་ཡོངས་སུ་རྫོགས་པ་དེ་ཁོ་རང་ཁྱབ་ཁོངས་ཀྱི་མང་ཚོགས་དེ་ལ་དགོངས་འགྲེལ་བྱས་པ་རེད། ད་གང་ལྟར་ཁོ་རང་ངོས་ནས་བྱེད་དགོས་པ་དེ་བྱས་པ་རེད། ད་དེ་ད་སྤྱི་ཚོགས་དང་སྐབས་དེའི་ད་མང་ཚོགས་ལ་ཤུགས་རྐྱེན་ཐེབས་ཡོད་མེད་དེ་ལོ་རྒྱུས་ཁོ་རང་ལ་གསལ་བོ་ཡོད་བསྡད་པ་དེ་རེད། གཅིག་དེ་རེད། དེ་ནས་གཉིས་པ་དེ་ད་ལྟ་ད་གསུང་བཤད་གནང་མཁན་ཁྱེད་རང་ངོས་ནས་གསུང་སྟངས་གཅིག་དེ། ད་རྒྱ་ལོ་དོན་གྲུབ་ཞི་བདེ་དཔེ་དེ་ད་མ་འདྲ་བ་གཅིག་ཡིན་པ་ད་ངའི་ངོས་ནས་ཟེར་ད་ག་རང་རེད། ཡིན་ནའང་ང་ཚོ་དགག་ཕྱོགས་ནས་བསམ་བློ་ཞིག་བཏང་བ་ཡིན་ན། ད་ལྟ་དེ་རྒྱ་ལོ་དོན་གྲུབ་ཀྱི་ད་བཀའ་བློན་པུའུ་ད་འཐུས་ཚོགས་དེའི་ནང་འཁོར་བསྡད་པ་ནང་བཞིན་གྱི་ཞི་བདེ་གི་ད་སློབ་སྦྱོང་སྐོར། ལྷག་པར་དུ་སྲོལ་རྒྱུན་དང་དེང་རབས་གཉིས་ལྡན་གྱི་སློབ་སྦྱོང་གི་ལམ་ལུགས་ད་དམངས་གཙོ་རང་བཞིན་ལྡན་པ་ཅིག་བཟོ་དགོས་ཀྱི་འདུག་བསམ་གྱི་བསམ་བློ་དེ། ད་ཁྱེད་རང་ངོས་ནས་བྱས་པ་ཡིན་ན་ད་མི་གཞན་པ་ཅིག་གིས་ཁྱེད་རང་དྲི་བ་འདྲ་དྲིས་པ་ཡིན་ན། དགོངས་ཚུལ་དེ་ཁོ་རང་དགུང་ལོ་16་དང་17་སྐབས་ད་ག་རང་གི་དགོངས་ཚུལ་ཡིན་པ་ཁྱོད་བདེན་དཔང་ག་རེ་ཡོད་ཟེར་ན། ཁྱོད་དེ་ད་ཁུངས་སྐྱེལ་ནང་ཅིག་ཐུབ་ས་རེད་ཐུབ་ས་མ་རེད། ད་ང་ཚོ་མི་སུ་ཡིན་ན་དེ་རེད། དུས་སྐབས་དེའི་ད་དེང་སང་གི་བསམ་བློ་དེ་རིགས་གཅིག་གི་དུས་སྐབས་དེའི་བསམ་བློ་དང་རང་བཞིན་ཁོ་ད་འདྲིས་འགྲོ་བའི་སྐབས་ཤིག་ཡོང་གི་རེད། དངོས་ཡོད་གནས་ཚུལ་ལ། དེ་ཡིན་དུས། ད་འདིའི་བསམ་ཚུལ་དེ་ད་དགུང་ལོ་16་དང་17་སྐབས་དེའི་ད་བསམ་བློ་ཡིན་པའི་བདེན་དཔང་ག་རེ་ཡོད་ཟེར་ནས་མི་གཞན་དག་ཅིག་གིས་ག་རེ་ཁོ་དགག་ཕྱོགས་བཏང་ནས་དྲི་བ་དྲིས་པ་ཡིན་ན། ད་དྲི་བ་དེ་ལ་ཁྱེད་རང་ཁུངས་སྐྱེལ་ནང་ཅིག་ཐུབ་ས་རེད་ཐུབ་ས་མ་རེད་ཟེར་བའི་གཅིག་དེ་རེད། དེ་ནས་ཡང་བསྐྱར་ཅིག་མི་གཞན་དག་ཅིག་གིས་ཁྱེད་རང་དྲི་བ་དྲིས་པ་ཡིན་ན། ག་རེ་རྒྱ་ལོ་དོན་གྲུབ་ཁོ་རང་ད་སྐུ་ན་གཞོན་དུས་ནས་བཟུང་སྟེ་བོད་སྤྱི་ཡོངས་ཀྱི་ད་སློབ་གསོ་གི་ལམ་ལུགས་དེ་ལ་ཧ་ཅང་གི་ཅི་ལོ་ད་རེ་བ་ཆེན་པོ་ཟེར་ན་འདྲ། ཨ་ནི་བོད་བཅོས་སྒྱུར་བྱེད་དགོས་ན་ངེས་པར་དུ་སློབ་གསོ་ལམ་ལུགས་དང་དེ་ནས་ཤེས་ཡོན་སྟེང་ནས་བཅོས་སྒྱུར་བྱེད་དགོས་པའི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཡོད་ངེས་རེད། ཨ་ནི་ད་རྒྱ་ལོ་དོན་གྲུབ་ཅིག་ད་ལྟ་ཁོ་རང་ཅིག་ཁྱེད་རང་གོང་དུ་གསུངས་སོང་། རྒྱ་ལོ་དོན་གྲུབ་ཁོ་རང་གི་སློབ་སྦྱོང་གི་གོ་སྐབས་དེའི་སྟེང་ནས་ཁོ་རང་གི་འདོད་པ་ཚིམ་པའི་སློབ་སྦྱོང་ཅིག་བྱེད་ཐུབ་ཡོད་རེད་ཐུབ་ཡོད་མ་རེད། དེ་ཡང་ལོ་རྒྱུས་ཁོ་རང་ནང་འཁོད་བསྡད་པ་དང་། དེ་ནས་ཁྱེད་རང་གི་དེ་ལ་ལན་འདེབས་ནང་ག་རེ་བྱེད་ཐུབ་ས་རེད་ཟེར། དཔེར་ན་ད་ལན་ཅིན་ནས་ཡོད་པའི་སྐབས་དེ་ད་ལོ་རྒྱུས་ཁོ་རང་ནང་འཁོད་བསྡད་པ་ནང་བཞིན་གྱི་ངས་སློབ་སྦྱོང་ཁྱོན་ནས་ཡག་པོ་བྱེད་ཐུབ་ཡོད་མ་རེད། ད་དཔལ་འབྱོར་གྱི་ད་ཆ་རྐྱེན་འཛོམས་བསྡད་པ་ཡིན་དུས་མང་ཆེ་བ་དེ་རྣམ་གཡེང་དང་དེ་ནས་གཡེང་བ་ཁོ་རང་དབང་དུ་འགྲོ་རྒྱུ་མ་གཏོགས་ང་རང་གོ་སྐབས་ཡོད་པ་ནང་བཞིན་སློབ་སྦྱོང་ཁྱོན་ནས་ཡག་པོ་བྱེད་ཐུབ་ཡོད་མ་རེད། གལ་སྲིད་སློབ་སྦྱོང་ཡག་པོ་བྱེད་ཐུབ་ཡོད་པ་ཡིན་ན། ངས་ད་ང་སློབ་དཔོན་ཆེན་པོ་གཅིག་ལ་ང་འབུམ་རམས་པ་གཅིག་ལ་ཆགས་ཐུབ་ཀྱི་རེད་ལ། ངའི་ལས་ཀ་ཡང་འདི་ལས་གྲུབ་འབྲས་ཆེ་བ་ཅིག་ཡོང་སྲིད་པ་རེད། ཡིན་ནའང་ངས་དེ་འདྲའི་ཁྱོན་ནས་བྱེད་ཐུབ་ཡོད་མ་རེད་ཟེར་ནས་ད་ཁོ་རང་གསལ་པོ་ཅིག་གསུངས་ཡོད་རེད། དེ་ཚོའི་སྟེང་ལ་ཡང་ཅིག་དགོངས་ཚུལ་ནང་ག་འདྲ་ཡོང་ས་རེད། དེ་གཅིག་རེད། དེ་ནས་གཉིས་པ་དེ་ད་ལྟ་ཁྱེད་རང་ད་རྭ་སྒྲེང་སྐོར་ཅིག་གསུངས་སོང་། རྩ་བའི་ད་རྭ་སྒྲེང་དེ་ད་ལོ་རྒྱུས་ཀྱི་སྟེང་ནས་ཉམས་ལེན་ཕྲན་བུ་ཡོད་དེ་ད་ཡོད་མེད་གང་ལྟར་ཀྱང་ཅིག་ང་རང་ཚོ་འདི་ཡི་ཕ་ཐད་ཀར་ལྟ་བ་ཡིན་ན། ད་རྒྱལ་བ་སྐུ་ཕྲེང་17་པ་འདི་ཅིག་གདན་ས་ཟེར་ན་ཁོ་ཁྲི་ཁ་འཁོར་ཐུབ་པ་དང་། ལྷག་པར་དུ་ཞབས་ཕྱི་ལ་མཚོན་པ་ཡིན་ན་དཔེ་བཀའ་དྲིན་ཆེན་པོ་རེད། ད་ངས་ཁྱེད་རང་ཁ་ཐུག་དྲི་བ་དེ་ག་རེ་ཡོད་ཟེར་ན། རྒྱ་ལོ་དོན་གྲུབ་ཕྱི་ལོ་1945་ལོ་མར་ལན་ཅིན་ཕེབས་པ་རེད། དེ་ཡིན་ས་ཡོད། ཕལ་ཆེར་45་ཡིན་ས། ངས་ལོ་ཚིགས་གསལ་བོ་ཏག་ཏག་དྲན་གི་མི་འདུག 45་ལོ་མར་ཕེབས་པ་རེད། ཕེབས་པའི་སྐབས་དེ་ལ་རྭ་སྒྲེང་གིས་ད་ཅང་ཀའེ་ཤེག་ལ་ད་རེ་སྐུལ་སྙན་ཞུ་ཞིག་བསྐུར་ཡོད་རེད། ཐ་མ་གང་ལྟར་རྒྱ་ལོ་དོན་གྲུབ་རྭ་སྒྲེང་གི་རེ་བ་ནང་བཞིན་གྱི་དེ་སྙན་ཞུ་དེ་ཅང་ཀའེ་ཤེག་ལ་ཕུལ་ཐུབ་ཡོད་མ་རེད། ག་རེ་སྙན་ཞུ་འབུལ་མཁན་དེ་ག་རེ་ཁྱེད་རང་རྭ་སྒྲེང་ཡིན་པ་ཡིན་ན་ཁྱོད་བསམ་ཚུལ་ག་འདྲ་ཡོང་ས་རེད། རེ་བ་ཆེན་པོ་ཅིག་བརྒྱབ་ནས་སྙན་ཞུ་དེ་མར་བསྐུར་བ་རེད། ད་རྭ་སྒྲེང་གི་རེ་བ་ནང་བཞིན་སྙན་ཞུ་དེ་རྒྱ་ལོ་དོན་གྲུབ་གང་ལ་ཕུལ་ཟེར་ཡུལ་དེ་ལ་ཕུལ་ཐུབ་ཡོད་མ་རེད། ད་དེ་ངོ་ཁྱོད་ཀྱི་བསམ་ཚུལ་ནང་ག་འདྲ་ཡོང་ས་རེད། དེ་ད་ལྟ་ཁྱེད་རང་དྲི་བ་དེ་མ་འདི་ཆ་ཚང་ངས་མི་གཞན་པ་གཅིག་གིས་དྲི་བ་དེ་འདྲའི་དྲིས་པ་ཡིན་ན་ཁྱེད་རང་ག་ནས་བསམ་གི་འདུག་ལན་ག་ནས་འདེབས་ཀྱི་འདུག་བསམ་པ་དེ་མ་གཏོགས། རང་གི་སྟེང་ནས་ཡང་ཁྱོད་ད་ལོ་རྒྱུས་དེ་ལ་ཁོ་ལྡོག་ཕྱོགས་ཀྱི་རྣམ་འགྱུར་བསྟན་པ་དེ་འདུག་མིན། ཡང་དེ་གསལ་བོ་འདྲ་ཅིག་བཟོས་ན་ཡག་ས་རེད། དེ་གཅིག་ཡིན། དེ་ནས་ངས་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་དྲི་བ་ཅིག་དྲི་དགོས་བསམ་སོང་། ད་དེ་བ་ཡང་ཏག་ཏག་ཞིག་ཆགས་མ་སོང་། དེ་ངས་དྲི་བ་དེ་སྟབས་བདེ་བོ་ཡིན། ད་བོད་པའི་སྤྱི་ཚོགས་ནང་ད་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ནང་རྒྱ་ལོ་དོན་གྲུབ་ལ་ད་རྩ་བའི་ལྟ་ཚུལ་ག་འདྲ་ཡོད་མེད་དེ་ཚོ་གི་གསལ་བོ་འདྲ་བོ་ཅིག་ནི་ང་ཚོ་མང་ཆེ་བས་མཁྱེན་གྱི་རེད། ད་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཀྱི་བོད་པའི་སྤྱི་ཚོགས་སྒར་ནས་ཕྱིའི་སྤྱི་ཚོགས་ཀྱི་ཁྲོད་ལ་ད་རྒྱ་ལོ་དོན་གྲུབ་ཀྱི་ད་གནས་ཚུལ་གཞན་དག་མ་ཡིན་པ་ཁོའི་ཆབ་སྲིད་ཀྱི་བསམ་བློ་དང་དེ་ནས་བོད་དོན་འཐབ་རྩོད་ཀྱི་ད་བྱུང་རིམ་གྱི་ལོ་རྒྱུས་དེ་ལ་ད་ཆེ་མཐོང་ཟེར་ན་འདྲ། ད་གང་ལྟར་ཡང་ཁ་གསལ་པོ་བྱས་ན་དེའི་ལྟ་ཚུལ་ནང་ག་འདྲ་ཡོད་པ་རེད། འོ་དེ་དགེ་བཤེས་ལགས་ཀྱིས་ཞུས་ན་བསམ་སོང་། དྲི་བ་དེ། འོ་དེ་ཐུགས་རྗེ་ཆེ།